ང་རང་ཚོ་འདི་བསྔོ་བ་གནང་བ་སོང་ནས་ད་ད་ལྟ་འདི་ཞི་བ་ཚུལ་ལམ་རྣམ་པ་ནི་ཟེར། ད་བསྔོ་བ་བྱེད་རྒྱུ་གི་ཚུལ་དང་། ཚུལ་ཟེར་ན་ལམ་ཟེར་རེད་དེ། དེ་ཡི་གི་རྣམ་པ་ག་འདྲ་ཟེར། དོན་དམ་པར་ཆོས་ཐམས་ཅད་རང་བཞིན་མེད་པས་ཟེར། བསོད་ནམས་ཀྱང་འཁོར་གསུམ་ཡོངས་སུ་དག་པའི་ཚུལ་གྱིས་ཟེར། དམིགས་སུ་མེད་ལ་ཟེར། ད་དོན་དམ་པར་དང་ཀུན་རྫོབ་རྣམ་པ་གཉིས་སུ་མ་དབྱེ་བའི་ཆོས་ཅིག་བཤད་སྟངས་ཅང་ཡོད་མ་རེད། དོན་དམ་པར་ནི་དེ་ནི་སྦྱིན་བྱ་སྦྱིན་བྱེད་ལེན་པོ་གཏོང་པོས་སྟོང་ཟེར་གསུངས་པ་ནང་བཞིན་ཅིག་གི་སྦྱིན་པ་པོ་མ་གྲུབ། སྦྱིན་ཡུལ་གྱི་ཡུལ་མ་གྲུབ། སྦྱིན་བྱ་གི་དངོས་པོ་མ་གྲུབ། གསུམ་དེ་རང་བཞིན་གྱིས་དེ་ནི་རྣམ་པར་དག་པ་དེ་ལྟ་བུ། དེ་ལྟ་བུར་ཆོས་ཐམས་ཅད་རང་བཞིན་མེད་པས་ཟེར། ད་ང་རང་ཚོ་ཐམས་ཅད་ཡོད་ཡོད་ཡོད་བསམ་ནས་འཁྲུལ་སོང་རེད། ད་དེ་མེད་རེད། དངོས་གནས་ཅིག་ཡིན་ན་ཡོད་མ་རེད། ད་ལྟ་ཡིན་ན་མེད་རེད་ཟེར་ནས་ཅིག་ཡང་ཅི་ཟེར་དགོས་རེད་བོ། ད་མེད་རེད་ཟེར་ནས་ལབ་བསྡད་ཀྱི་ཡིན་ན་ཡང་མེད་པའི་གི་རང་བཞིན་དེ་རང་གིས་དེ་ནས་མ་རྟོགས་ན་ཁ་ཙམ་གྱིས་མེད་རེད་ལབ་ན་ཡང་ཕན་ཐོགས་མ་རེད། ཨོ་ཡ། དེ་ནི་ཁ་ཤས་ཀྱིས་དེ་ནི་སྟོང་སྐད་ཧབ་པའི་སྒྱུ་འཕྲུལ་མཁས་ཟེར་ནས། བྱར་མེད་ཆོས་ཀྱི་མཐར་ཐུག་ཡིན་སྙམ་ཀྱང་། དེ་ལ་བརྟེན་ནས་རང་སྡིག་བསགས་པའི་རྒྱུ། ཨོ་ཡ། དེ་ནི་ག་རེ་བར་ཚོགས་གཉིས་བསགས་པ་ཁོ་བོའི་སྙིང་གཏམ་ཡིན་ཟེར། དེ་ནི་རྒན་ཀློང་ཆེན་རབ་འབྱམས་གསུང་མཁན་ལ་དོན་དམ་པ་ལ་དངོས་གནས་ཀྱི་ཅིག་སྦྱིན་བྱ་སྦྱིན་པའི་ལེན་པོ་གཏོང་པོ་སྟོང་པ་རེད་དེ། ཐ་སྙད་བསླུ་བ་མེད་པ། ཨོ་ཡ། དེ་ཡིན་དུས་གང་ལ་དེ་ཡིན་དུས། ཁ་ཤས་ཀྱིས་སྟོང་སྐད་ཅིག་ང་རྟོགས་པ་མཐོན་པོ་ཡིན། བླ་མ་ཆེན་པོ་ཡིན། ཆོས་ཐམས་ཅད་སྟོང་པ་ཉིད་རེད། སྦྱིན་པ་སྦྱིན་རྒྱུ་ཡོད་མ་རེད་ཟེར་ག་ཟེར་གྱི་ཡོད་རེད་དེ། དེ་འདྲ་གི་དེ་ནས་དངོས་གནས་ཀྱི་སྟོང་ཉིད་ཁོང་དུ་མ་ཆུད་པ་དང་སྟོང་ཉིད་མ་རྟོགས་པའི་མི་གི་ཅིག་གིས། དེ་ནས་སྟོང་ཉིད་མ་རྟོགས་པ་ཅིག་གིས་དེ་འདྲ་ལབ་པ་ཡིན་ན་ཡང་དེ་རྒྱུ་འབྲས་ལ་དེ་ནས་སྐུར་བ་བཏབ་པ་ཆགས་འགྲོ་རེད་གསུངས་རེད། དེ་ཡིན་དུས་གང་ལ་ཆོས་ཐམས་ཅད་སྒྱུ་མ་དང་སྟོང་ལྟ་བུ་གནས་ལུགས་ལ་དེ་འདྲ་རེད་དེ། དེའི་གི་དེ་ནས་ག་རེ་བར་གནས་ལུགས་ཀྱི་དོན་ཇི་མ་ཇི་བཞིན་རྟོགས་སོང་ན་དངོས་གནས་ཀྱི་དེ་ནས་སངས་རྒྱས་བཅོམ་ལྡན་འདས་ནང་བཞིན་སྒྱུ་མའི་གི་དངོས་པོ་ལ་ཡང་དེ་ནས་སྒྱུ་མ་མཁན་བཟང་པོ་གི་དངོས་པོ་ལ་ཡང་སྦྱིན་བྱ་སྦྱིན་བྱེད་ལེན་པོ་སྟོང་ཟེར་རང་སེམས་སྟོང་ན་ཡང་ཐ་སྙད་བསླུ་བ་མེད་པ་ཟེར་བ་སྦྱིན་མཁན་གྱི་གང་ཟེར་སྒྱུ་མ་མཁན་གྱི་དངོས་པོ་ཐམས་ཅད་ཡང་ཆོས་དེ་ཡང་དེ་ནས་ཁོང་གི་ལོངས་སྤྱད་ཟ་རྒྱུ་དེ་ང་རང་ཚོ་ད་ལྟ་ང་རང་ཚོ་ཟ་རྒྱུ་ཡོད་པ་ནང་བཞིན་ཅིག་གི་ཆོས་ནས་དེ་ནས་ཆོས་མི་ཚེ་གཅིག་གི་སྒྱུ་མ་མཁན་གྱི་གདན་དང་དེ་ཚོ་ཐམས་ཅད་རང་བཞིན་གྱིས་བྱིན་གྱིས་བརླབས་ཐུབ་པ་དེ་འདྲ་བྱུང་སོང་ན་དངོས་གནས་ཀྱི་སྒྱུ་མ་མཁན་ཟེར་མཁན་དེ་ད་མ་གྲུབ་རེད་ཟེར་ན་ཡང་ཐ་སྙད་བསླུ་བ་མེད་པའི་གི་ཚུལ་དུ་དེ་ལྟ་བུའི་དཔྱད་བྱ་དཔྱད་བརྗོད་དུ་ཡང་གྲུབ་པ་རེད། ཡང་གྲུབ་རེད་ཟེར་ལ་ཕན་ཆོད་དོན་དཔྱོད་ཚད་མའི་གི་བརྟག་དཔྱད་བྱས་ན་མ་གྲུབ་པ་རེད་བ། ཨོ་ད་དེ་ཟེར་ཆོས་ཐམས་ཅད་རང་བཞིན་མེད་པས་ཟེར་གནས་ལུགས་ཀྱི་རིགས་པའི་གི་བརྟག་པ་ཡིན་ན་མ་གྲུབ་པ་རེད། མ་གྲུབ་པ་རེད་དེ་ད་ང་རང་ཚོ་གི་མ་རྟོགས་པ་བཞིན་དུ་དེ་ནས་ཡང་སྟོང་སྐད་ཧད་པོ་བརྒྱབ་ནས་ཅིག་དེ་འདྲ་གི་ཅིག་གི་རྟོགས་པ་མཐོ་མདོག་འདྲ་བོ་ཅིག་འདྲ་མི་འདྲ་བཤད་གི་ཡིན་ན་ད་ལྟ་ང་རང་ཚོ་ཁ་ལག་ཟ་མ་དགོས་པ་ཅིག་དང་གོས་ལ་བརྟེན་མ་དགོས་པ་ཅིག་དངོས་གནས་ཀྱི་འདོད་པའི་ང་རང་ཚོ་གི་དེ་ནས་དེ་ལྟ་བུ་ལ་བརྟེན་མ་དགོས་པ་ཅིག་ཡིན་ན་ད་དེ་འདྲ་ལབ་ན་ཡང་འགྲིག་གི་རེད། དེ་རེད་དེ་ད་ང་ཚོ་དེ་ལ་ཅིག་གནས་ལུགས་ཀྱི་དོན་ལ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་ན་ཡང་ང་རང་ཚོ་གི་ད་ལྟ་གི་ལུས་ལ་ཅིག་གྲོད་པ་ལྟོགས་ན་ཡང་བསྡད་མི་ཐུབ་པ་ཅིག་དང་ཁ་སྐོམ་ན་ཡང་བསྡད་མི་ཐུབ་པ་ཅིག་དེ་འདྲ་ཡོད་པའི་རྒྱུ་མཚན་དངོས་པོ་རྣམས། ལ་དེ་ལྟ་བུའི་གི་དེ་ནས་ཅིག་མེད་ན་མེད་ཐབས་མེད་པ་ལ་ཆགས་དུས་སྐབས་དང་ས་དེ་ནས་ལས་རྒྱུ་འབྲས་ཡོད་མ་རེད། ཚོགས་བསགས་ཡང་ཐམས་ཅད་འཁོར་གསུམ་དམིགས་མེད་རེད་ཟེར་ལབ་ན་དེ་ཡང་ཟོག་པོ་ཆགས་འགྲོ་རེད། དེ་འདྲ་ཡིན་དུས་གང་ལ་རྒྱུ་མཚན་ཅི་དགོས་རེད་ཟེར་བ་ཅིན་ཆོས་ཐམས་ཅད་རང་བཞིན་གྱི་གནས་ལུགས་ལ་སྟོང་པ་ཉིད་ཡིན་པ་དེ་ཡང་ཧ་གོ་དགོས་རེད། ཐ་སྙད་དུ་བསླུ་བ་མེད་པ་དེ་ཡང་ཧ་གོ་དགོས་རེད། དེ་ཡིན་དུས་གང་དེ་ཐ་སྙད་བསླུ་བ་མེད་པ་ཧ་གོ་ཡོང་དུས་སྐབས་སུ། དངོས་གནས་རྨི་ལམ་དང་སྒྱུ་མ་ཇི་མ་ཇི་བཞིན་གྱི་མ་རྟོགས་ཀྱི་བར་དུ་ད་རུང་ཡང་དེ་ནས་ཀུན་རྫོབ་ཀྱི་དེ་ནས་ལས་རྒྱུ་འབྲས་ལ་སོགས་པ་དང་། ཡང་དེའི་དེ་བཞིན་གྱི་དགེ་བ་སྒྲུབ་རྒྱུ་སྡིག་པ་སྤང་རྒྱུ་ཐམས་ཅད་ལ་ཡང་ཚུལ་བཞིན་དུ་སྤྱོད་དགོས་རེད་མ་གཏོགས་ཀྱི། དེ་མ་སྤྱོད་པ་ཡིན་ན་དེ་ནི་ཉེས་པ་ཡོང་གི་རེད། དེ་ཡིན་དུས་གང་དེ་སྟོང་སྐད་ཧད་པོའི་རྒྱུ་འབྲས་ཁྱད་བསད་ནས་བྱར་མེད་ཆོས་ཀྱི་མཐར་ཐུག་ཡིན་སྙམ་ཀྱང་དེ་ལ་བརྟེན་ནས་རང་སྡིག་བསགས་པའི་རྒྱུ་ཚོགས་གཉིས་བསགས་པ། ཨོ་ཡ་དེ་ནི་ཁོ་བོའི་སྙིང་གཏམ་ཡིན་ཟེར་ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུངས་པ་ནང་བཞིན་བྱེད་ཀྱི། ང་དེ་འདྲ་དགོས་རེད་གསུངས་རེད། དེ་རང་བཞིན་མེད་པས་ཟེར། བསོད་ནམས་ཀྱང་འཁོར་གསུམ་ཡོངས་སུ་དག་པའི་ཚུལ་གྱིས་དམིགས་སུ་མེད་ལ་ཟེར། དོན་དམ་པ་ལ་མ་གྲུབ་པ་རེད། ཨོ་ཡ་སྦྱིན་པ་སྦྱིན་བྱེད་ལེན་པོ་གཏོང་པོས་སྟོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ་ཟེར་དེ་རེད། ཐ་སྙད་ཀུན་རྫོབ་ཏུ་གང་གིས་བྱེད་པ་པོ་དང་གང་གིས་བྱ་བའི་ཡུལ་དང་ཇི་ལྟར་བྱས་པའི་གི་དགེ་བ་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུར་སྣང་ལ་རང་བཞིན་མེད་པའི་ཚུལ་གྱིས་བསྔོ་བ་སྟེ་ལབ་པ་རེད། ད་ཡས་ཀྱི་འདིའི་ལོ་རྒྱུས་དགེ་བ་ནི་མདང་ཁ་ཉིན་བཤད་ཚར་ཡིན། ཨོ་དེ་རེད། ཆོས་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། དགེ་བ་ཡང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། ད་དེ་ད་ལྟ་ང་ཚོ་བློས་སྦྱང་དགོས་རེད། ད་ལྟ་ང་རང་ཚོ་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་རེད་ཟེར་ལབ་ཀྱོག་ཅིག་གི་ཁ་སྟོང་པ་ཅིག་གི་ལབ་ཕན་དངོས་པོ་ལ་དངོས་པོ་གང་དང་གང་ལ་ཡིན་ན་ཞེན་པ་མ་ཞུགས་པ་ཅིག་དགོས་རེད། ཞེན་པ་མ་བཅུག་པ་བྱུང་སོང་བ་ཅིག་དེ་ནི་ཐར་པ་ཆ་མཐུན་གྱི་དགེ་བ་ཡང་ཆགས་ཀྱི་རེད། ཞེན་པ་བྱས་ན་ངས་ཚོགས་གཙོར་བྱས་ངས་ཅིག་བྱས་བཞག་ཡོད་ངས་ཅིག་བསྒྲུབས་བཞག་ཡོད་བསམ་ནས་དེ་ལ་དངོས་པོར་ཞེན་སོང་ན་ཨོ་ཡ་དེ་ནི། ང་རང་ཚོ་དེ་ཁམས་གསུམ་འཁོར་བའི་གི་རྩ་བ་བྱེད་ཀྱི་རེད། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཚན་མ་མེད་པར་མ་རྟོགས་པ། ཁྱོད་ཀྱིས་ཐར་བ་མེད་པ། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས། མཚན་མ་མེད་པ་རབ་ཏུ་བསྟན་གསུངས་མཁན་ནང་བཞིན། ཨོ་ཡ་ཐ་སྙད་དུ་དེ་ནས་ག་རེ་བར་ང་རང་ཚོ་ཡིན་ན་དེ་ནས་ག་རེ་བར་བྱ་བྱེད་ལས་གསུམ་གྱི་རང་བཞིན་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ། དེའི་ཅིག་རྟོགས་སོང་ན་དེ་གནས་སྐབས་དེ་འཁོར་གསུམ་དམིགས་མེད་ཀྱི་དེ་ནས་རྒྱས་ཐེབས་རྒྱུ་གི་དེ་གོ་ཆོད་འགྲོ་རེད། ཇི་ལྟར་བྱས་པའི་དགེ་བ་ཐམས་ཅད་ཀྱང་རྨི་ལམ་སྒྱུ་མ་ལྟ་བུར་སྣང་ལ་རང་བཞིན་མེད་པའི་ཚུལ་གྱིས་བསྔོ་བ་ནི་ཡུམ་བར་མ་ལས། རབ་འབྱོར་ཆོས་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་དགེ་བའང་རྨི་ལམ་ལྟ་བུ། ཡ་དེ་ནས་ཚུལ་གྱིས་ཡོངས་སུ་བསྔོ་བར་བྱ་སྟེ་ཞེས་དང་། བཟང་པོས་ཞུས་པའི་འདི་ལོ་རྒྱུས་ངས་ཁ་སང་བཤད་ཚར་ཡིན། རྒྱས་ཤིང་རྒྱས་པ་དང་འདི་ལོ་རྒྱུས་དཔེ་སྙན་པོ་ཡོད་རེད་བ། གང་གིས་སྦྱིན། སྦྱིན་པ་གང་ལ་སྦྱིན་ཟེར། སྦྱིན་པ་ཇི་ལྟར་མི་དམིགས་པ། སྦྱིན་པ་ཉན་པ་དེ་ཉིད་ཀྱིས། བཟང་པོ་ལ་ནི་ཡོངས་རྫོགས་ཤོག་ཟེར། ད་འདི་ལོ་རྒྱུས་ཁ་སང་ངས་རྒྱས་ཤིང་རྒྱས་པ་ཁྱེད་རྣམ་པ་ཞུས་ཚར་ཡིན། ཨོ་ཡ་བཅོམ་ལྡན་འདས་ལ་སྒྱུ་མ་མཁན་བཟང་པོ་གིས་དེ་ནས་དགོངས་ཚུལ་ཕུལ་བ་དེ་སྒྱུ་མ་རེད་དེ། བཅོམ་ལྡན་འདས་ཀྱིས་སྒྱུ་མ་བྱིན་གྱིས་བརླབས་ནས་དེ་མངོན་སུམ་ནང་བཞིན་ཅིག་གི་ཆོས་བརྒྱུད་དང་ཨོ་ཡ་ཡོན་བསྔོ་རྒྱུ་བྱུང་བ་རེད། ཨོ་ཡ་ང་རང་ཚོ་ཐམས་ཅད་ཡང་ཧ་གོ་ན་དེ་འདྲ་རེད་འདོད་རེད། ད་ང་ཚོ་དེ་གོ་གི་ཡོད་མ་རེད། དངོས་པོ་ཐམས་ཅད་ལ་ཞེན་པ་མང་པོ་ཅིག་ཞུགས་བསྡད་དུས་སྒང་ལ། ད་གནས་ལུགས་དོན་གྱི་ངོ་བོ་བྱས་ན་ཐམས་ཅད་རྨི་ལམ་དང་། ད་ལྟ་ང་རང་ཚོ་འདི་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་རེད་ཨ། འདི་ཀ་བ་བུམ་པ་ས་ཞིང་ཁ་ཁྱེད་ཚོ་གྲྭ་པ་ཐམས་ཅད་ལྟ། ང་ཡར་མར་ལྟ། ཁྱེད་ཚོ་ཡར་ལྟ། དེ་ཁྱེད་ཚོ་གྲུབ་བསྡད་ཡོད་བསམ་རེད། བརྟག་དཔྱད་བྱས་ན་གྲུབ་ཡོད་མ་རེད། དངོས་གནས་ཀྱི་གྲུབ་རྨི་ལམ་གྱི་སྣང་བ་འདྲ་བོ་ཅིག་རེད་མ་གཏོགས་ཀྱི་མ་གྲུབ་ཐག་ཆོད་རེད། དེ་ཡིན་དུས་ད་འདི་མ་གྲུབ་ཐག་ཆོད་རེད་ལབ་ན། ཨོ་ཡ་ད་ལྟ་གི་དགྲ་གི་གནོད་སྐྱེལ་བྱེད་མཁན་དང་གཉེན་གྱི་ཕན་ཐོགས་མཁན་འདྲ་བོ་དང་། ཨོ་ཡ་དེ་འདྲ་ཅིག་མངོན་སུམ་གྱི་དེ་གྲུབ་བསྡད་མཁན་འདྲ་དེ་ཐ་སྙད་བསླུ་བ་མེད་པའི་རེད་ཟེར་རེད། ཨོ་ད་ཐ་སྙད་བསླུ་བ་མེད་པ་དེ་ཉིད་དེ་ནི་ག་རེ་བར་སྟོང་པ་ཉིད་ཀྱི་དེ་ནི་གནས་ལུགས་ཀྱི་དོན་རྟོགས་སོང་ཕན་ཆོད། ཨོ་ད་དེ་ནི་ཅིག་རྟོགས་ཚར་ཕན་ཆོད་དེ་གི་དེ་ནི་རང་ལ་ཕན་གནོད་བྱེད་ཀྱི་མ་རེད། ཨོ་ཡ་དེ་ལྟ་བུའི་གི་དེ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཡང་དག་པར་འགྲོ་བའི་འཁོར་གསུམ་དམིགས་མེད་ཀྱི་རྒྱས་ཐེབས་པ་འདྲ་བོ་ཆགས་འགྲོ་རེད། ད་དེ་ཡིན་དུས་ད་ལྟ་ང་རང་ཚོ་འདི་ལ་དངོས་པོ་ཐམས་ཅད་ཡོད་ཀྱི་ཡོད་ཀྱི་ལ་ད་དངོས་གནས་དོན་དམ་པར་མེད་པ་རེད་འདུག་སྟེ། ད་ལྟ་ང་རང་ཚོ་ལ་ཅིག་ཕན་གནོད་ཀྱི་བྱ་བ་བྱེད་ཀྱི་འདུག་ཨ་བསམ་གྱི་ཡོད་ན། ཨོ་ཡ་དེ་ཡོད་པའི་གི་རིང་དེ་ལ་དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད། བཟོད་པ་སྒོམ་དགོས་རེད། དེ་ཚོ་ཐམས་ཅད་དེ་ཇི་མ་ཇི་བཞིན་བྱེད་དགོས་རེད་མ་གཏོགས་ཀྱི་དེ་མི་འདུག་མི་འདུག་མི་འདུག་ལབ་ན་ཡང་ཕན་མི་ཐོགས་རེད། ཡོད་རེད་ཁོ། གུ་རུ་རིན་པོ་ཆེ་གསུངས་དུས་ང་ལྟ་བ་ནམ་མཁའ་བས་ཀྱང་མཐོ། ལས་རྒྱུ་འབྲས་བག་ཕྱེ་བས་ཀྱང་ཞིབ་ཟེར། ཁོང་ལྟ་བ་དེ་ནམ་མཁའ་ནང་བཞིན་མཐོ་བ་ཡིན་ཏེ། ལས་རྒྱུ་འབྲས་བག་ཞིབ་ཟེར་དུས་སྐབས་ལ་ང་རང་ཚོ་གི་རྩམ་པ་དང་བག་ཕྱེ་ནང་བཞིན་གྱི་ཞིབ་པོ་ཅིག་ཁོང་གིས་གནང་གི་ཡོད་གསུངས། དེ་ཚོ་ཐམས་ཅད་གསུང་དགོས་རྒྱུ་དེ་ཐ་སྙད་བསླུ་བ་མེད་པའི་གི་དོན་དག་རེད། ཅེས་གསུངས། དེ་བཞིན་དུ་ལྗོན་པས་ཞུས་པའི་གི་མདོ་ལས་ཀྱང་མེ་ལོང་དཀྱིལ་འཁོར་ཡོངས་དག་ལ། ཇི་ལྟར་རང་བཞིན་མེད་པ་ཡི། ཟེར། བཞིན་གྱི་དཀྱིལ་འཁོར་སྣང་བ་ལྟར། ཟེར། ལྗོན་པས་ཆོས་རྣམས་ཤེས་པར་གྱིས། ཟེར། ད་འདི་ཚོ་ཐམས་ཅད་འགྲེལ་བ་བརྒྱབ་སྟེ་ང་ཚོ་ཚར་ས་མ་རེད། ཨོ་ཡ་དེ་དོན་དག་ཁོ་ནི་གཅིག་པ་རེད། ད་དེ་ཅང་ཚིག་གི་ཏོག་སོ་སོ་མ་གཏོགས་འགྲེལ་བ་རྒྱག་སྟངས་འདྲ་བོ་ཅིག་ད་གིན་གོང་མ་ནང་བཞིན་འཁོར་གསུམ་དམིགས་མེད་ཀྱི་རྒྱས་ཐེབས་དགོས། ད་དེ་ལ་ཡང་ང་རང་ཚོ་གི་དེ་ནས་ཏིང་འཛིན་རྣམ་གསུམ་གྱི་སྒོ་ནས་བཤད་མཁན་ཡིན་ན་དེ་འདི་འདྲ་རེད་བ། དེ་ནས་ང་རང་ཚོ་ཡིན་ན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། སྒྱུ་མ་ལྟ་བུའི་ཏིང་ངེ་འཛིན། དཔའ་བོར་བགྲོད་པའི་ཏིང་ངེ་འཛིན་ནི་ཟེར་ལབ་དགོས་བ། ད་དཔའ་བོར་བགྲོད་པའི་ཏིང་ངེ་འཛིན་ཟེར་མཁན་དེ། དཔའ་བོར་བགྲོད་པའི་ཏིང་ངེ་འཛིན་ས་གོང་ནས་གོང་དུ་འཕར། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་མཁན་དེ་མཉམ་གཞག་སྤྲོས་པ་དང་བྲལ་བ། སྒྱུ་མ་ལྟ་བུའི་ཏིང་ངེ་འཛིན་འཁོར་གསུམ་དམིགས་མེད་དམ་པ། ད་ནང་ང་རང་ཚོ་རྨི་ལམ་དང་སྒྱུ་མ་ལྟ་བུ་བཤད་རྒྱུ་དེ་རེད། ཡ་ད་དེ་ལྟ་བུའི་སྒོ་ནས་བསྔོ་བ་བྱེད་དགོས་རེད་ཞེས་གསུངས་པའི་ཕྱིར། དམིགས་པ་ཞན་པས་དགེ་རྩ་བདེན་བདེན་པོར་བཤད་པ་ནི་མི་བཟང་སྟེ། མཆོད་པ་ཕུལ་མཁན་ང་ཡིན། མཆོད་པ་ཕུལ་རྒྱུའི་དངོས་པོ་འདི་ཡིན། ཨོ་ཡ་དེ་ལྟ་བུའི་གི་དེ་ནི་ཐམས་ཅད་ལ་བདེན་གྲུབ་ཡིན་བསམ་པ་བྱུང་འདུག་ན། དེ་ནི་དགེ་བའི་རྩ་བ་དེ་ཤུགས་ཆེན་པོ་ཅིག་ཡོང་གི་མ་རེད། དགེ་བའི་རྩ་བ་དེ་ཡང་དེ་ནི་ད་རུང་ཡང་དེ་འདྲ་གི་དངོས་པོ་བདེན་པར་ཞེན་པའི་གི་བློ་ཡིས་བཅིངས་སོང་བ་ཅོ། ཐར་པ་ཆ་མཐུན་ཙམ་ཡང་མི་ཡོང་བ་དེ་ནི་གི་བསོད་ནམས་ཆ་མཚུངས་ཀྱི་དགེ་བ་ཙམ་མའང་མི་འགྲུབ་པ་དེ་འདྲ་རེད། དེ་དུས་གང་ལྟར་དངོས་པོ་ཐམས་ཅད་ཀྱི་གནས་ཚུལ་དེ་ཧ་གོ་རྒྱུ་གལ་ཆེན་པོ་རེད། ཡུམ་ལས། དམིགས་པ་དང་བཅས་པའི་གི་འདུ་ཤེས་ཅན་རྣམས་ལ་རྗེས་སུ་མཐུན་པའི་གི་བཟོད་པ་ཡང་དཀའ་ན་ཟེར། རྗེས་སུ་མཐུན་པ་ཟེར། ད་འདི་རྗེས་སུ་མཐུན་པའི་བཟོད་པ་ཟེར་དེ་གང་ལ་ཡང་མདོ་ནང་ལ་དཔེ་དེ་ནང་ལ་ཀུན་མཁྱེན་ང་རང་ཚོ་མི་ཕམ་རིན་པོ་ཆེ་གིས། འདི་ནང་ལ་གང་ཟེར་ཟེར་ན། བརྒལ་ལན་ཉི་སྣང་ནང་ལ། ཆོས་ལ་རྗེས་སུ་མཐུན་པའི་བཟོད་པ་ཟེར་མཁན་ཅིག་ཡོད་རེད། དེ་ཆོས་ལ་མཐུན་པའི་ཆོས་ལ་རྗེས་སུ་མཐུན་པའི་བཟོད་པ་ཟེར་མཁན་འདི་གང་རེད་ཟེར་བ་ཅོ། འདི་རེད་གསུངས་རེད། ད་ལྟ་གང་ཟེར་ཆོས་ཐམས་ཅད་ཀྱི་དེ་ནི་ང་རང་ཚོ་ཡིན་ན། ད་ང་རང་ཚོ་གི་སྤྱིར་བཏང་བཤད་དུས་གང་ལ། འདི་རེད། དེ་ནི་ད་སྤྲོས་བྲལ་དོན་སྤྱི་ཙམ་དུ་བསྒོམ་པ་དེ་ལ་མདོ་ཡི་གནས་སྐབས་སུ་ཡིན་ན་རྗེས་སུ་མཐུན་པའི་གི་ཆོས་ལ་རྗེས་སུ་མཐུན་པའི་བཟོད་པ་ཟེར་རེད། ད་སྤྲོས་བྲལ་དེ་ནི་སྐོར་དོན་སྤྱི་ཙམ་བསྒོམ་རྒྱུ་དང་། སྔགས་ཀྱི་ནང་ནས་སྐད་ཆ་བཤད་མཁན་ནི་དཔེ་ཡི་གི་འོད་གསལ་ཟེར་མཁན་དེ་རེད། དཔེ་ཡི་འོད་གསལ་ཟེར་མཁན་དེ་རྗེས་སུ་མཐུན་པའི་བཟོད་པ་ཟེར་དུས་གང་ལ། རྗེས་སུ་མཐུན་ས་དེ་ག་བ་རེད། རྗེས་སུ་མཐུན་ལྟར་ཆོས་ལ་རྗེས་སུ་མཐུན་པའི་བཟོད་པ། ཆོས་ཐམས་ཅད་སྤྲོས་བྲལ་རེད་བ། ཆོས་ཀྱི་གནས་ལུགས་དེ་སྤྲོས་བྲལ་དང་། སྤྲོས་བྲལ་དང་རྗེས་སུ་མཐུན་པ་ལ་རྗེས་སུ་མཐུན་པའི་བཟོད་པ་ཟེར་དེ་གི་མདོ་ནང་ལ་དེ་འདྲ་གསུངས་བཞག་ཡོད་གསུངས་རེད། འདི་ང་རང་ཚོ་དེ་ནས་བཤད་པ་ཡིན་ན། ཨོ་ཡ། དེ་ནས་སྤྲོས་བྲལ་དོན་སྤྱིའི་ཚུལ་དུ་བསྒོམ་པ་དེ་དང་། སྔགས་ཀྱི་གནས་སྐབས་སུ་སོང་ན་དཔེ་ཡི་འོད་གསལ་ཟེར་མཁན་དེ་རེད་ལབ་རེད། ད་འདི་ཡང་དེ་ནས་ཆོས་ཐམས་ཅད་འཁོར་གསུམ་དམིགས་མེད་དུ་བཏང་བ་དེ་རྗེས་སུ་མཐུན་པའི་བཟོད་པ་ཟེར་དུས་གང་ལ་མཉམ་གཞག་དང་མཐུན་མཁན་ཅིག་ལ་ཟེར་བཟོད་པ་ཟེར། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ ལྟ་སྨོས་ཀྱང་ཅི་དགོས་ཏེ་ཟེར། ད་དེ་དེ་བཞིན་བཤད་རྒྱུ་ཕར་ཞོག་ཞོག་དང་དམིགས་པ་དང་བཅས་པའི་འདུ་ཤེས་རྣམས་ལ་ཡང་རྗེས་སུ་མཐུན་པའི་སྒྱུ་མ་དང་རྨི་ལམ་ལྟ་བུ་ཅིག་ཤེས་དགོས་ཡོད་ན། མཉམ་གཞག་རྡོ་རྗེ་ལྟ་བུའི་མཉམ་གཞག་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ནི། དེས་ཀྱང་དེ་སྤྲོས་བྲལ་ཡིན་པ། གང་ཚེ་དངོས་དང་དངོས་མེད་དང་། བློ་ཡིས་འདི་ནི་མེད་དེ། དེ་ཚེ་རྣམས་དམིགས་པ་མེད་པར་རི་ཞབས་ཏེ་ཞེས་ལྟ་བུ་རེད་གསུངས་རེད། ཡ། ད་ཞེས་དང་དེ་འདུས་པ་མདོ་སྡུད་པ་ལས། ཇི་ལྟར་དུག་དང་འདྲེས་པའི་ཁ་ཟས་བཟང་ཟ་བ། དཀར་པོ་ཆོས་ལ་དམིགས་པའང་དེ་འདྲར་རྒྱལ་བས་གསུངས་གསུངས་ལབ་རེད། དུག་དང་འདྲེས་པའི་ཟས་ཟས་བཞག་པ་གནས་སྐབས་བྲོ་བ་འདྲ་ངེས་ནས་ཤོར་མཐར་ཐུག་ཤི་གི་རེད་བ། དེ་ནང་བཞིན་གྱི་ཆོས་ཐམས་ཅད་ལ་དཔེ་འཛིན་པ་དང་བདེན་པ་ཞུགས་ནས་བདེན་འཛིན་དང་དངོས་འཛིན་གྱིས་བཅིངས་ནས་སྦྱིན་པ་བཏང་མཁན་ང་། སྦྱིན་པ་བཏང་རྒྱུ་གི་ཡུལ། བཏང་རྒྱུ་གི་དངོས་པོ་བཅང་ས་གི་ཡུལ་ཟེར་མཁན་དེ་དངོས་པོར་འཛིན་སོང་ན་དེ་དུག་དང་འདྲེས་པའི་ཁ་ཟས་ནང་བཞིན་རེད། དེ་ཡང་དག་པ་མ་རེད་ཟེར། ད་ཨ་ན་ཡང་དག་པ་གང་ཟེར་ན་རྨི་ལམ་དང་སྒྱུ་མ་ལྟ་བུ་ཞིག་རེད། དེ་ལས་ཡང་དག་པ་ཞེ་ན་འཁོར་གསུམ་དམིགས་མེད་དམ་པའི་གི་དགེ་ཡག་པོ་ཞིག་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་རྗེས་སུ་བསྔོ་རེད། ཞེས་དང་། ཅི་སྟེ་མཚན་མ་མེད་ན་བྱང་ཆུབ་བསྔོ་བ་ཡིན་ཟེར་ལབ་རེད། འོན་ཏེ་ཟེར། མཚན་མ་ཡོད་ན་བྱང་ཆུབ་བསྔོ་བ་མིན་གསུངས། ད་འདི་ཡི་གེ་མ་དག་འདུག་ངས་འདི་ལ་ནི་ན་ཅིག་བྲིས་བཞག་འདུག་དེ་མ་ཡིན་གྱི་རེད། ཅི་སྟེ་མཚན་མ་མེད་ན་བྱང་ཆུབ་བསྔོ་བ་ཡིན། མཚན་མ་མེད་ཟེར་ད་གིན་ངས་ལུང་ཟེར་དྲངས་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་མཚན་མ་མེད་པར་མ་རྟོགས་པ་ཁྱོད་ཀྱིས་ཐར་བ་མེད་པར་གསུངས་ཟེར་དེ་རེད། མཚན་མ་མེད་ཟེར་ན་སྟོང་པ་ཉིད་ཀྱི་དོན་རེད། རྒྱུ་མཚན་མ་མེད་པ་འབྲས་བུ་མེད་ངོ་བོ་སྟོང་པ་ཉིད་རྣམ་ཐར་སྒོ་གསུམ་གྱི་ཆོས་ཅན་ཅི་སྟེ་མཚན་མ་མེད་ན་བྱང་ཆུབ་བསྔོ་བ་ཡིན་ཟེར། རྣམ་ཐར་སྒོ་གསུམ་གྱི་རྒྱས་ཐེབས་པའམ་ཆོས་ཐམས་ཅད་ཡེ་ནས་དམིགས་མེད་སྤྲོས་བྲལ་དུ་ཤེས་པ་བསྔོ་བ་དེ་ནི་བྱང་ཆུབ་བསྔོ་བ་ཡིན་ཟེར། ད་ཐར་པ་ཆ་མཐུན་གྱི་ཆོས་དེ་རེད། འོན་ཏེ་མཚན་མ་ཡོད་ན་ཟེར་འདིར་ངེས་ཏེ། འོན་ཏེ་མཚན་ན་ཡོད་ན་ཟེར་ལབ་བྱེད་དུ་མ་རེད་བས། འོ་ཡ་བཟོས་བཞག་འདུག་བས། འོ་ད་ཁྱེད་ན་འོ་འདི་ན་ཡོད་ན་དེ་ན་དེ་བཟོ་དགོས་འདུག་འོ་ཡ་དེ་ན་དེ་མ་བཟོ་དགོས་འདུག་མཚན་མ་ཡོད་ན་ཟེར་མཚན་མ་དངོས་པོར་ཡོད་པར་ན་བྱང་ཆུབ་བསྔོ་བ་མིན་ཞེས་གསུངས་པས་ན་དམིགས་པ་དང་ཞེན་པ་མེད་པའི་ཚུལ་གྱིས་བསྔོས་ཏེ་ཟེར། ད་འདི། ཤེར་ཕྱིན་མངོན་རྟོགས་རྒྱན་ལས། དེ་ནི་དམིགས་མེད་རྣམ་པ་ཅན་ཟེར། ཕྱིན་ཅི་མ་ལོག་མཚན་ཉིད་དོ་ཟེར། འོ་ཡ་དེ་འདི་ནི། དེ་ནི་དམིགས་མེད་རྣམ་པ་ཅན་ཟེར། ད་འོ་ཡ་འཁོར་གསུམ་དམིགས་མེད་ཀྱི་རྣམ་པ་ཅན་དེ་སྦྱིན་བྱ་སྦྱིན་བྱེད་དངོས་པོ་ཐམས་ཅད་དེ་བ། སྤྱོད་འཇུག་ནང་སོང་གང་ཚེ་དངོས་དང་དངོས་མེད་དེ་ཚེ་ན་དམིགས་པ་མེད་པར་རབ་ཏུ་ཤེས་ཟེར་མཁན་འདྲ་བ། ཤེར་ཕྱིན་ནང་ལ་བཤད་ན། འདིའི་དམིགས་པ་དངོས་མིན་གྱི་བདག་པོ་དྲན་པ་ཡིན་པར་འདོད་ཟེར་མཁན་དེ་དང་། ད་ལྟ་ལུང་འདྲེན་མང་པོ་ཡོད། ཤེར་ཕྱིན་ནང་ལ་ད་ལུང་དེ་གས་ཚད་གི་མ་རེད། རྣམ་པ་བཞི་ཉིད་དེ་ལ་ནི་ད་མ་རེད་མ་དེ་མ་རེད། ད་རུང་འདི་འོག་གི་ཚིག་ཁ་ཤས་ད་གཡུག་ཤོག་ཡ། ངས་འདི་ནས་ཁྱེད་ཚོས་བསྐྱར་རྒྱུགས་འདྲི་སྤྲད་ནས་གང་བྱེད། ད་འདི་ནི་དམིགས་པ་དམིགས་མེད་རྣམ་པ་ཅན་ཟེར། དམིགས་མེད་ཟེར་དུས་གང་ལ། འོ་ཡ་ཡུལ་འཁོར་གསུམ་དམིགས་མེད་དུ་གྱུར་པའི་རྣམ་པ་ཅན་ནི་ཕྱིན་ཅི་མ་ལོག་མཚན་ཉིད་དོ། འདི་སངས་རྒྱས་ཀྱི་ལམ་ཡང་དག་པ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ལམ་ཡང་དག་པ་ཡིན་གསུངས་རེད། ཕྱིན་ཅི་མ་ལོག་མཚན་ཉིད་དོ་ཞེས་གསུངས་སོ། ད་དེ་ལ་བསྔོ་བ་རང་གི་ངོ་བོ་ནི། བསྔོ་བ་རང་གི་ངོ་བོ་ནི་གང་ཟེར་རེད་ཟེར། བསྔོ་བ་ཟེར་མཁན་དེ། ངོ་བོ་ཟེར་ན་འདྲ་མཚན་ཉིད་ཟེར་མཁན་དེ་གཅིག་པ་འདྲ་ཅིག་རེད། ད་ང་རང་ཚོ་རྙིང་མ་དེ་བཤད་དུས་གང་ལ་བསྔོ་བ་ཟེར་མཁན་དེ་ཅི་འདྲ་རེད་ཟེར་ན། སྒྲ་དོན་གཉིས་ཡོད་ཟེར་འདུག་ཐད་སྒྱུར་དུ་བྱས་པ་གཅིག་དང་། འོ་ཡ་དོན་སྒྱུར་དུ་བྱས་པ་གཉིས་ཡོད་ཟེར། ཐད་སྒྱུར་དུ་བྱས་ན་པ་རི་ཎ་ཏ་ཟེར་མཁན་དེ་རེད་ཟེར། པ་རི་ཎ་ཏ་ད་འདི་གཞུང་ཆེན་པོ་ནང་དེ་འདྲ་གསུངས་བཞག་འདུག་འགྱུར་བ་བཏང་བ། དཔེར་ན་རང་གིས་དགེ་བ་ཅིག་བྱས་བཞག་ན་དེ་ཚེ་ཕྱི་མ་གང་འདྲ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུའི་དོན་དུ་བསྔོ་གི་ཡིན་ནམ། ཡང་རང་ཅིག་ཚེ་འདི་ཅིག་ཕུན་སུམ་ཚོགས་པོ་ཡོང་རྒྱུ་གི་དོན་དུ་ཚེ་རིང་བ་ནད་མེད་པར་བསྔོ་གི་ཡིན་ན། གང་དེ་ལ་དེ་ནས་བློ་ལ་དེ་ནས་བསྔོ་རྒྱུ་དེ་ལ། དེ་ནས་ཁ་བསྒྱུར་རྒྱུ་དེ་ལ་པ་རི་ཎ་ཏ་ཟེར། བསྔོ་བ་གི་ཁ་བསྒྱུར་དགོས་རེད་བ། ད་ང་རང་ཚོ་ཞབས་བརྟན་བྱེད་དུས་གང་ལ་སྦྱིན་བདག་དེ་ནད་མེད་པ་དང་ན་ཚ་མེད་པ་དང་གཡང་འགུགས་རེ་དེ་ན་རླུང་རྟ་རྒྱུག་རྒྱུ་འདྲ་བོ་དང་ཤེར་ཕྱིན་འདོན་མདོག་ཤེར་སྙིང་འདོན་མདོག་རེ་བརྒྱབ་ན་བར་ཆད་སེལ་རྒྱུ་འདྲ་བོ་ཅིག་ང་ཚོ་དམིགས་པ་བྱེད་ཀྱི་འདུག་བ། ཨོ་དེའི་བསྔོ་བ་བྱེད་ཀྱི་དེ་ལ་པ་རི་ཎ་ཏ་ཟེར། ད་ག་རེ་ག་རེ་དགོས་དགོས་དེ་ནང་བཞིན་བྱེད་ཀྱི་བྱེད་ཡ་དེ་འདྲ་དེ་ནས་བསྔོ་བ་དེ་ལ་པ་རི་ཎ་ཏ་ཡང་ཟེར། ཡང་ན་དེ་ནི་དོན་ཐད་སྒྱུར་གྱི་སྒོ་ནས་གང་ཟེར་ཟེར་ན། དོན་སྒྱུར་གྱི་སྒོ་ནས་དེ་ན་དཱ་ན་ཟེར་མཁན་དེ་རེད། སྦྱིན་པ་ཟེར་གི་རེད། བསྔོ་བ་ཟེར་མཁན་གྱི་དོན་གྱི་བསྔོ་བ་དེ་དཱ་ན་རེད། སྦྱིན་པ་རེད། ཨོ་ད་དེ་དེ་བས་དེ་དགེ་རྩ་བྱང་ཆུབ་ཏུ་འདུན་པས་བསྒྱུར་བའི་བློ་དང་ཟེར། སྐྱབས་རྗེ་རིན་པོ་ཆེ་ཏག་ཏག་གསུངས་འདུག་པ་རི་ཎ་ཏ་རེད་དོ། འདུན་པས་བསྒྱུར་བ་ཟེར་ལ་བློ་བསྒྱུར་ཡ་དེ་དང་། ཚིག་ཁྱད་པར་ཅན་གྱི་མཐུ་འདོན་པ་སྟེ། ཚིག་ཁྱད་པར་ཅན་ཟེར་ན་འདི་ཚིག་ཁྱད་པར་ཅན་ཟེར་མཁན་དེ་ལ་ཡང་དོན་དག་ཆེན་པོ་ཡོད་རེད། ད་འདི་ཚིག་ཁྱད་པར་ཅན་ཟེར་མཁན་དེ་བདེན་ཚིག་གྲུབ་པའི་གི་ཚིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཚིག་དེ་ནས་ཀུ་ར་བྱང་ཆུབ་སེམས་དཔའ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཚིག་བྱང་ཆུབ་སེམས་དཔའ་དེ་ནས་ཀུན་ཏུ་བཟང་པོའི་གི་ཚིག་ལ་སོགས་པ་ལ་བདེན་ཚིག་གྲུབ་པའི་ཟེར་ཏེ། ཚིག་ཁྱད་པར་ཅན་ཟེར་ན་སངས་རྒྱས་ཀྱི་གསུང་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་དེ་ནས་བསྔོ་བ་བརྗོད་བཞག་ཀྱང་ཡོད་མཁན་ཚོ་ལ་ཚིག་ཁྱད་པར་ཅན་ཟེར། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་མཁན་འདྲ་བོ་དང་། དུས་གསུམ་གཤེགས་པའི་རྒྱལ་བ་དེ་དག་གིས་ཟེར། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ། སངས་རྒྱས་ཀྱི་བསྔོ་བ་བྱེད་ཀྱང་དེ་དག་དང་། རྗེ་བཙུན་འཇམ་པའི་དབྱངས་ཀྱི་བསྔོ་བ་བྱེད་ཀྱང་དང་། འོ་དེ་ལྟ་བུའི་གི་དེ་ནི་དེ་ལ་ཚིག་ཁྱད་པར་ཅན་ཟེར། ཁོང་རྣམ་པའི་གི་དེ་ནི་བདེན་ཚིག་ལ་ང་རང་ཚོ་གི་ཚིག་གིས་ཕན་ཞེ་པོ་མཐོང་གི་མ་རེད། ང་ཚོ་གི་དེ་བསྔོ་བ་མ་ལ་ཁྱོད་ཚེ་རིང་པོ་ཡོད། ཁྱོད་སྐྱིད་པོ། ཁྱོད་རྒྱགས་པ་འོང་ཤོག་ཅིག་དེ་འདྲ་གི་སྨོན་ལམ་བྱེད་ཀྱི་རེད། དེ་ཚིག་ཁྱད་པར་ཅན་མ་རེད། ཚིག་ཁྱད་པར་ཅན་ཟེར་མཁན་དེ་འོ་ཡ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་གསུངས། དེ་མཐུ་འདོན་པ་སྟེ་གསུངས་རེད། ད་འདི་སྡོམ་སྟངས་དེ་འཇམ་དཔལ་ཞིང་གི་ཡོན་ཏན་བཀོད་པ་ལས། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ་ཟེར། འདི་རྐྱེན་བཞིན་དུ་དེ་མ་འགྲོ་བསམ་མཁན་འདུག་ཅི་སྲིད་དུ་ཁྱེད་ཚོར་རྐྱེན་བཞིན་དུ་དེ་བས། ཆོས་འདི་རྐྱེན་དེ་མ་ཤེས་ཡི་གེ་མ་བཏགས་ཡིན་ན་བསམ་བསམ་རེ་ཞིག་འདུག་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཇི་བཏབ་པ། དེ་ནི་དེ་བཞིན་ཉིད་དུ་འགྲུབ་ཟེར་མཁན་འདི་ལབ་དགོས་རེད་ཅེས་ཏེ། དེ་བཞིན་ཟེར་ན་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དེ་ནས་ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ་ལབ་བཤད་དེ་གང་ལ་འདི་ཡི་གེ་དེ་མ་བཏགས་ཡིན་ས་རེད་བསམ་བསམ་རེ་ཞིག་འདུག་ད་དེ་ལབ་དུས་གང་ལ། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ་ཟེར། རྒྱུ་རྐྱེན་གྱི་རྟེན་འབྲེལ་ལས་བྱུང་ཀྱོག་རེད་ལབ་རེད། འདུན་པའི་རྩེ་ལ་རབ་ཏུ། འདི་འདུན་པའི་རྩེ་ཟེར་མཁན་དེ་ཡང་དག་རེད། འདུན་པའི་རྩ་ལ་ཟེར་ན་ཡང་དྲག་རེད། གཉིས་ཀར་དག་པོ་རེད། ཁ་ཤས་ལ་འདུན་པའི་རྩ་ཟེར། འདུན་པའི་རྩ་བ་དེ་འདུན་པ་ལ་ཐུག་བསྡད་པ་རེད་ཟེར་མཁན་རྩ་བ་རེད། ཡང་རྩེ་ཟེར་དེ་དྲག་ཤོས་ལ་གོ་དགོས་རེད། རྩེ་ཟེར་རྩེ་མོ་ལ་ཐུག་དགོས། དེ་གང་རེད་བྱས་ན་འགྲིག་གི་རེད་ཟེར་མཁན་པོ་ཆོས་སྐྱོབ་དེ་འདྲ་གསུང་གི་འདུག་དེ་ཡིན་དུས་གང་མ་རྩ་བྱེད་མཁན་ཡིན་ན་དེ་འདི། ཆོས་རྣམས་འདུན་པའི་རྩ་ལ་རབ་ཏུ་གནས་ཟེར་དེ་འདྲའང་ཡོད་རེད། མདོ་ཁ་ཤས་ནང་ལ་ཆོས་རྣམས་འདུན་པའི་རྩེ་ལ་རབ་ཏུ་གནས་ཟེར་འདི་འགྲིག་གི་འདུག་དེ་ཐོས་དེ་ལ་བཞིན་ཟེར་མཁན་དེ་ཡི་གེ་མ་བཏགས་པ་ཡིན་ས་རེད་བསམ་བསམ་འདུག་ཁྱེད་རྣམ་པ་ཐམས་ཅད་སང་ཉིན་དཔེ་འདྲ་བོ་ལྟ་རྒྱུ་བྱུང་ན་དེ་ནི་དེ་འདྲ་ལ་བལྟ་དགོས་ས་རེད། དེ་མེད་ན་ནི་དེ་རུ་ཅིག་ཐེ་ཚོམ་གྱི་རྟགས་ཅིག་བརྒྱབ་ནས་བཞག་ནས་བཞག་ན་འགྲིག་ས་རེད། དེ་ཡིན་དུས་དངོས་གནས་ཁོ་རང་བྱས་ན་ནི་ང་རང་ཚོ་ཡིན་ན་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ་ཟེར། ཨོ་ཡ། དེ་ནས་ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ་ན་རྐྱེན་ཟེར་རྒྱུ་རྐྱེན་རེད་ལབ་རེད། ཨོ་འདི་བས་དེ་བྱས་ན་ཅུང་ང་ཡག་ག་རེ་ཅིག་ཡོད་རེད། དེ་ད་ག་འདྲས་བྱས་ན་ཅིག་ཁྱེད་རྣམ་པ་འཐད་པ་བྱེད། ཅེས་གསུངས། འོ་ན་བསྔོ་བ་དང་སྨོན་ལམ་གྱི་ཁྱད་པར་གང་ཞེ་ན། ད་འདི་དཔེ་ཡག་པོ་གསུངས་འདུག་སྟེ། སྐྱབས་རྗེ་རིན་པོ་ཆེ་གིས་དེ་ནས། མཁས་པ་ཕལ་ཆེར་དེ་གཉིས་ཀྱི་དོན་གཅིག་མིང་གི་རྣམ་གྲངས་སུ་བཞེད་པའང་སྣང་ལབ་རེད། བསྔོ་བ་སྨོན་ལམ་གཉིས་གཅིག་པ་རེད་ལབ་རེད། ཨོ་ཡ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་དེ་འདྲ་གསུངས་མི་འདུག་ལབ་རེད། རང་ལུགས་དེ་ཡིན་ཟེར། ད་འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལས་མཐའ་གཏུགས་ས་ཀུན་མཁྱེན་ཆེན་པོ་མ་གཏུགས་ས་ཡོད་མ་རེད་ཨ། འདི་བདུད་འཇོམས་རིན་པོ་ཆེ་གིས་ཀུན་མཁྱེན་ཀློང་ཆེན་རབ་ཡ་གི་མགོ་ནས་ཀུན་མཁྱེན་ཆེན་པོའི་ལུང་མང་པོ་དྲངས་སོང་། ད་འདུལ་བ་དེ་སོང་ད་རང་རེ་ལབ་འདུག་རང་རེ་ཟེར། ད་ང་རང་ཚོ་རྙིང་མ་ཚོ་ཟེར་རེད། ད་རྙིང་མ་ཚོ་གིས་ཀུན་མཁྱེན་ཀློང་ཆེན་རབ་འབྱམས་རྗེས་འགྲོ་མཁན་དང་། དགེ་ལུགས་པ་ཚོ་གིས་རྗེ་རིན་པོ་ཆེ་རྗེས་འགྲོ་མཁན་དང་ཞབས་འདྲེན་གཏིང་ཐག་པ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་ཀྲུང་ཧྭ་ནང་བཞིན་ཞིག་བཏགས་པ་རེད་ཡ། རང་རེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་པའི་དགོངས་པ་ནི་ཟེར་རེད། དགོངས་པ་ནི། ཡ། ད་བསྔོ་བ་དང་སྨོན་ལམ་གཉིས་ལ་ཁྱད་པར་དེ། རྒྱུ་དགེ་རྩ་སྔོན་དུ་སོང་ནས་ཟེར། ད་ཕྱག་འཚལ་སྐོར་ར་བརྒྱབ་སོང་ནས་ཚིག་དང་ཟེར་སྨོན་ལམ་འདོན་པའི་ནི་བསྔོ་བ་ཟེར། ད་དེ་ལྟ་བུའི་དགེ་རྩ་སྔོན་ལ་སོང་། དེ་དེ་ལ་བསྔོ་བ་སྨོན་ལམ་དེ་ནི་གར་པར། ཡ། དེ་ནས་ཁྱད་པར་ཅན་གྱི་ཚིག་ལ་སོགས་པ་དེ་ནི་བྱེད་རྒྱུ་དེ་ལ་བསྔོ་བ་ཟེར་གྱི་ཡོད་ལབ་རེད། རྒྱུ་དགེ་རྩ་སྔོན་དུ་མ་སོང་བ་ལབ་རེད། དགེ་རྩ་མ་ཕྱག་མ་འཚལ་སྐོར་ར་མ་བརྒྱབ། དེ་ནི་མཆོད་རྟེན་འགྲམ་ལ་འདུག་ཅེས་ཐོད་པ་ཞིག་གཏུགས་ནས་ཟེར། དཀོན་མཆོག་དེ་འདྲ་འོང་ང་ཤོག་ཟེར་སྨོན་ལམ་བརྒྱབ་ན་དེ་ལ་ནི་སྨོན་ལམ་ཟེར་གྱི་རེད་ལབ་རེད། ཨོ་ཡ། ད་ཡང་སྐོར་ར་ཅིག་བརྒྱབ་ཕྱག་ཅིག་འཚལ་ཡང་བསྔོ་བ་བྱས་ན་ཡང་དེ་ནི་དགེ་རྩ་སྔོན་དུ་སོང་བའི་གི་བསྔོ་བ་དངོས་གནས་རེད་འགྲོ་རེད། ཨོ་ཡང་རང་གིས་དེ་ལྟ་བུ་དེ་དང་དེ་ལྟ་བུ་འགྲུབ་པར་ཤོག་ཅིག་བསམ་ནས་འདུན་པ་ཙམ་བརྗོད་རྒྱུ་དེ་ལ་སྨོན་ལམ་ཟེར་རེད། ད་དེ་ཚོ་ལ་ཡང་རྒྱས་པ་བཤད་མཁན་ནི་ཅུང་མ་བཤད་རྒྱུ་ཡོད་རེད་ཡ། ད་ལྟ་ང་རང་ཚོ་འདི་ནང་ལ་མཁན་པོ་ཀུན་དཔལ་གྱིས་ད་ལྟ་སྤྱོད་འཇུག་ནང་སོ་ལ་དེ་ནི་མ་གི་ནི་བསྔོ་བ་གི་ལེའུ་དེ་ནང་ལ་བསྔོ་བ་དང་སྨོན་ལམ་གྱི་ཁྱད་པར། བསྔོ་བ་གི་རྒྱུ་གང་ཡིན་མིན། ཨོ་ཡ། དེ་ནས་ཀར་བྱམས་པའི་གི་རྒྱུ་དེ་གི་དེ་ནས་བསྔོ་བ་དང་། ཨོ་ཡ། དེ་ལྟ་བུའི་གི་ད་འདི་ཚོ་དཔེ་ཐ་ཆད་འདྲ་བོ་ཟ་བར་བ་གང་ཟ་བར་ད་དཔེ་མི་གི་བྱིན་རླབས་ཆེན་པོ་དེ་འདྲ་ཡོད་རེད། ཨོ་ཡ། དེ་ཡིན་དུས་ག་ད་འདི་ཚོ་འདི་ག་གསུངས་ཡ། འདི་གི་ག་ཚོད་གོ་གོ་འགྲིག་འདུག་ད་ང་རང་ཚོ་བསྔོ་བ་དང་སྨོན་ལམ་གཉིས་ཀྱི་ཁྱད་པར་དེ་ཧ་གོ་སོང་ན་འགྲིག་བསྡད་འདུག་ད་གཞན་དག་ཅག་དགོས་མི་འདུག་དེ་ལའང་དེའང་ཟེར། གནས་གང་དུ་གང་ཟག་གང་གིས་བསྔོས་ན་འགྲུབ་པའི་རྒྱུ་ནི་ཟེར། གནས་གང་དུ། ཨོ་གང་ཟག་གང་གིས། དཔེར་ན་ང་རང་ཚོ་རྡོ་རྗེ་གདན་ལྟ་བུ། མཆོད་རྟེན་བྱ་རུང་ཁ་ཤོར་ལྟ་བུ་གནས་རྩ་ཆེན་པོ་ལ། གང་ཟག་གང་གིས་དེ་ནས་དཀར་པར་བསྔོས་ན། དེ་ནས་བསྔོས་ན་འགྲུབ་པའི་གི་རྒྱུ་ནི་ལབ་རེད། ད་ང་རང་ཚོ་ཡང་བསྔོ་བ་སྨོན་ལམ་བྱེད་རྒྱུ་དེ་ཅིག་བླ་མ་རྩ་ཆེན་པོ་ཡོད་ས་དང་གནས་རྩ་ཆེན་པོ་ཡོད་ས་ལ་དེ་འདྲ་ལ་བསྔོས་ན་བསྔོ་བ་དེ་འགྱུར་ཆེ་ཡ་དང་བསྔོ་བ་དེ་འགྲུབ་པ་འོང་རེད། དཔེར་ན་ཞིང་ས་བཟང་པོ་ཅིག་ལ་ནས་ཅིག་བཏབ་ན་འབྲུ་དེ་ཡག་སྐྱེ་གི་རེད་བ། ཞིང་ས་ཡག་པོ་མེད་མཁན་ལ་འབྲུ་བཏབ་ན་ཡག་པོ་སྐྱེ་གི་མ་རེད། དཔེ་དེ་ནང་བཞིན་ཅིག་གི་ཞིང་ས་བཟང་པོ་གནས་རྩ་ཆེན་པོ་དང་བླ་མ་རྩ་ཆེན་པོ་དང་དེ་ཚོ་སྨོན་ལམ་མཐུ་བཙན་སྡིག་པ་འདག་ཡིན་ཟེར་མཁན་དེ་དེ་འདྲ་ཡོང་རྒྱུ་ཞིག་རེད་འདུག་དེ་ཡིན་དུས་རྒྱུ་དགེ་རྩ་སྔོན་དུ་དེ། དེ་ཡིན་དུས་གང་ལ་དེའང་གང་དུ་ཟེར། གང་ཟག་གིས་ཟེར་བསྔོས་ན་འགྲུབ་པའི་རྒྱུ་ནི་བདེ་བར་གཤེགས་པའི་སྐུ་གསུང་ཐུགས་རྟེན་གྱི་བྱིན་ཅན་དང་། དཔེར་ན་རྡོ་རྗེ་གདན། ད་ང་རང་ཚོ་འདི་རུ་མཆོད་རྟེན་བྱ་རུང་ཁ་ཤོར། ཨོ་ཡ། དེ་ནས་བོད་ལ་ཡིན་ན་བསམ་ཡས་དང་ཇོ་བོ། དེ་ནས་ཀ་ཇོ་བོའི་གི་སྐུ་མདུན། ལྷ་སའི་ཇོ་བོའི་སྐུ་མདུན་སོགས་ལ་བཞུགས་པའི་གི་གནས་སུ། ལྷག་བསམ་རྣམ་པར་དག་པ་ཟེར། རང་དོན་ཡིད་བྱེད་ཀྱི་བློ་མེད་པ་དེ་ལྷག་བསམ་རྣམ་དག་ཟེར། ནང་ཚང་ལྷག་བསམ་རྣམ་དག་ལྷག་བསམ་རྣམ་དག་ཟེར། ལྷག་བསམ་བྱེད་ཞོག་ཟེར། ལྷག་བསམ་བྱེད་མཁན་ཐམས་ཅད་རང་དོན་ཁ་རྐྱང་རང་ཁ་རྐྱང་དོན་འགྲུབ། ཨོ་ཡ། དེ་ནས་ཀར་པར་སྐུ་མདུན་ཟེར་ནམ་ཡིན་ན་ཀྱང་ལྷག་བསམ་རྣམ་དག་བྱེད་ཤོག་ལྷག་བསམ་རྣམ་དག་བྱེད་ཟེར། ལྷག་བསམ་རྣམ་དག་གི་སྐུ་མདུན་ཡང་དང་ཡང་གསུངས་ཏེ། ལྷག་བསམ་རྣམ་དག་བྱེད་མཁན་བོད་པ་ཧ་ལམ་གཅིག་ཀ་ཡོད་ས་མ་རེད། ལས་བྱེད་པ་ཐམས་ཅད་རང་རང་གི་དོན་ཁ་རྐྱང་བྱེད། ཨོ་ཡ། གྲྭ་པ་བླ་མ་ཐམས་ཅད་རང་དོན་ཁ་རྐྱང་སྒྲུབ་བསྡད་ཀྱི་མ་གཏོགས་གཞན་དོན་སྒྲུབ་མཁན་གཅིག་མི་འདུག་ལྷག་བསམ་ཟེར་མཁན་དེ་རང་དོན་མེད་མཁན་གྱི་བློ་དེ་ལ་ལྷག་བསམ་ཟེར། ཡ། དེ་ཁྱོད་ཀྱིས་བཟོས་ཀྱོག་ཡིན་པས། ངས་བཟོས་ཀྱོག་མ་རེད། ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་གསུངས་འདུག་བ། ཨོ་ཡ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་མན་ངག་དེ་ནས་ཀ་ར་འགྲེལ་བ་བདུན་ལྡན་ནང་ལ་ལྷག་བསམ་ཟེར་མཁན་ཅིག་འདུག་བ། རང་དོན་ཡིད་བྱེད་ཀྱི་བློ་མེད་པའི་སྒོ་ནས་སྒྲུབ་རྒྱུ་དེ་ལ་ལྷག་བསམ་ཟེར་རེད། ང་རང་ཚོའི་རང་དོན་དེ་ནས་ཀ་ར་གཞན་དོན་ཁ་ལ་ཁྱེར། རང་དོན་ལྐོག་ཏུ་ནས་གང་ཟག་ཁོང་དུ་འཆང་ཟེར་མཁན། རང་གི་དོན་དེ་ས་མིའི་དོན་དང་མིའི་དོན་དེ་ང་རང་ཚོ་ནེ་པ་ལི་གི་གནས་སྟངས་ནང་བཞིན་ཅིག་ཛན་ཏ་གོ་ལ་གི་ཛན་ཏ་ལ་ཡ་གི་ནི་མན་དིར་ཐོབ་ས་དུས་ག་ལ་ཛན་ཏ་སན་ཏ་སྐད་ཆ་ཁོ་རང་མེད་རེད། ཁོ་རང་ཚོ་གི་ཁང་པ་ཅིག་དང་ཁང་པ་ཚོ་གི་ཁོ་རང་ཚོ་གི་དེ་ཅིག་ལས་ཀ་ཅིག་ཨེ་འགྲུབ་མི་འགྲུབ་ལྟ་བསྡད་རྒྱུ་མ་མི་འདུག་བ། ཨོ་དེ་ལ་ལྷག་བསམ་ཟེར་མ་རེད། ལྷག་བསམ་ཟེར་མཁན་དེ་རང་དོན་ཡིད་བྱེད་ཀྱི་བློ་མེད་པ་དེ་ལ་ལྷག་བསམ་ཟེར་རེད། ཨོ་ཡ། དེ་ཡིན་དུས་གང་ལ་ང་རང་ཚོ་བོད་པ་ཚོ་ལ་ལྷག་བསམ་མེད་ན་དེ་ཅི་ད་གཞན་དག་ལ་ལྷག་བསམ་འོང་ཐབས་སུ་བྱ་བ་མ་རེད། རྣམ་པར་དག་པ་དང་ལྡན་པའི་གང་ཟག་གི་སྔོན་ན་ནི། སྔོན་ན་ས་ཇི་ལྟར་སྨོན་པ་བཞིན་དུ་འགྲུབ་པར་འགྱུར་ཏེ། རིང་བསྲེལ་ཅན་གྱི་མཆོད་རྟེན་དྲུང་ཟེར། བདེ་བར་གཤེགས་པའི་བསྔགས་པས་འགྲུབ་ལོ། ད་སྨོན་ལམ་འགྲུབ་ད་དེ་འདི་འདྲ་གི་དེ་ནི་དངོས་གནས་ཀྱི་རྡོ་རྗེ་གདན་དང་ད་ཝཱ་ར་ཎ་སི་ལ་སོགས་པའི་གི་གནས་རྩ་ཆེན་པོ་སོགས་དེ་ནི་འགྲུབ་ཀྱི་རེད་གསུངས་རེད། ཨོ་ཡ། ད་དེ་རེད། ཨོ་ཡ། བདེ་བར་གཤེགས་ཞེས་གསུངས་ཤིང་། གཞན་ལ་ཇི་ལྟར་སྨོན་པ་དེ་ཞེས་དེ་ཁོ་ན་བཞིན་དུ་སྒྲུབ་པར་བྱེད་པའི་དཔང་པོ་ནི་གསུངས་ལ། ད་འདི་ནང་བཞིན་སྒྲུབ་བྱེད་ཀྱི་དཔང་པོ་ནི་སྤྱོད་འཇུག་ལས། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་ལྡན་པ། དེ་དག་ཀུན་གྱི་སྤྱན་སྔ་རུ། བདག་ནི་རྟག་པར་གནས་སོ་ཞེས་ལབ་རེད། ང་རང་ཚོ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཟེར་མཁན་འདྲ་བོ་དང་། ང་རང་ཚོ་གི་གཏེར་བདག་གླིང་པའི་གི་ད་ལྟ་བདེན་ཚིག་གྲུབ་གང་ཟེར་ཟེར་ན། སྨོན་ལམ་རྡོ་རྗེ་རྒྱ་མདུད་ནང་ཅི་གསུངས་འདུག་བླ་མ་ཡི་དམ་ལྷ་ཚོགས་དགོངས་སུ་གསོལ་ཟེར་གི་འདུག་བླ་མ་ཡི་དམ་ལྷ་ཚོགས་དགོངས་སུ་གསོལ། དེང་འདིར་བརྩོན་པས་བསྒྲུབས་པའི་དགེ་བ་དང་། དུས་གསུམ་བསགས་དང་ཡོད་པའི་དགེ་བ། བསྡོམས་ཏེ་བླ་མེད་བྱང་ཆུབ་ཆེན་པོར་བསྔོ་ཟེར་མཁན་འདི། བསྔོ་ཡུལ་དཔང་པོར་བཞག་པ་རེད། བླ་མ་ཡི་དམ་ལྷ་ཚོགས་དགོངས་སུ་གསོལ། ཁྱེད་རྣམ་པ་འདི་ངའི་དཔང་པོ་བྱེད་རོགས་བྱེད་ཟེར། ཆ་རྐྱེན་དཔང་པོ་བྱེད་རོགས་བྱེད། ངས་འདི་འདྲ་གི་བྱང་ཆུབ་མཆོག་ཏུ་བསྔོ་བ་བྱེད་ཀྱི་ཡིན་ཟེར་ལབ་དགོས་རེད། ད་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་བསྐོར་བ་དཔང་པོར་བཞག་པའི་དགེ་བ་དེ་དེ་དགེ་བ་རྣམ་དག་ཆགས་ཀྱི་ཡོད་རེད། རང་གིས་ཡིན་ན་ཡང་ཀུན་སློང་ངན་པ་བྱས། ཨ་ཡི་སངས་རྒྱས་བྱང་ཆུབ་སེམས་དཔའ་དང་དཔང་པོ་བཞག་བཞག་ཡོད། ངས་དེ་འདྲ་ཅིག་མགོ་ཅིག་བསྐོར་རྫུན་ཅིག་བརྒྱབ་ན་ང་ལ་ཉེས་པ་ཆེན་པོ་འོང་གི་རེད་ཟེར་སེམས་ལ་དེ་བསམ་གྱི་རེད་བ། དཔེར་ན་ང་རང་ཚོ་ཡང་ད་གནས་རྩ་ཆེན་པོ་རྡོ་རྗེ་གདན་ལ་སོགས་པ་དང་མཆོད་རྟེན་བྱ་རུང་ཁ་ཤོར་ལ་སོགས་པ་དང་དེ་འདྲའི་སྒོ་དུ་སྨོན་ལམ་བཏང་ན། ཨ་ཙི་ངས་སྨོན་ལམ་དེ་འདྲ་བཏབ་ས་རེད། ཡག་ཡག་ཅིག་མ་བྱས་ན་ནི་དངོས་གནས་ཀྱི་ངོ་ཚ། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ང་ལ་ཐུགས་ཁྲེལ་གྱི་རེད་བསམ་རྒྱུ། མི་ལ་སྦས་ནས་སྤྱད་ནས་སུ། ལྷ་མིན་སྦས་པ་སྨོས་ཅི་འཚལ་གསུངས་འདུག་མི་ཕམ་རིན་པོ་ཆེ་གིས་ང་རང་ཚོ་དཔལ་ལྷ་དང་ནོར་བུའི་ལུང་ལ། མི་ལ་སྦས་ནས་ད་སྤྱད་རྒྱུ་ཡོད་རེད། མི་ལ་ད་མགོ་སྐོར་རྒྱུ་ཡོད་རེད། མ་མཐོང་བ་བྱེད་རྒྱུ་ཡོད་རེད། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ག་འདྲ་ཞིག་སྦས་ནས་བྱེད་དགོས་རེད། ཁོང་ཚོ་ནང་དུས་གསུམ་ཐམས་ཅད་ཁྲ་ས་ལེ་མཁྱེན་བསྡད་ཀྱི་རེད་བ། ཨོ་ཡ། སི་སི་ཀེ་བི་ཊི་བི་ལྟ་བསྡད་ཀྱི་ནང་བཞིན་ཅིག་མཁྱེན་བསྡད་དུས་སྒང་ལ་ང་རང་ཚོ་ཐམས་ཅད་སྐྱག་རྫུན་བཤད་ས་ཡོད་མ་རེད་ལབ་རེད། དེ་ཡིན་དུས་སྒང་ལ་སངས་རྒྱས་བྱང་ཆུབ་སེམས་དཔའ་དཔང་པོར་བཞག་ནས་ང་རང་ཚོ་དགེ་བསྙེན་གྱི་སྡོམ་པ་ཞུས་ན་འདྲ། དགེ་ཚུལ་གྱི་སྡོམ་པ་ཞུས་ན་འདྲ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དཔང་པོར་བཞག་དེ་ནས་དེ་ནང་བཞིན་གྱི་དགེ་སློང་དང་། ཨོ་ཡ། དེ་ལྟ་བུའི་མང་པོ་ཅིག་དེ་ནས་ག་རེ་བར་ང་རང་ཚོ་ད་འདྲ་མིན་མང་པོ་ལམ་དུས་ཚོད་མང་པོ་འགོར་འགྲོ་རེད་དེ། དཔེར་ན་དགེ་སློང་སྡོམ་པ་ཞིག་ཞུ་བར་འགྲོ་བ་ཡིན་ན་ཡང་དེ་ནས་མཁན་པོ་དང་ལས་སློབ་དང་དེ་གསང་སྟོན་པ་དང་མང་པོ་ཅིག་བཞག་དགོས་མི་འདུག་བས། དགེ་སློང་གི་དེ་ནས་ག་རེ་བར་དེ་10 15 20་གང་མང་མང་ཞིག་བཞག་དགོས། དེ་ཚོ་ཐམས་ཅད་དཔང་པོ་བཞག་དགོས་རེད། དཔང་པོ་ཆ་རྐྱེན་དཔང་པོ། ནེ་པ་ལི་སྐད་བྱས་ན་ས་ཙི། ཡ་དེ་འདྲ་བཞག་དགོས། དེ་ཟེར་མཁན་ནང་བཞིན་དེ་སངས་རྒྱས་བྱང་ཆུབ་སེམས་དཔའ་དང་ཀུན་ཏུ་ཐོགས་མེད་གཟིགས་ལྡན་པ་དེ་ཚོ་ནི་མངོན་ཤེས་ཡོད་རེད། ཁྱོད་ག་རེ་བྱེད་ཀྱི། ཁྱོད་ག་རེ་བསམ་གྱི་འདུག་ཐམས་ཅད་དགོངས་འགྲོ་རེད་བ། དེ་དག་ཀུན་གྱི་སྤྱན་སྔ་རུ། བདག་ནི་རྟག་པར་གནས་སོ་ཞེས། ཞེས་འབྱུང་བ་ལྟར་རྒྱལ་བ་སྲས་དང་བཅས་པ་ལ་ཆགས་ཐོགས་མེད་པའི་སྤྱན་མངའ་བས། ཆགས་ཐོགས་མེད་པ་གཟིགས་འགྲོ་རེད། མ་གཞི་སངས་རྒྱས་བཅོམ་ལྡན་འདས་ཕར་ཞོག་ཞོག་དེ་གཅིག་དངོས་གནས་ཀྱི་གྲུབ་ཐོབ་ཚོ་ཐམས་ཅད་དཔེ་ཁྲ་ས་ལེ་མཁྱེན་གྱི་ཡོད་ཟེར་བྱུང་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་གི་ལོ་རྒྱུས་གསུངས་ཡོད། ད་ལོ་རྒྱུས་མང་པོ་བཤད་ན་རྫོགས་ས་མ་རེད་འདུག་ག་དེ་ལ་ད། ཡ་ད་དེ་ལོ་རྒྱུས་གཡུག་ཤོག་ཨ། གཞན་དེ་དཔེ་མི་གི་གཙང་པ་གྲུབ་ཆེན་གྱི་ཡང་མངོན་ཤེས་ཅི་ཟེར་བ་རེད། དཔེ་ཆ་མངོན་ཤེས་ད་མངོན་ཤེས་དེ་མངོན་ཤེས་རེད་དེ། དཔེ་ཁོ་རང་ངར་ཕི་ལིམ་ལྟ་མཁན་ནང་བཞིན་ཅིག་ཁོང་རང་གི་སྲས་དེ་དེ་ནས་ཨ་མདོ་ཅིག་ལ་དམག་གང་ཟེར་ཟེར་ན་ཚོང་རྒྱག་ས་ཅིག་ལ་གྲི་བཙུགས་བསད་ས་རེད་ཟེར། དེ་ཁོང་གི་གཟིགས་དེ་གི་ནང་བཞིན་འདུག་ཟེར། ཨ་ཁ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 ་ཡ་ད་རེད་མ་སོང་རེད་མ་སོང་རེད་མ་སོང་དབུ་བཏུམ་རེད་ཟེར། དེ་ཟེར་འདི་གཤམ་གྱི་དེ་ཉིན་མོ་ཁོ་རང་དེ་ཟེར། ད་དེ་ལོ་རྒྱུས་རིང་པོ་ཡོད་རེད། ཨོ་ཡ་དེ་ཡིན་དུས་གང་དེ་དེ་ཚོ་ཡང་དེ་གཤམ་དེ་དུས་ཚོད་ཏག་ཏག་རེད་འདུག་ཟེར། ཅིག་དེ་ངས་བྱས་དེ་འདྲ་དེ་མཁྱེན་དགོས་ཡོད་ན་ཁོ་རང་གི་སྲས་དེ་དེ་འདྲ་གྲི་བཙུགས་བསད་འགྲོ་གི་དེ་འདྲ་མཁྱེན་དགོས་ཡོད་ན། དེ་མི་སྐྱོབ་གང་ཡིན་ན་ལབ། ཨ་ད་དེ་རང་རང་སོ་སོ་གི་ཚེ་སྔོན་གྱི་ལས་ཡིན་གྱི་རེད་བ། དེ་འདྲ་མཁྱེན་ན་ཡང་ཅིག་སྐྱོབ་བཏང་རྒྱུ་ཚད་མེད་ཡིན་ཟེར། རང་རང་ཚེ་སྔོན་མའི་དུར་ཤི་རྒྱུ་འདྲ་བོ་ཅིག་བྲིས་བཞག་ཡོད་དུས་གང་ལ་ཅིག་དངོས་གནས་ཀྱི་ཅིག་སྐྱོབ་རྒྱུ་ཅང་མེད་ཡིན་ས་རེད་གསུངས་འདུག་གཞན་དེ་འདྲ་ཅིག་མཁྱེན་གྱི་ཡོད་དུས་གང་ལ་ལམ་སང་ཁོས་དེ་གྲི་དེ་ཕར་གཡོལ་འགྲོ་གིན་འདྲ་བོ་དེ་ཡང་ན་གྲི་ཁོ་དེ་ཕར་ཅིག་གཞུ་འགྲོ་གིན་འདྲ་བོ་བྱས་བཤད་ན་འགྲིག་འགྲིག་ཅིག་ཡོད་དོ། ང་ཚོ་ཡང་རྟོག་གེ་ཡོད་རེད། ལམ་སང་ངས་དེ་ཞུས་རེད། ད་དེ་འདྲ་ཡོད་ས་མ་རེད། ད་རང་གི་ལས་ཀྱི་ཅིག་མནར་སོང་དུས་ཕན་ཆད་བྱེད་རྒྱུ་ཅིག་ཡོད་ས་མ་རེད། གསུངས་འདུག་ད་དེ་འདྲ་རེད། དེ་མངོན་ཤེས་དེ་ཡང་མངོན་ཤེས་ཁ་ཤས་དེ་འདྲ་དངོས་གནས་སྐོར་པར་ང་རང་ཚོ་མངོན་སུམ་གྱི་མིག་གིས་ལྟ་དེ་གའི་ནང་བཞིན་དེ་འདྲ་གི་དེ་ནི་མཁྱེན་པ་དེ་འདྲ་ཡོད་ས་རེད། ཞེས་འབྱུང་བ་ལྟར་རྒྱལ་བ་སྲས་དང་བཅས་པ་ལ་ཆགས་ཐོགས་མེད་པའི་སྤྱན་མངའ་བས། ད་དེ་ཚོ་རེད། ད་འདི་ལོ་རྒྱུས་བཤད་ན་ལོ་རྒྱུས་ཏོག་ཙམ་རིང་པོ་ཡོད་རེད། བདག་ཅག་རྣམས་ཀྱིས་ཟེར་བསམ་སྦྱོར་ཕུན་སུམ་ཚོགས་པ་འདི་དག་ ཨ་ཡ་མཁྱེན་པར་འགྱུར་རོ་སྙམ་དུ་བླ་མ་ཁོ་ཨ་ཙི་འདི་སངས་རྒྱས་བྱང་ཆུབ་སེམས་དཔའ་ལ་ཐོགས་སྒྲིབ་རྩ་ནས་ཡོད་མ་རེད། ཆགས་ཐོགས་དང་ཆགས་སྒྲིབ་དང་ཐོགས་སྒྲིབ་ཐམས་ཅད་ཟད་ཚར་ཡིན་དུས་དུས་གསུམ་ས་ལེ་རེ་མཁྱེན་ནས་ངས་འདི་འདྲ་མ་རབས་འདི་འདྲ་བྱས་ན་ངས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་མདུན་དུ་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་བསྔོ་བ་སྨོན་ལམ་བྱེད་ཀྱོག་ཐམས་ཅད་ངོ་ཚ། དེ་ཚོ་ཐམས་ཅད་ཀྱི་ཐུགས་ཀྱི་ཁྲེལ་འགྲོ་གི་རེད་བསམ་ནས་དེ་ནི་དེ་འདྲ་བསམ་དགོས་རེད་ལབ། དེ་ཁོང་དཀོན་མཆོག་ལ་དེ་ནི་དང་བའི་དད་པ་དང་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཤུགས་དྲག་པོ་སྐྱེས་ནས་སེམས་ཅན་ཤ་ཚ། འདི་ཚོ་ཐམས་ཅད་ངའི་ཕ་མ་མ་བྱས་པ་ཅིག་ཤ་ཚ། འདི་ཚོ་ལ་བསྔོ་བ་མི་བྱེད་ན་སུ་ལ་བྱེད་ཟེར་རྒྱུ་གི་དེ་བའི་གི་སྙིང་རྗེ་ཤུགས་དྲག་པོ་དང་། དགེ་བའི་རྩ་བ་ཐམས་ཅད་བླ་ན་མེད་པ་ཟེར། ད་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་རེད། དེ་བའི་བྱང་ཆུབ་བསྔོ་བའི་འདུན་པ་དྲག་པོ་སྟེ་ཟེར། ད་འདི་ལ་བྱེད་ཀྱི་ཡིན་ན་ནི་དེ་ནི་ང་རང་ཚོ་ཡིན་ན་བྱང་ཆུབ་སེམས་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་ཚང་འདུག་བ། ཨོ་ཡ་དེ་སེམས་བསྐྱེད་པ་ནི་གཞན་དོན་གྱི་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་མཁན་གྱི་ཟུར་གཉིས་དང་ལྡན་པའི་གི། ཤེས་རབ་ཀྱི་དེ་ནི་སྐབས་རྫོགས་བྱང་དུ་དམིགས་པ་དང་སྙིང་རྗེ་སེམས་ཅན་ལ་དམིགས་པ་གཉིས་ཀར་ཚང་བསྡད་པའི་གི་བསྔོ་བ་ཡང་དེ་ལྟ་བུ། ད་མ་གཞི་བྱང་ཆུབ་སེམས་ལས་ལྷག་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། ང་རང་འདུག་བཏང་དུས་གང་སྦྱོར་དངོས་རྗེས་གསུམ་ཟེར་མཁན་དེ་ཡང་ཚུར་རྡོ་རྡོག་རྡོག་ཅིག་བསྡུས་ནས་རིལ་རིལ་ཅིག་བཟོ་གི་ཡིན་ན་བྱང་ཆུབ་སེམས་རང་རེད་འདུག་ང་རང་འདུག་ལྟ་ན། ཡ་གཞན་ལྟ་ཅི་བྱང་ཆུབ་སེམས་ཡིན་ན་ཨ་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུམ་ཟེར་ནས་གང་འདུག་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་དེ་ནས་གསུམ་ཟེར་ནས་དེ་འདྲ་བཤད་དགོས་རྒྱུ་མཚན་ཅི་རེད་ཟེར་ན། ད་དེ་ནི་ཅིག་ཕར་ཅིག་སྤྲོས་ན་དེ་འདྲ་ཅིག་རེད་མ་རྡོག་རྡོག་ཅིག་ན་སྦྱོར་དངོས་རྗེས་གསུམ་ཐམས་ཅད་བྱང་ཆུབ་སེམས་རང་རེད་འདུག་ངས་འདུག་ལྟ་དུས་གང་ལ་ཡ། སྦྱོར་བ་སེམས་བསྐྱེད་དམ་པ་ནི་བྱང་ཆུབ་སེམས་ཡིན་པ་བྱས། ད་དེ་བཤད་བྱ་ག་མི་དགོས་དོ། དངོས་གཞི་དམིགས་མེད་མཐའ་བྲལ་དོན་དམ་བྱང་ཆུབ་ཀྱི་སེམས་ཀྱིས་འགེབས་བསྡད་ཡོད། དེ་ནི་བྱང་ཆུབ་ཀྱི་སེམས་བྱས། ཨ་ཡ་དེ་ནས་མཇུག་བསྔོ་བ་དམ་པ་ནི་དག་སང་དེ་བསྔོ་བ་སེམས་ཅན་ལ་དམིགས་ནས་བསྔོ་བ་བྱེད་དགོས་འདུག་དེ་ནས་བྱང་ཆུབ་སེམས་ཀྱི་དོན་ལ་ཟབ་འཇུག་ཡུལ་ལ་ཡང་བསྔོ་བ། གསུམ་ཀར་དེ་ཡང་དེ་ནས་ཐོག་མར་གལ་ཆེ་བ་བར་དུ་གི་ཐ་མ་གལ་ཆེ་བ་ཐམས་ཅད་བྱང་ཆུབ་སེམས་ཁོ་རང་རེད་འདུག་ང་རང་འདུག་བལྟས་བལྟས་ན། ཨ་ཡ་སྦྱོར་དངོས་རྗེས་གསུམ་ཟེར་ན་མ་ཟེར་ན་དེ་རེད་འདུག་དེ་ཡིན་དུས་ཀྱང་འདུ་ཤེས་གསུམ་དང་མ་བྲལ་བའི་ལྷག་པ། འདི་འདུ་ཤེས་གསུམ་ཟེར་མཁན་དེ་མདང་དགོང་ང་འགོ་འཛིན་དེ་འདུ་ཤེས་གསུམ་དུ་གང་རུང་ཟེར། ཐུར་རྒྱ་ལ་བསམ་བློ་བཏང་། ཐུར་རྒྱ་བསམ་བློ་བཏང་། གྱེན་ལ་བསམ་བློ་བཏང་སྟེ། སུམ་རྟགས་མི་ཤེས་དུས་གང་ལ་དེ་འདྲ་ཏེ་ཏེ་ཏེ་གསུམ་ལྷག་བཅས་ཏེ་ཟེར་ཡ་མུ་འོག་ནས་ལྷག་མ་ཡར་བསྡུ་དགོས་རེད་བ། འདི་དམིགས་པ་གསུམ་དུ་དད་པ་དང་གཅིག་སྙིང་རྗེ་དང་གཉིས། བྱང་ཆུབ་སེམས་གསུམ་ཡར་བསྡུ་དགོས་འདུག་མདང་དགོང་མ་ཅིག་ཐུར་རྒྱ་ལ་མ་བསམ་ན་འདི་འདུ་ཤེས་གསུམ་ལ་རྩ་ཚང་གི་མི་འདུག་གང་རེད་བ་བསམ་བྱུང་། གཤམ་འདི་སུམ་རྟགས་དེ་ང་ཚོ་བསམ་བློ་མ་བཏང་། སུམ་རྟགས་དེ་དཔེ་བསམ་བློ་བཏང་བ་རེད། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དང་དེ་ནང་བཞིན་གཅིག་གི་དག་ཡིག་ཚོ་བསམ་བློ་བཏང་ན་ཧ་གོ་རེད་མ་གཏོགས། འདི་མཁས་པ་ཚོ་གི་དེ་ཡིག་མགོ་ནས་མར་ལ་འགྲོ་ངེས། དེ་འོག་ནས་ཡར་བསྡུས་བཏང་གི་འདྲ་འདྲ་མིན། འདི་འོག་ནས་ཡར་བསྡུས་ནས། བྱང་ཆུབ་བསྔོ་བའི་འདུན་པ་དྲག་པོ་སྟེ་ཟེར། ས་བཏབ་དང་རྟ་འགྲེང་པོ་སྟེ་ཟེར་འདུག་བ། འོ་ད་ཡར་བསྡུ་དགོས་རེད། དེའི་འདུ་ཤེས་གསུམ་དང་མ་བྲལ་བ་ཟེར། ད་གིན་གྱི་དད་པ་དང་གཅིག་སྙིང་རྗེ་དང་གཉིས། བྱང་ཆུབ་ཀྱི་སེམས་དང་གསུམ། འདུ་ཤེས་གསུམ་ཟེར། འདུ་ཤེས་གསུམ་དང་མ་བྲལ་བའི་གི་ཟེར། ལྷག་བསམ་རྩེ་གཅིག་པས་ཟེར། ད་ལྷག་བསམ་དང་ལྷག་བསམ་ཟེར་གྱི་འདུག་སྟེ། ལྷག་བསམ་ལྷག་བསམ་ཟེར་དུས་ང་ནི་རྒྱལ་བ་རིན་པོ་ཆེ་མང་པོ་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་ལྷག་བསམ་རྣམ་དག་ཆེ་ཤོས་ཨ། ལྷག་བསམ་རྣམ་དག་ཡིན་ལགས་སོ་ལགས་སོ། ཐམས་ཅད་ཐལ་མོ་འདྲ་སྦྱར་འདྲ་མ་སོང་སྟེ་རང་དོན་ག་རྐྱང་སྒྲུབ་སྟེ་དེ་ལྷག་བསམ་ཅི་ཡོད་རེད། དེ་ཚོ་ཧ་གོ་དགོས་འདུག་ལྷག་བསམ་ལྷག་བསམ་ཟེར་མཁན་དེ་ག་འདྲས་ཡིན་མིན་ཅིག་ཧ་གོ་དགོས་འདུག་མ་གཏོགས་གི། འདི་ལྷག་བསམ་ཟེར་མཁན་དེ་ཐམས་ཅད་ཐལ་མོ་སྦྱར་ནས་མིག་ཚང་མ་ཚུམ་མི་འདྲ་ཞིག་ག་བྱས་ནས་ཅིག་བྱེད་ག་བྱེད་ཀྱི་འདུག་དེ་འདི་ལྷག་བསམ་བྱེད་མཁན་དེ་ང་ཚོ་བོད་པའི་ནང་ལ་དཀོན་སེ་དཀོན་སེ་འབྱོར་འདུག་ད། འོ་ཡ། འདུ་ཤེས་གསུམ་དང་མ་བྲལ་བའི་གི་ལྷག་བསམ། ད་མ་གཞི་ཡང་མི་མང་ཁྱེད་ལ་བཀའ་སྐྱིད་བཏང་གི་ད་དེ་ཅིག་གི་དེ་ག་རང་ལྷག་བསམ་ཡོད་ལོག་ཅིག་ལྷག་བསམ་གི་ཅིག་ཅིག་བྱས་ཉོག་ཉོག་བྱས་ཟ་ག་ཟེར་ཟེར་དེ། ད་ལྷག་བསམ་དེ་དཀའ་ལས་ཁག་པོ་རེད་འདུག་རྩེ་གཅིག་པའི་གི་སྒོ་ནས་རང་གཞན་གྱི་དུས་གསུམ་དང་རྗེས་སུ་འབྲེལ་བའི་གི་དགེ་ཚོགས་ཐམས་ཅད་གཅིག་ཏུ་བསྡུས་ནས་ཕྱོགས་བཅུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་ཟེར། ཁོང་གི་མདུན་ལ་ཟེར་རེད། ཕུལ་ཞིང་ཟེར། དགེ་བ་དེ་ཕུལ་དགོས་རེད་ལ། དགེ་བ་དེ་ཕུལ་རྒྱུ་དོན་དག་ཅི་རེད་ཟེར་བ་ཅོ། ང་ཚོ་འོམ་ལོ་རོང་གི་མི་ཨི་བི་ཚོ་ད་ང་བཛྲ་གུ་རུ་འབུམ་བརྒྱ་འབུལ་དང་། གཅིག་གཅིག་གཅིག་ཕུལ་དང་། ད་ཁ་ཤས་ཡང་ཅི་ཟེར། ང་རིན་པོ་ཆེ་བ་ཟེར་ལ་བུ་ལོན་བླངས་ཟེར་ཅི་དེ་ལ་ཁྱེད་ཟེར། དེ་ཚོ་ཐབས་ཡང་དོན་གྱི་བསམ་བློ་བཏང་ན་ད་བདེན་པ་རེད་འདུག་དེ་གཅིག་འདི་ཨི་བི་རྒན་མོ་ཚོ་གང་མ་ཟེར་རེད་འདུག་འདི་བཛྲ་གུ་རུ་འབུལ་དུ་འོང་ཟེར་ན་དེ་འདི་ཏག་ཏག་རེད་འདུག་དེ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་ཕུལ་ཞིང་ཟེར། ང་བཛྲ་གུ་རུ་འབུམ་བརྒྱ་ཞིག་བསགས་ཀྱི་ཡིན། ངས་བསམ་བཛྲ་རིན་པོ་ཆེ་བཏོན་ཚར་ཡིན་ཟེར་ན་དེ་ཕུལ་བ་རེད་བ། ད་དེ་དངོས་གནས་དོན་དག་ཏག་ཏག་རེད་འདུག་བུ་ལོན་ལེན་དུ་འོང་ཟེར་དུས་གང་ལ་ཡང་དེ་བུ་ལོན་དེ་ཅིག་མ་ཅིག་མ་འདྲེ་འདྲེ་རེད་འདུག་དེ་ཡིན་ན་བདེན་པ་རེད། བུ་ལོན་བླངས་པ་འཇང་གོ་བ་རེད་བ། ད་དེ་དོན་དག་ཁོ་ཏག་ཏག་འགྲིག་འདུག་དེ་ཨི་བི་རྒན་མོ་ཚོ་གི་ལབ་ཀྱོག་ཚོ་ཐམས་ཅད་དངོས་གནས་གི་བསམ་བློ་གཏིང་རིང་པོ་བཏང་ན་ང་བཛྲ་གུ་རུ་བུ་ལོན་བླངས་དང་རིན་པོ་ཆེ་ཟེར་ལ་འབུམ་བརྒྱ་ཅིག་ཕུལ་དང་འབུམ་བཅུ་ཅིག་ཕུལ། ཁ་ཤས་དེ་ང་རིན་པོ་ཆེ་ཟེར་བུ་ལོན་ཅིག་ལེན་དུ་འོང་ཟེར་ཟེར་འདུག་དེ་ལབ་དུས་གང་ལ་ཅིག་ལབ་དེ་གོ་མ་བདེ་བདེ་རེད་ཅིག་ཨམ་ཅོག་ནང་མ་ཟེམ་བུ་རེད་ཅིག་འདུག་དེ་དོན་དག་ཅིག་ནི་དངོས་གནས་རེད་འདུག་བ། དེ་ད་ཁོས་བླ་མ་ཀུན་ཏུ་ཁས་བླངས་ཀྱོག་དེ་བུ་ལོན་བླངས་ཀྱོག་རེད་བ། སང་ཉིན་དེ་མ་འདོན་ན་དེ་རྙོག་གི་རེད་བ། བླ་མའི་གི་དམ་ཚིག་གི་རྙོག་གི་རེད་བ། དཔེར་ན་མི་གཅིག་གིས་བུ་ལོན་ཞིག་ལེན། བུ་ལོན་དེ་མ་སྤྲད་པ་ཡིན་ན་ཁྱོད་ངའི་ཁ་སང་ཡང་བུ་ལོན་ལེན་སོང་བྱུང་ན་དེ་སྐྱེད་ཀ་དང་གཉིས་ཀར་ཁེལ། དེ་མ་ན་མ་རྩ་ཁོ་ཐག་ལོག་ཤོག་ཟེར་ནས་མི་གི་བུ་ལོན་དེད་གི་རེད་བ། དཔེ་དེ་ནང་བཞིན་བྱེད་ཀྱི་བླ་མ་དེའི་འགྲམ་ལ་ཡང་དེ་ནས་ཁས་བླངས་ནས་བཛྲ་གུ་རུ་འབུམ་བརྒྱ་ཡིན་ན་རེད། ཕྱག་ཡིན་ན་རེད། ལོ་གསུམ་ཡིན་ན་ཅིག་ངས་བསྡད་ཀྱིན་ལ་འདི་བུ་ལོན་བླངས་པ་གཅིག་པ་རེད་འདུག་དེ་ང་ཚོ་འོམ་ལོ་རོང་ཨི་བི་སོགས་ངོས་ནས་གོ་བ་གཏིང་རིང་པོ་རེད་འདུག་ད། ང་དེ་ཡིན་དུས་གང་ལ་བུ་ལོན་ལེན་དུ་འོང་ཡིན་ལབ་རེད། ད་ཏིག་འདུག་དེ་མ་ལོང་ཕར་ཕྱོགས་སངས་རྒྱས་ཀྱི་བླ་མའི་གི་དམ་ཚིག་གི་རྙོག་གི་རེད་བ། ཕུལ་ཞིང་མཐའ་ཡས་པའི་གི་འགྲོ་བ་ཡོངས་ལ་བཏབ་ཅིང་། བསྔོས་པས་ཟེར་འགྲུབ་པར་འགྱུར་བ་ཡིན་ནོ། དེ་ལྟར་ཚོགས་བསགས་ཡན་ལག་བདུན་པའི་གི་ཚུལ་ཟེར། ད་འདི་མདོ་ཙམ་ཟེར། འདི་ཚོགས་བསགས་ཡན་ལག་ཚང་བ་རྒྱས་ཤིང་རྒྱས་པ་གསུངས་སོ། ད་བདུན་འགྱུར་རིན་པོ་ཆེ་དེ་དངོས་གནས་ཁོ་རང་བྱང་ཆུབ་སེམས་དཔའ་ལོས་ཡིན། གུ་རུ་རིན་པོ་ཆེ་རྣམ་འཕྲུལ་ལས་རེད་ལ། ད་དེ་ལས་ཀྱང་དེ་ནས་ཁོ་བྱང་ཆུབ་སེམས་དཔའ་དཔེ་ཡིན་ཟེར། ད་ཁ་སང་ཡ་གི་ནི་རྒྱས་ཤོས་དེ་ང་རང་ཚོ་གི་བྱང་ཆུབ་འདི་གང་ཟེར་ཟེར་ན་ཡ་གི་ནི་བྱང་ཆུབ་སེམས་ཀྱི་སྐོར་ནས་བཤད་དུས་གང་ལ་དཔེ་དགེ་བ་གསུངས་སོང་། ས་བཅད་བཞག་མར་གཏོར་རྒྱུ་ཡོད་ཚད་མེད་གཏོར་བཞག་སོང་། དེ་ད་ལན་འདི་བསྔོ་བ་སྐབས་ལ་ཡང་རྒྱས་ཤིང་རྒྱས་པ་འདི་ཡན་ལག་བདུན་པ་ནང་རྒྱས་ཤོས་དེ་དེ་ནི་ད་འདི་བསྔོ་བ་དེ་གསུངས་བཞག་འདུག་འོ་ད་དེ་ཡིན་དུས་གང་ལ་འདི་ཚོ་གལ་ཆེན་པོ་རེད་མ་གཏོགས་ཀྱི་ཕོ་ངན་གཏམ་ལ་ཡང་བསྐྱར་མ་རེད། གལ་པོ་ཆེ་ལ་ནན་ཏན་ཟེར་གྱི་དེ་ཡིན་དུས། ང་རང་ཚོ་ཐམས་ཅད་འདིར་ཆོས་ཞུ་མཁན་ཚོ་ཐམས་ཅད་ཨོ་ད་བསྔོ་བ་ཟེར་མཁན་དེ་གལ་ཆེན་པོ་ཅིག་རེད་འདུག་ཨ་བསམ་རྒྱུ་དེ་ཧ་གོ་བ་བྱེད་དགོས་རེད། དེ་ཡིན་དུས་གང་དེ་ལྟར་ཚོགས་བསགས་ཡན་ལག་བདུན་པའི་གི་ཚུལ་མདོ་སྡེ་རྣམས་ཟེར། ད་མདོ་སྡེ་གསུངས་བཞག་པ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་བདག་གི་བྱང་ཆུབ། ད་བསྔོ་བ་ཐམས་ཅད་དྲག་ཤོས་དེ་བཟང་སྤྱོད་རེད། ཁྱེད་རང་ཚོ་བཟང་སྤྱོད་ཡག་པོ་འདོན་དགོས་རེད། ད་ཅིག་དངོས་གནས་གཞན་ཤེས་ན་མ་ཤེས་ན་བཟང་པོ་སྤྱོད་པ་ལས་ལྷག་ག་ཅིག་སྨོན་ལམ་བྱེད་པ་མ་རེད། སྔོན་མ་ང་རང་ཚོ་རྫོགས་ཆེན་རིན་པོ་ཆེ་དེ་ནས་སྐུ་ཕྲེང་དྲུག་པ་འཇིགས་བྲལ་བྱང་ཆུབ་རྡོ་རྗེ། ཨོ་ཡ་དེ་ནས་ཁོ་པར་བཟང་སྤྱོད་ཁ་རྐྱང་གསུང་གི་རེད་ཟེར། ད་ཁོང་དེ་ནས་རྫོགས་ཆེན་རིན་པོ་ཆེ་སྐུ་ཕྲེང་ལྔ་པ། ད་ལྟ་སྐུ་ཕྲེང་བདུན་པ་རེད་བ། ཨོ་དེ་བཟང་སྤྱོད་ཁ་རྐྱང་གསུང་གི་རེད་ཟེར། དཔེ་མི་གི་བཟང་སྤྱོད་དེ། ད་ལྟ་འདི་རྫོགས་ཆེན་རིན་པོ་ཆེ་ད་ལྟ་འདིར་ཨ་སི་ཀྲེ་ལི་ཡ་བཞུགས་དེ་རྫོགས་ཆེན་དེ་དགུང་ལོ་ཆུང་ཆུང་སྒང་ལ་ལོ་གསུམ་བཞི་གཉིས་གསུམ་ཡིན་དུས་སྒང་ལ་རྩེད་མོ་རྩེ་དུས་སྒང་ལ་བཟང་སྤྱོད་ཀྱི་ཚིག་ཐར་ཐར་ཤོ་ལོ་ཀ་གཉིས་རེ་གསུམ་རེ་འདོན་རེད་ཟེར། ད་དེ་ནས་མཁན་པོ་བརྩོན་འགྲུས་དེ་ཐལ་མོ་སྦྱར་ནས་ཨ་ཙི་ང་ཚོ་དེ་སྤྲུལ་སྐུ་དེ་ཚ་འཁྲུལ་བ་དེ་རྩ་ནས་མི་འདུག་བདུན་ཅུ་ཁོ་རང་སྐུ་གོང་མའི་གི་རིགས་སད་ནས་དེ་གི་ཅིག་བག་ཆགས་རེ་སད་ནས་ཨ་ཡ་ཡི་གེ་ཅིག་ཀ་ཁ་ག་ང་མ་བསླབ་གོང་ལ་ཡང་བཟང་སྤྱོད་ཀྱི་དེ་འདྲའི་ཚིག་ཤོ་ལོ་ཞིག་གི་ཐར་ཐར་ཐར་འདོན་འགྲོ་འདུག་ཟེར། འོ་ད་དེ་འདྲ་རེད། དངོས་གནས་ཀྱི་བཟང་སྤྱོད་ཀྱི་སྨོན་ལམ་དེ་དཔེ་མི་གི་བྱིན་རླབས་ཆེན་པོ་རེད། བཟང་པོ་སྤྱོད་པའི་སྨོན་ལམ་ཟེར་མཁན་དེ་དཔེ་མི་གི་རྩ་ཆེན་པོ། ད་དེའི་དེ་ནས་ཅིག་བསྔོ་བ་ཐམས་ཅད་ནས་དྲག་ཤོས་དེ་རེད། དེ་ནས་ཁོ་རང་བཟང་སྤྱོད་ད་འབུམ་དང་དེ་འདྲ་བསགས་རྒྱུ་བྱུང་སོང་ན་གང་མང་ཚིག་གི་རྩ་ཆེན་པོ་རེད། ལས་དེ་ནས་རྒྱས་བསྡུས་ཀྱི་ཅི་རིགས་པར་ཕན་ཡོན་དང་བཅས་པ་ཡང་ཡང་གསུངས་ཤིང་། ད་བཟང་སྤྱོད་སྐོར་ཅུང་མ་བཤད་རྒྱུ་ཡོད་རེད་དེ། ད་དུས་ཚོད་མི་འདུག་དེ་ཡིན་དུས་གང་ལ། དཔལ་སྦས་ཀྱིས་ཞུས་པའི་མདོ་ལས། གང་གིས་ཕྱོགས་བཅུའི་སངས་རྒྱས་ལ། དམིགས་ནས་ཐལ་མོ་སྦྱར་བྱས་ཏེ། ཕྱག་འཚལ་དེ་བཞིན་མཆོད་བྱེད་པ། བསོད་ནམས་དག་ལ་རྗེས་ཡི་རང་ཞིང་ཟེར། ད་འདི་ང་རང་ཚོ་ཡིན་ན་འདི་གི་དེ་གསུང་དགོས་རེད། གང་ཟེར་ཟེར་ན། ཡན་ལག་བདུན་པའི་གི་ཁུངས་འདྲ་བོ་གསུང་དགོས་རེད། སྡིག་པ་དག་ཀྱང་བཤགས་པར་བགྱི་ཟེར། བསྐུལ་དང་གསོལ་བ་འདེབས་གྱུར་པ། དེ་ནི་བསོད་ནམས་ཕུང་པོ་ནི། ནམ་མཁའ་གང་བར་རྟག་ཏུ་འབྱུང་ཟེར། ད་ཡན་ལག་བདུན་པའི་གི་ཁུངས་དེ་དཔལ་སྦས་ཀྱིས་ཞུས་པའི་མདོ་ནང་ལ། དེ་ནི་ད་ལྟ་ང་རང་ཚོ་ཡིན་ན། བཟང་སྤྱོད་ནང་ལ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་སྐོར་འདུག་བ། འོ་ད་དེ་རེད། ད་དེ་འདི་ཡན་ལག་བདུན་པའི་ཁུངས་ད་མང་པོ་ཡོད་རེད། མདོ་གཅིག་གཉིས་ཀྱིས་ཚར་གི་མ་རེད། མང་པོ་ཞེ་པོ་ཡོད་རེད། འོ་ཡ་གསང་སྔགས་རྡོ་རྗེ་ཐེག་པ་ནང་ལ་ཡང་ཡོད་རེད། དེའི་ནང་བཞིན་ཡང་ཡོད་རེད། ད་ངས་དེ་ཡང་ལོ་རྒྱུས་ཅིག་བཤད་ཀྱི་འདུག་སྔོན་མ་རྗེ་བཙུན་གང་ཟེར་མར་པ་ལོ་ཙཱ་དེ་ནས་ཐེམ་པ་གསུམ་པ་ཡིན་ནམ་གཉིས་པ་ཡིན་ཅིག་ཕེབས་སྐབས་རེད་འདུག་དེ་ནས་ཕེབས་འོང་དུས་སྒང་ལ་མར་པ་ལོ་ཙཱ་གིས་དེ་ནས་ནཱ་རོ་པ་མཇལ་འོང་དེ་ནཱ་རོ་པ་གི་འཁོར་སློབ་མ་མང་པོ་ཅིག་འགྲམ་ལ་ཆོས་གསུང་ཅིག་བྱས་འོང་དུས་སྒང་ལ་དེ་ནས་ཁོང་དེ་ནས་ཡར་ལངས་ནས་ཁོང་བོད་ནས་ཚུར་འོང་སྟངས་དང་དེ་ནས་ཁོ་པར་གྲུབ་ཆེན་ཏེ་ནཱ་རོ་པ་དེ་ནས་མཇལ་སྟངས་དང་དེ་འདྲ་ཅིག་རེད། དེ་ནས་མགུར་ཅིག་དྲངས་ནས་ཁོང་ལམ་ཁ་ལ་འོང་སྟངས་དང་དཀའ་ལས་རྒྱབ་སྟངས་དང་བླ་མ་ལ་དད་པ་བཞེངས་དེ་བས་མགུར་ཅིག་དྲངས་དུས་སྒང་ལ་དང་ཤོས་མཆོད་པར་བྱེད་པ་དེ་ལ་དེ་ནས་འདི་ཡན་ལག་བདུན་པའི་གི་མཆོད་པ་ཞིག་ཕུལ་འདུག་ཨོ་ཡ། དེ་ཡན་ལག་བདུན་པའི་གི་མཆོད་པ་ཞིག་ཕུལ་ནས་དེ་དེའི་རྗེས་ལ་དེ་ནས་ཁོང་རང་བོད་ནས་མར་ལ་འོང་སྟངས་དང་ཆོས་དང་དེ་འདྲ་བླ་མ་ལ་དད་པ་དང་དེ་འདྲ་བྱས་འོང་སྟངས་ཀྱི་མགུར་ཅིག་དཔེ་བྱིན་རླབས་ཆེ་བོ། རྒྱ་གར་གྱི་པཎྜི་ཏ་ཐམས་ཅད་ཡང་ཁོང་ལ་བལྟ་ནས་ཁོ་རང་ཚོས་ད་བོད་པའི་གི་དེ་ནས་བོད་ཟེར་མཁན་དེ་སྐྱོ་སེ་བརྩི་གི་བ་ཟེར་འདུག་འོ་རྒྱུ། དེ་འདྲ་ཅིག་དངོས་གནས་ཀྱི་བྱིན་རླབས་བྱུང་འདུག་ཁོང་གི་དེ་ནས་མགུར་དེ་ལ་ཐམས་ཅད་ཧ་ལས་ནས་ཀི་རབ་ཧ་རེ་རེ་ཧུན་རེ་ཐོར་ཟེར་མཁན་ཅིག་བྱུང་འདུག་ཨོ་ད་དེ་འདྲ་ཡིན་དུས་སྒང་ལ། འདི་ཧ་རེ་ལེ་ཧུན་ལེ་དེ་ཞག་རང་ཟེར་དེ་གང་ཡིན་ན་ཟེར་འདི་ལྷ་ས་གི་ཇ་སུའི་འཕྲུལ་ཆས་ཟེར་གྱི་འདུག་བ། ཇ་སུའི་འཕྲུལ་ཆས་དེ་ཅི་ཡི་ཁུར་པར་སྐད་ཆ་བཤད་དེ་ག་ཇ་སུའི་འཕྲུལ་ཆས་གཅིག་བྱས་བྱས་དེ་སྒང་ལ་ད་ལྟ་རང་ཇ་གྲུབ་ཚར་རེད་གཅིག་རེད་མཉམ་མཉམ་རེད་མ་གོ་ལ་ཧ་རེ་ལེ་ཧུན་རེ་ཐོར་ཟེར་དེ་ལབ་ནས་དེ་ཞབས་ནས་ཇ་སུའི་འཕྲུལ་ཆས་གི་ཉོ་གི་འདུག་དེ་ཟེར་དེ་ང་ཨམ་ཅོག་ལ་འཇགས་དེ་ནས་ད་ཧ་རེ་ལེ་ཧུན་རེ་ཐོར་ཟེར་དེ་སྒང་ལ་དེ་དྲན་འོང་འདྲ། ཨོ་ད་དེ་ཡིན་དུས་སྒང་ལ་དེ་འདྲའི་བྱས་ནས། དེ་ལ་ཡན་ལག་བདུན་པ་ཟེར་མཁན་དེ་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་རེད། མཆོད་པ་གང་གི་སྔོན་ན་མདོ་སྔགས་གང་གི་མཆོད་པའི་སྔོན་དུ་ལ་དེ་ཡན་ལག་བདུན་པ་དེ་འགྲོ་དགོས་རྒྱུ་དེ་འདྲ་རེད་འདུག་ཨོ་ཡ། དེ་ནས་སྒྲ་སྒྱུར་གྱི་མར་པ་ལོ་ཙཱ་གིས་ཡང་དེ་ནས་ཁ་ར་པ་ར་ཚོགས་མང་མང་གི་འགྲམ་ལ་དེ་མཁས་པ་མང་པོ་འགྲམ་ལ་ཡན་ལག་བདུན་པའི་གི་སྣ་དྲངས་པའི་གི་དེ་ནས་ཁོང་རང་གི་བོད་ནས་ཚུར་ཕེབས་སྟངས་ཀྱི་བཤད་དུས་སྒང་ལ་རྒྱ་གར་གྱི་དེ་པཎྜི་ཏ་ཐམས་ཅད་དང་མང་པོ་ཅིག་གིས་ཧོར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 ་དེ་ནས་ཧོ་ཧོ། ད་བོད་ཀྱི་ལ་དེ་འདྲ་གི་དེ་ནས་ལོ་ཙཱ་བ་མཁས་པ་དང་དེ་འདྲ་ཡོད་ས་རེད་ཟེར་ནས་མར་པ་ལོ་ཙཱ་ལ་དེ་འདྲ་ཡར་བལྟས་པའི་ལོ་རྒྱུས་འདུག་བ། ཨོ་ཡ། དེ་ལྟ་བུ་རེད། ད་དེ་འདི་ཡ་ད་དེ་ཚར་བྱས། ཞེས་གསུངས་སོ། ད་སྙིང་པོ་བཛྲ་གུ་རུའི་གི་སྔགས་འདོན་ནི་ལབ་རེད། ད་བཛྲ་གུ་རུའི་དོན་དག་ཅི་རེད་དེ་གསུང་གིན་ལབ་རེད། ཨོཾ་ཨཱཿཧཱུྃ་ནི་ཟེར་སྐུ་གསུང་ཐུགས་རྡོ་རྗེ་གསུམ་གྱི་གི་ས་བོན་བརྗོད་པའི་གི་དེ་ནས་ཐོག་དྲངས་ཏེ། ད་འདི་བཛྲ་གུ་རུ་འགྲེལ་བ་ཞིག་བརྒྱབ་ན་ད་དེ་རིང་ཚར་རྒྱུ་རྩ་ནས་མེད་རེད། གང་རེད་ཟེར་ན་བཛྲ་གུ་རུ་གི་འགྲེལ་བ་དེ་དེ་ནས་ད་ཀརྨ་གླིང་པའི་གི་བཛྲ་གུ་རུ་གི་འགྲེལ་བ་ཕན་ཡོན། དཔལ་སྤྲུལ་རིན་པོ་ཆེ་གི་བཛྲ་གུ་རུ་གི་ཕན་ཡོན། དེ་ནས་མི་ཕམ་རིན་པོ་ཆེ་གི་ཚིག་བདུན་རྣམ་བཤད་ཀྱི་དེ་ནས་གར་པར་ཚིག་བདུན་གསོལ་འདེབས་ཀྱི་རྣམ་བཤད་པད་མ་དཀར་པོ་ནང་ལ་ད་བཛྲ་གུ་རུ་འགྲེལ་བ་ཅིག་རྒྱག་རྐྱང་ཅིག་རྒྱག་གི་ཡིན་ན་ངས་དགའ་རབ་ཅིག་དྲན་གི་དྲག་ད། འོ་དེ་ལབ་དུས་གང་ཅིག་འགྲེལ་གི་ཡིན་ན་ད་དེ་བསམ་གྱིས་མི་ཁྱབ་པའི་གི་རྒྱལ་བ་རིགས་ལྔ་རིགས་གསུམ་སྐུ་གསུང་ཐུགས་གཞི་ལམ་འབྲས་བུ་ད་ཐམས་ཅད་ལ་འགྲེལ་ནས་ཅིག་གསུང་གི་ཡོད་རེད། དེ་ཡིན་དུས་གང་ལ་ཨོཾ་ཨཱཿཧཱུྃ་ནི་སྐུ་གསུང་ཐུགས་རྡོ་རྗེ་གསུམ་གྱི་གི་ས་བོན་བརྗོད་པའི་ཐོག་དྲངས་ཏེ། བཛྲ་ནི་རྡོ་རྗེ་སྟེ་ཟེར། ད་བཛྲ་ཟེར་མཁན་ནི་རྡོ་རྗེ་རེད། བཛྲ་ཟེར་མཁན་དེ་དོན་དག་དེ་གཉིས་སུ་མེད་པའི་ཡེ་ཤེས་རེད། དེ་ཡིན་དུས་གང་ལ་གཉིས་སྣང་མཚན་རྟོག་གི་སྤྲོས་པ་ནམ་ཡང་མི་བྱེད་པ་ཀུན་ཁྱབ་རིག་སྟོང་རྡོ་རྗེ་སྙིང་པོའི་གི་ངོ་བོར་བཞུགས་པའི་ཕྱིར་ཆོས་ཀྱི་སྐུ་དང་། ད་གུ་རུ་ནི་བླ་མ་སྟེ་དེ་ཡི་གི་ངང་ལས་ཁ་སྦྱོར་བདུན་ལྡན་ཟེར། ཁ་སྦྱོར་བདུན་ལྡན་ཟེར་གྲངས་ཀ་བརྒྱབ་ན་དཔེ་མང་པོ་འགོར་འགྲོ་རེད། ཁ་སྦྱོར་བདུན་ལྡན་དང་ལྡན་པའི་བདུན་དང་ལྡན་པའི་གི་ཡོན་ཏན་གྱི་ཁུར་ལྕི་བའི་སྐུ་དང་ཞིང་ཁམས་རྒྱ་མཚོའི་སྤྲིན་མངོན་པར་བཀོད་པ་ན་ས་ལོངས་སྤྱོད་རྫོགས་པའི་སྐུ་དང་པདྨ་སྟེ་ཟེར། ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཟེར་གོ་རེད་ད། ཨོ་ཡ། ཞེས་པའི་གི་སོ་སོར་རྟོག་པའི་ཡེ་ཤེས་ཀྱིས་ད་འདི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་རྒྱལ་བ་སྐུ་ལྔ་ལ་འགྲེལ་རྒྱུ་ཡང་ཡོད་རེད། ཡེ་ཤེས་ལྔ་ལ་འགྲེལ་རྒྱུ་ཡང་ཡོད་རེད། ད་འདི་གང་འགྲེལ་འགྲེལ་འགྲེལ་བ་རེད་ཟེར་གོ། སངས་རྒྱས་ཐམས་ཅད་ཀྱི་གཟུངས་སྔགས་ཁྱད་པར་ཅན་ཅིག་ཡིན་དུས་གང་ལ། པདྨ་ནི་དེ་ཡང་སོ་སོར་རྟོག་པའི་ཡེ་ཤེས་ཀྱི་རིག་གདངས་གསུང་རྡོ་རྗེ་བདེ་བ་ཆེན་པོ། བདེ་བ་ཆེན་པོ་པདྨའི་གི་རིགས་མཆོག་རྫུས་ཏེ་སྤྲུལ་པའི་སྐུ་ཡི་སྣང་བརྙན་དུ་རང་ཤར་བས་ན་སྤྲུལ་སྐུ་སྟེ། དེ་ལྟ་བུའི་གི་སྐུ་གསུམ་དབྱེར་མེད་པའི་གི་བླ་མ་ཨོ་རྒྱན་རྡོ་རྗེ་འཆང་། རྡོ་རྗེ་འཆང་ཟེར་མཁན་དེ་འདི་སངས་རྒྱས་ཀྱི་མིང་རེད་ད། རྡོ་རྗེ་འཆང་ཟེར་མཁན་ད་ཁ་ཤས་ཡང་རྡོ་རྗེ་སེམས་དཔའ་རྡོ་རྗེ་འཆང་ཀུན་ཏུ་བཟང་པོ་ཟེར་མཁན་དེ་སོ་སོ་བྱས་ནས། ཀུན་ཏུ་བཟང་པོ་ཟེར་དུས་གང་ལ་རྙིང་མ་གི་དེ་ཀུན་འདི་རེད་ཟེར་བཤད་སྟངས་རེད་ཟེར། རྡོ་རྗེ་འཆང་ཟེར་དུས་གང་ལ་བཀའ་བརྒྱུད་ཀྱི་དེ་ནས་གི་སངས་རྒྱས་དེ་ནས་འདི་ཟེར་རེད་ཟེར། རྡོ་རྗེ་འཆང་ཟེར་མཁན་དེ། ཨོ་ཡ། རྡོ་རྗེ་སེམས་དཔའ་ཟེར་མཁན་དེ་ད་ཅི་དང་དེ་འདྲ་ཅིག་འདྲ་མེད་ལ། ད་དེ་ཚོ་ཡིན་ད་ཡིན་གྱི་རེད། འོ་ད་མ་རེད་ད་ཟེར་ཤེས་མ་རེད་དེ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་ལྟ་མི་འགྱུར་གང་ཟེར་ང་རང་ཚོ་གི་ཡབ་གཞིས་ཚོ་དང་དེ་ཚོའི་ནང་ལ་རྡོ་རྗེ་འཆང་དང་རྡོ་རྗེ་སེམས་དཔའ་དང་ཀུན་ཏུ་བཟང་པོ་ཚོ་གཅིག་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་ཡིན་གྱི་གསུངས་བཞག་འདུག་ད། ཨོ་ཡ། དོན་གཅིག་མིང་གི་ཡང་གཅིག་ནི་སྒྲ་འདོན་པའི་སྒོ་ནས་ཁྱད་པར་སྒོ་ནས་བཤད་ན་བཤད་རྒྱུ་ཡོད་རེད། ཨོ་ཡ། དེ་ནས་ཆོས་སྐུའི་ཆོས་སྐུ། ཆོས་སྐུའི་ལོངས་སྐུ། ཆོས་སྐུའི་སྤྲུལ་སྐུ། ལོངས་སྐུའི་ཆོས་སྐུ། ལོངས་སྐུའི་སྤྲུལ་སྐུ། ལོངས་སྐུའི་ལོངས་སྐུ། སྤྲུལ་སྐུའི་ཆོས་སྐུ། སྤྲུལ་སྐུའི་ལོངས་སྐུ། སྤྲུལ་སྐུའི་གི་དེ་ནས་ང་རང་ཚོ་ཡིན་ན་ཆོས་སྐུ་ཟེར་ན་དེ་འདྲ་གི་དེ་ནས་སྒྲ་ཡང་ཕར་འདོན་པའི་སྒོ་ནས་བཤད་པ་ཡིན་ན་ཏོག་ཙམ་ཡོད་ས་རེད། དཔེར་ན་ཆོས་སྐུ་དེ་ནས་ག་ཆོས་སྐུའི་སྤྲུལ་སྐུ་ཟེར་མ་རེད་དེ། སྤྲུལ་སྐུ་ཆོས་སྐུ་ཡི་སྤྲུལ་སྐུ་ཟེར་དུས་གང་ལ། ཨོ་ཡ། དེ་ནས་དུས་གང་ལ་ང་རང་ཚོ་ཡིན་ན་འདི་ལྟ་བུ། ཨོ་ཡ། ད་ཆོས་སྐུ་ཡི་ཆོས་སྐུ་ཟེར་དུས་ཀུན་ཏུ་བཟང་པོ་ལྟ་བུ། ཨོ་ཆོས་སྐུ་ཡི་ལོངས་སྐུ་ཟེར་དུས་རྡོ་རྗེ་འཆང་ལྟ་བུ། ཆོས་སྐུ་ཡི་སྤྲུལ་སྐུ་ཟེར་དུས་རྡོ་རྗེ་སེམས་དཔའ་རེད་ཟེར། ད་དེ་ང་རང་ཚོ་དེ་འདྲ་ཅན། ཡང་དེ་ལས་ལོངས་སྐུ་ཡི་ཆོས་སྐུ་ཟེར་དུས་ལོངས་སྐུའི་ཆོས་སྐུ་ཟེར་དུས་རྡོ་རྗེ་འཆང་ལ་གོ་དགོས་རེད་ཟེར། ལོངས་སྐུ་ཡི་ལོངས་སྐུ་ཟེར་དུས་རྡོ་རྗེ་སེམས་དཔའ་ལ་གོ་དགོས་རེད་ཟེར། ལོངས་སྐུ་ཡི་སྤྲུལ་སྐུ་ཟེར་དུས་གང་ལ་སྤྱན་རས་གཟིགས་ལ་གོ་དགོས་རེད་ཟེར། ཡང་སྤྲུལ་སྐུ་གི་ཆོས་སྐུ། སྤྲུལ་སྐུ་གི་ལོངས་ཟེར། སྤྲུལ་སྐུ་གི་ཆོས་སྐུ་ཟེར་དུས་འོད་དཔག་མེད་ལ་གོ་དགོས་རེད་ཟེར། སྤྲུལ་སྐུ་གི་ལོངས་སྐུ་ཟེར་དུས་སྤྱན་རས་གཟིགས་ལ། སྤྲུལ་སྐུ་གི་སྤྲུལ་སྐུ་ཟེར་ལབ་དུས་གང་ཤཱཀྱ་ཐུབ་པ་ལ་གོ་དགོས་རེད། ད་དེ་ཡིན་དུས་དེ་འདྲ་བྱས་ནས་དེ་ནས་ང་རང་ཚོ་ཡིན་ན་གོ་སྟངས་སུ་དེ་འདྲའི་འདྲ་བོ་ཅིག་ཡོད་ས་རེད། ང་དེ་ཡིན་དུས་གང་ལ། པདྨའི་རིགས་ཀྱི་སྐུ་ཡི་གི་སྣང་བརྙན་དུ་ཤར་བས་ན་སྤྲུལ་སྐུ་སྟེ། དེ་ལྟ་བུའི་སྐུ་གསུམ་དབྱེར་མེད་པའི་གི་བླ་མ། བླ་མ་ཨོ་རྒྱན་རྡོ་རྗེ་འཆང་ཟེར་ཏེ། རྡོ་རྗེ་འཆང་ཟེར་མཁན་དེ་དུས་དུས་ཀུན་ཏུ་བཟང་པོ་ལ་གོ་དགོས་རེད། ད་སྤྱིར་བཏང་གི་རྡོ་རྗེ་འཆང་ཟེར་མཁན་དེ། རྡོ་རྗེ་ཟེར་མཁན་དེ་གཉིས་སུ་མེད་པའི་ཡེ་ཤེས་རེད། རྡོ་རྗེ་ཟེར་མཁན་དེ་དེ་ནས་གར་པར་ང་རང་ཚོ་རང་བྱུང་གི་ཡེ་ཤེས་རེད། འཆང་ཟེར་དུས་དེ་ལྡན་མཁན་དེ་ལ་འཆང་དང་ལྡན་དང་ཡོད་དང་མངའ་ཟེར་མཁན་དེ་དོན་དག་གཅིག་པ་རེད། སེམས་རྟོགས་ནང་ལ་ཡོད་པའི་གི་དོན་དང་ལྡན་པའི་དོན་རེད། རྡོ་རྗེ་འཆང་ཟེར་དུས་གང་ལ་གཉིས་སུ་མེད་པའི་ཡེ་ཤེས་འམ་དེར་དེའི་དེ་ནས་ཁོ་རང་ཁོང་དུ་ཆུད་ཐུབ་པའི་དོན་ལ་རྡོ་རྗེ་འཆང་ཟེར། ད་ཀུན་ཏུ་བཟང་པོའི་གི་མིང་རེད། ཆེན་པོ། སངས་རྒྱས་ཀྱི་མིང་རེད། ད་བཤད་ཚུལ་བཤད་ཅིང་ཆེན་པོའི་གི་རྡོ་རྗེ་འཆང་ཆེན་པོའི་ཆེ་བའི་གི་ཡོན་ཏན་རྗེས་སུ་དྲན། དྲན་པས་སེམས་ཀྱི་གཤིས་སྤྲོས་པ་དང་བྲལ་བའི་གི་རང་རྩལ་མོས་གུས་སུ་དྲང་བའི་གི་ངང་ནས་གསོལ་བ་འདེབས་པ་ནི་ཟེར། ད་འདི་ཚོར་འགྲེལ་བ་མང་པོ་བརྒྱབ་ན་མང་པོ་འགོར་འགྲོ་ས་རེད་ཡ། དེ་ལྟར་གསོལ་བ་བཏབ་པའི་གི་མཐུ་ལས་སིདྡྷི་ཟེར་ན་དངོས་གྲུབ་རེད། སིདྡྷི་ཟེར་ན་དངོས་གྲུབ། དངོས་གྲུབ་ལ་ཡང་མཆོག་གི་དངོས་གྲུབ་དང་ཐུན་མོང་དངོས་གྲུབ་གཉིས་ཡོད་རེད། འོ་ཡ། དེ་ནས་མཆོག་གི་དངོས་གྲུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དེ་རེད། ཐུན་མོང་གི་དངོས་གྲུབ་ཟེར་ན་ཚེ་རིང་བ་དང་ད་ཞི་བ་དང་རྒྱས་པ་དང་དབང་དང་དྲག་པོ་ཟེར། ད་དེ་འདྲ་གི་དེ་ནས་ཞི་རྒྱས་དབང་དྲག་གི་ལས་མང་པོ་ཞིག་བསགས་རྒྱུ་རེད། ཞི་བ་ལ་བརྒྱད། རྒྱས་པ་ལ་དྲུག་དབང་ལ་བཞི། དྲག་པོ་ལ་གཉིས་ལ་སོགས་པའི་གི་དེ་ནས་དེའི་ཐུན་མོང་གི་དངོས་གྲུབ་རེད། ད་མཆོག་གི་དངོས་གྲུབ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དེ་ཡིན་དུས་གང་ལ་དངོས་གྲུབ་དེ་ཟེར། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐམས་ཅད་ ཧཱུྃ་ཞེས་དེ་ནས་བདག་གི་དེ་ནས་ཤེས་རྒྱུད་ལ་དུས་ད་ལྟ་ཉིད་དུ་སྩོལ། ཧཱུྃ་ཟེར་དུས་སྤྲད་རོགས་བྱེད་ཟེར་བའི་དོན་དག་རེད། ཧཱུྃ་ཟེར་མཁན་སྩོལ་བའི་དོན་རེད། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩོལ་བར་མཛད་དུ་གསོལ་སྙམ་པའི་གི་དོན་དྲན་པར་བྱ་བའི་སྒོ་ནས་བཟླས་པ་སྟེ། རིག་འཛིན་འདུས་པའི་གི་རྩ་བའི་གི་རྒྱུད་ལས། བསྙེན་དུས་བླ་མ་སྤྱི་བོར་བསྒོམ། ད་སྒོམ་སྟངས་བཤད་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཟེར་དུས་སྒང་བསྙེན་དུས་སྒང་སྤྱི་བོ་ལ་བསྒོམ་ལབ་པ་རེད། གསོལ་བ་འདེབས། གསོལ་འདེབས་ཚུལ་དུ་ཛཔ་འདི་བགྲང་ཟེར། ཛཔ་ཟེར་ན་སྔགས་ཟེར། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཨོཾ་ཨཱཿཧཱུྃ་ཞེས་གསུངས་པའི་མན་ངག་གི་སྙིང་པོ་འདི་ཁོ་ནའོ་ཟེར། བཟླས་པའི་ཕན་ཡོན་ཡང་ཟེར། ད་བཛྲ་གུ་རུ་བཏོན་ན་ཕན་ཡོན་གང་ཟེར་ན་རྡོ་རྗེ་ཟེར་གསུངས་ལས། སྙིང་པོ་བདེ་གཤེགས་འདུས་པའི་སྔགས། བདེ་གཤེགས་འདུས་ཟེར་དུས་ད་བཀའ་བརྒྱད་བདེ་གཤེགས་འདུས་པ་ཐམས་ཅད་དེ་སངས་རྒྱས་ཐམས་ཅད་ཀྱི་འདུས་པ་དེ་གུ་རུ་རིན་པོ་ཆེ་ལ་འདུས་བསྡད་པ་རེད། དེ་ཡིན་དུས་སྒང་ལ་སྔགས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་ཟེར་མཁན་དེ་གཅིག་བགྲངས་འོང་ན་བདེ་གཤེགས་སངས་རྒྱས་ཐམས་ཅད་ཀྱི་དེ་ནས་གུ་རུ་གཟུངས་སྔགས་དེ་དེ་ལ་འདུས་ཟེར། རྒྱལ་བ་ཀུན་འདུས་དྲིལ་སྒྲུབ་ཡིན་ཟེར། རྒྱལ་བ་ཀུན་ཐམས་ཅད་དྲིལ་སྒྲུབ་ཟེར་ཚུར་རྡོག་རྡོག་བྱེད་ཀྱི་གི་དྲིལ་སྒྲུབ། ཨོ་ཡ་ད་ང་རང་ཚོ་མི་ཕམ་རིན་པོ་ཆེ་དང་བོད་པ་སྤྲུལ་སྐུ་གིས་དྲིལ་སྒྲུབ་བྱེད་པའི་དྲིལ་ཕུང་བྱེད་པའི་ག་ས་ངལ་བ་ནི་གཅིག་གཅིག་ཟེར་གྱི་ཡོད། ད་ཅི་ད་འདི་ལ་ཡང་དཔེ་ཆ་གཞུང་གི་སྐད་ཆ་རེད། ཤེས་སྒྲིབ་དང་ཉོན་སྒྲིབ་ཐམས་ཅད་དེ་དྲིལ་སྒྲུབ་བྱེད་པའི་གི་ད་དགག་སྒྲུབ་མང་པོ་བྱས་དེ་ཟེར་མཁན་དྲིལ་ཟེར་དེ་ཚུར་རིལ་རིལ་བཟོས་ཡོད་སྐད་ཆ་རེད། ཨོ་ཡ་རྒྱལ་བ་ཀུན་འདུས་དྲིལ་སྒྲུབ་ཡིན་ཟེར། རྒྱལ་བ་ཐམས་ཅད་གཅིག་ལ་དྲིལ་ནས་དེ་ནས་ག་རེ་བར་ཨོ་ཡ་དེ་ནས་སྒྲུབ་རྒྱུ་གི་ཐབས་ཡིན་ཟེར། ས་ནི་15་ལམ་ལྔ་ཡང་ཟེར། ད་ས་15་བ་རེད། ས་15་སྔགས་ཀྱི་ས་རེད། སྤྱིར་བཏང་གི་ས་རྡོ་ཡི་ས་དེ་ས་11་མ་གཏོགས་ཡོད་མ་རེད་པ། སྔགས་ཀྱི་གནས་སྐབས་སུ་ས་15་བར་དུ་ཡོད་རེད། དེ་ལམ་ལྔ་ཡང་ཟེར། ང་སྒྲུབ་སིདྡྷི་བཟླས་པས་བགྲོད་ལབ་རེད། ད་ང་སྒྲུབ་ཟེར་གུ་རུ་རིན་པོ་ཆེ་ང་སྒྲུབ། སིདྡྷི་བཟླས་པས་ཟེར། སིདྡྷི་ཟེར་ན་བཛྲ་གུ་རུ་རེད། ད་དེ་ཡིན་དུས་སྒང་ལ་བཛྲ་གུ་རུ་བགྲང་བའི་གི་དེ་ནི་འགྲུབ་འགྲོ་གི་རེད་ཟེར། དུས་གསུམ་སངས་རྒྱས་ཐམས་ཅད་ཀྱིས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་གསུང་རབ་ཐམས་ཅད་བཀླགས་པར་མཚུངས་ཟེར། ད་བཛྲ་གུ་རུ་ཅིག་བགྲངས་སོང་ཕན་ཆོད་སངས་རྒྱས་ཀྱི་གསུང་རབ་བཀའ་འགྱུར་ཐམས་ཅད་བགྲང་བའི་ཕན་ཆོད་དེ་ཡང་དེ་བཛྲ་གུ་རུ་འདོན་བཞག་ན་ཡོད་རེད་གསུངས་ཏེ། ཞེས་དང་། འདི་ནི་སྣང་འདྲེས་གཡོ་བར་འགྱུར་ལབ་རེད། དུས་གསུམ་རྒྱལ་བ་གཅིག་ཏུ་འདུས། བླ་མ་ཀུན་དང་འདུ་འབྲལ་མེད། འབྱུང་པོ་དྲེགས་པ་རྒྱལ་ཞིང་འདར་ལབ་རེད། ད་འདི་ཚོ་ཚིག་གཅིག་དེ་ཚིག་འགྲེལ་བ་བརྒྱབ་བསྡད་ན་ད་ཚར་ས་ཅང་མ་རེད་བ། འདི་ནི་སྣང་འདྲེས་གཡོ་བར་འགྱུར། བཛྲ་གུ་རུ་བགྲངས་འོང་དུས་སྒང་ལ་དངོས་གནས་ཀྱི་བྱིན་རླབས་དེ་གིས་ས་ཐམས་ཅད་འགུལ་འོང་གི། ང་རང་ཚོ་གི་མདོ་ནང་ལ། དགྲ་བཅོམ་པའི་གོ་འཕང་ཐོབ་པའི་ས་རྣམས་དྲུག་པོ་གཡོ་འགྱུར་ཞིང་། དུས་མི་འདིར་འགྱུར་བ་གང་ཟེར་གྱི་ཡོད་པ། དེ་ང་རང་ཚོ་མདོ་ཡི་ཚིག་ནང་ལ་དགྲ་བཅོམ་པའི་གོ་འཕང་ཐོབ་འོང་དུས་སྒང་ལ། དེ་ནི་ག་རེ་བ་ས་ཐམས་ཅད་གཡོ། ས་རྣམས་དྲུག་པོ་གཡོ་འགྱུར་ཞིང་ཟེར་ལབ་རེད། ཨོ་ཡ་དེ་ལྟ་བུའི་གི་དེ་ནི་བཛྲ་གུ་རུ་དེ་ནང་བཞིན་ཡིན་དུས། ཨོ་ཡ་དུས་གསུམ་རྒྱལ་བ་གཅིག་ཏུ་འདུས། བླ་མ་ཀུན་དང་འདུ་འབྲལ་མེད་ཟེར། ད་གུ་རུ་རིན་པོ་ཆེ་གཅིག་གསོལ་བ་གཅིག་བཏབ་ཚར་ཕན་ཆོད་རྒྱ་གར་གྲུབ་ཆེན་བརྒྱད་པོ། བོད་ཀྱི་ཡེར་པའི་གྲུབ་ཆེན་བརྒྱད་པོ། རྗེ་འབངས་25་ལ་སོགས་པའི་གི་དེ་ནི་བླ་མ་གི་རིགས་ཐམས་ཅད་དེ་དེ་ནི་དེ་ནང་ལ་འདུས་ཏེ་ཡོད་རེད། དེ་ནི་འབྲལ་བ་ཡོད་མ་རེད་ཟེར། འབྱུང་པོ་དྲེགས་པ་རྒྱལ་ཞིང་འདར་ལབ། ད་གུ་རུ་རིན་པོ་ཆེ་ནི་ད་འབྱུང་པོ་དར་གྱི་ལ་རྡོ་རྗེ་སྒྲོལ། སེང་གེ་སྒྲ་སྒྲོགས་ལ་སོགས་པའི་གི་དེ་ནི་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་གུ་རུ་རིན་པོ་ཆེ་གི་དེ་ནི་ང་རང་ཚོ་ཡིན་ན་དེ་ནི་དུར་ཁྲོད་གསང་བའི་གི་སྤྱོད་པ་ལ་མཛད་ཡོང་དུས་སྒང་ད་དཔེ་མི་གི་ལོ་རྒྱུས་རྩ་ཆེན་པོ་ཡོད་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ད་གུ་རུ་རིན་པོ་ཆེ་མཚན་ཐོས་པ་ཙམ་གྱིས་ཡང་གནོད་བྱེད་དགྲ་བགེགས་ཐམས་ཅད་ཡང་དེ་ནི་ཨོ་ཡ་དེ་ནི་ང་རང་ཚོ་ཡིན་ན་རྒྱལ་ཞིང་འདར་འོང་རེད་ཟེར་ལབ་རེད། མཁའ་འགྲོ་ཆོས་སྐྱོང་སྤྲིན་བཞིན་འདུ་ཟེར། ད་གུ་རུ་རིན་པོ་ཆེ་འོང་དུས་སྒང་ལ་མཁའ་འགྲོ་མ་ཐམས་ཅད་ཡང་དང་དེ་ནི་ཆོས་སྐྱོང་སྲུང་བ་ཐམས་ཅད་ཡང་གུ་རུ་རིན་པོ་ཆེ་གི་འཁོར་དུ་དེ་ནི་འཁོར་བར་འདུ་འོང་རེད་ཟེར། དཔའ་བོ་ཕོ་ཚོགས་མོ་ཚོགས་དང་ཟེར། ད་དཔའ་བོ་ཕོ་ཚོགས་ཟེར་ཏེ་ཕོ་ཡི་གི་ཚོགས་ལ་ཕོ་ཚོགས་ཟེར། མོ་མང་པོ་ཚོགས་ན་མོ་ཚོགས་ཀུན་ཟེར། རང་དབང་མེད་པར་མངོན་སུམ་འོང་ལབ་རེད། ད་ཅི་གུ་རུ་རིན་པོ་ཆེ་ཐུགས་ཀྱི་སྨོན་ལམ་གྱི་ཐམས་ཅད་ཕར་ཨོ་ཡ་སླེབས་འོང་གི་རེད་གསུངས་རེད་ཡ། ཨ་ལེ་ཡ་ད་ག་བ་རེད་སོང་། ད་ཕོ་ཚོགས་མོ་ཚོགས་འདུས་ཟེར་དེ་རང་དབང་མེད་པར་མངོན་སུམ་གྱི་མཆོག་དང་ཐུན་མོང་དངོས་གྲུབ་པའི་དེ་ཉིད་སྒྲུབ་རྟགས་མེད་པ་ན་ཟེར། པདྨ་བདག་གིས་སེམས་ཅན་བསླུས་ལབ་རེད། ད་དངོས་གནས་བཛྲ་གུ་རུ་ཅིག་བགྲངས་ནས་ཟེར་གྲུབ་རྟགས་ཅིག་མེད་པ་ཡིན་ན་ནི་དངོས་གནས་དེ་ངས་ཁྱེད་ཚོ་ལ་མགོ་བསྐོར་བ་ཡིན་ཟེར། ད་དངོས་གནས་གུ་རུ་རིན་པོ་ཆེ་གྲུབ་རྟགས་འདུག་ཨ། གུ་རུ་རིན་པོ་ཆེ་གྲུབ་རྟགས་འདུག་བཛྲ་གུ་རུ་འབུམ་རྒྱ་རེ་འདོན་མཁན་ཐུགས་དམ་བསྡད་མཁན་ཡང་འདུག་བཛྲ་གུ་རུ་འདོན་མཁན་ཚོ་ལ་ཅིག་དངོས་གནས་ཅིག་གུ་རུ་རིན་པོ་ཆེ་གིས་ཅིག་ང་རང་ཚོ་བྱིན་གྱིས་བརླབས་པའི་རྟགས་འདྲ་བོ་ད་མཐོང་རྒྱུ་མང་པོ་འདུག་ང་དེ་ཡིན་དུས་སྒང་ལ་དེ་ཉིད་གྲུབ་རྟགས་མེད་པ་ན་ཟེར། པདྨ་བདག་གིས་སེམས་ཅན་བསླུས། དེ་ཕྱིར་མ་འོངས་སེམས་ཅན་བུ། མོ་ཅེ་སྙིང་ལ་ཆོངས་ཤིག་ས་མ་ཡ་ཟེར། ད་བཛྲ་གུ་རུ་དེ་ཡག་པོ་སེམས་ལ་བཅངས། གུ་རུ་རིན་པོ་ཆེ་སེམས་ལ་བཞག་བཛྲ་གུ་རུ་ཐོན་དང་དུས་སྙིགས་མ་ལ་བཛྲ་གུ་རུ་ལས་ལྷག་རྩ་ཆེ་ཅི་ག་མེད་ཞེས་དང་ལབ་རེད། པད་འབྱུང་། པདྨ་འབྱུང་གནས་ཡང་སྙིང་འབྲུ་12་ཟེར། ད་ངས་འདི་བཞག་དང་ལུང་དྲངས་དྲངས་མི་ཐམས་ཅད་བློ་ལ་འགྲོ་ས་ཡོད། པདྨ་འབྱུང་གནས་ཡང་སྙིང་འབྲུ་12་འབུམ་ཕྲག་12་འཁོར་བའི་ས་བོན་སྟོང་ཟེར། འབུམ་ཕྲག་36་རིག་འཛིན་གྲལ་དུ་འཁོད། འབུམ་ཕྲག་100་ཡི་པདྨ་ང་དང་མཉམ། ད་ངས་འདི་རྟག་པར་ལུང་དྲངས། ངས་འདི་རྫུན་རེད་མི་འདུག་བ། འདི་དེ་རིང་འདིར་ཐོན་གི་འདུག་བ། འདི་ཡབ་གཞིས་ནང་ལ་འདི་ཚིག་འདི་ཐོན་གི་འདུག་པདྨ་འབྱུང་གནས་ཡིག་འབྲུ་12་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་འབྲུ་12་དེ་ལབ་རེད། འབུམ་ཕྲག་12་འཁོར་བའི་རྩ་རེད། ད་འབུམ་12་བཏོན་ན་འཁོར་བའི་ས་བོན་སྟོང་ལ་འཁོར་བ་སྐྱེ་གི་མ་བདག་འཛིན་ཐམས་ཅད་བཀང་རེད། ཁྱོད་འབུམ་13་ཟེར་གི་འདུག་དེ་ཅི་རེད། དེ་འབུམ་12་མ་རེད་འདུག་ཟེར། འབུམ་1་མ་ལབ་ན་ཁ་སྐོང་མ་ཡང་ཁྱེད་ཚོ་འབུམ་12་རང་དེ་བསྡད་དེ་འོང་ཟེར། ངས་ཁ་སྐོང་འབུམ་1་དེ་བརྒྱབ་ནས་ཨ་ཡ་གཅིག་འབུམ་13་ཟེར་ལབ་གི་ཡོད། དེ་མ་གཏོགས་འབུམ་12་བཏོན་ན་འགྲིག་རེད། འབུམ་ཕྲག་12་འཁོར་བའི་ས་བོན་སྟོང་ལབ་རེད། འབུམ་གྲངས་36་རིག་འཛིན་གྲལ་དུ་འཁོད་ལ། འབུམ་36་བཏོན་ན་ནི་བཻ་རོ་ཙ་ན་གཡུ་སྒྲ་སྙིང་པོ། ཨོ་ཡ་དེ་ནང་བཞིན་ཡེ་ཤེས་མཚོ་རྒྱལ་དེ་ཚོ་གི་གཡས་གཡོན་ལ་ད་ཁོ་འགྲོ་གྲལ་འདྲ་མིན་གོ་ས་འདྲ་མིན་ཐུར་སླེབས་འགྲོ་རེད་ལབ་རེད། རིག་འཛིན་གྲལ་དུ་འཁོད། འབུམ་ཕྲག་100་ཡི་པདྨ་ང་དང་མཉམ་ལབ་རེད། ད་འབུམ་100་བཏོན་ན་ནི་གུ་རུ་རིན་པོ་ཆེ་དང་དབྱེར་མེད་རེད། ད་ང་རང་ཚོ་འབུམ་100་གི་ད་དབྱེར་མེད་དུ་འགྲོ་ཐུབ་རྒྱུ་དཀའ་ལས་ཁག་པོ་རེད། ཅི་ཟེར་ན་བསྔོ་བ་སྨོན་ལམ་ཡག་པོ་མེད། སྦྱོར་དངོས་རྗེས་གསུམ་ཡག་པོ་མེད། དེ་ནས་ཅིག་འདོན་སྟངས་ཚོ་ཡིན་ན་དག་པོ་མེད། ད་དེ་འདྲའི་དཀའ་ལས་ཁག་པོ་རེད། ད་དངོས་གནས་ང་རང་འདུག་བསམ་བློ་བཏང་ན་ཚོང་པ་མཁས་པ་ཅིག་ཚོང་རྒྱག་གི་ཡིན་ན་མ་རྩ་ཡར་ལ་ཕུད། ཨོ་ཡ་དེ་ནས་ཁར་པར་འདི་ཅི་ཟེར་རེད། ཨོ་ཡ་དེ་ནས་ཁར་ཅིག་ཟེར་རྒྱུ་ཅིག་དེ། ཨོ་དེ་མ་རྩ་ཡར་ལ་ཕུད། དེ་ནས་དཀའ་ལས་འདྲ་བོ་ཡིན་ན་དེ་མར་ཕུད། དེ་ཨར་སྐབས་དེ་ལ་ཅིག་ཁེ་བཟང་བྱུང་ན་དེ་ཁེ་བཟང་རེད་ཟེར་གི་འདུག་བ། མི་སྐྱ་དེ་ཚོང་རྒྱག་མི་ཤེས་དེ་མ་རྩ་དེ་ཁེ་བོ་ཅིག་ཆུང་ཆུང་ཅིག་ལ་བསམ་དང་ཁེ་བཟང་དེ་ཆེན་པོ་ཅིག་ལ་བསམ། དཀའ་ངལ་འདི་ལ་རྩིས་མ་བརྒྱབ། ཨོ་དེ་འདྲ་བྱས་ཚོང་པ་ཐམས་ཅད་ཧ་ལོག་འགྲོ་ཟེར། ང་ལ་སྔོན་མ་གསོལ་དཔོན་ཞིག་གིས་ཚོང་རྒྱག་སྟངས་བསླབས་བྱུང་། ཨོ་ཡ་ཚོང་དེ་འདྲ་རྒྱག་པ་རེད་ཟེར། ཅི་ཚོང་རྒྱབ་ན་གྱོང་མི་ཕོག་རེད་ཟེར། ཚོང་རྒྱབ་ན་གྱོང་ཕོག་མཁན་ཚོ་ཐམས་ཅད་རྩིས་ལོག་རྒྱབ་ན་གྱོང་ཕོག་འགྲོ་རེད་ཟེར། ཕ་གི་ནས་ཉོ་ས་ཁོ་ལ་གོང་ཆེན་པོ་དེ་ཡིན་གང་ཟེར་གོང་དེ་ཆུང་ཆུང་ཅིག་ཐོབ་གི་རེད་བསམ་ནས། དཔེར་ན་ཀབ་ཅིག་ཉོ་གི་ཡིན་ན་ཉོ་ས་ཁོ་ལ་སྒོར་མོ་5་ལ་ཐོབ་རྒྱུ་ཡིན་ཕན་ཆད་ཁོ་བཞི་ལ་ཐོབ་གི་རེད་བསམ། བཙོང་ས་དེ་ལ་སྒོར་མོ་དྲུག་བདུན་ཅིག་མ་གཏོགས་ཅིག་བཙོང་མི་ཐུབ་ན་10་ཁུག་གི་རེད་བསམ། དེ་དེ་ཨར་སྐབས་ལ་དེ་རྩིས་ལོག་བརྒྱབ། དེ་ནི་ལམ་ཁ་གི་འགྲོ་སོང་མ་ཐོན། རང་གི་དཀའ་ངལ་མ་ཐོན། དུས་ཚོད་མ་ཐོན། དེ་ཅི་དེ་ཚོང་ཧ་ལོག་འགྲོ་ཟེར། དང་པོ་མ་རྩ་ཁོ་དེ་ཅིག་ཁྱད་བསད་ཅིག་ལ་རྩིས་དང་ཁེ་བཟང་དེ་ཅུང་ཟད་ཅིག་ལ་རྩ། ལམ་ལ་ཨར་སྐབས་ལ་དཀའ་ངལ་ཡོད་མཁན་དེ་རྩིས་གཏོང་དེ་མང་ཟད་ཅིག་བརྒྱབ་བཞག་ན། དེ་ནས་ཁེ་བཟང་བྱུང་ན་དེ་ཁེ་བཟང་དངོས་གནས་རེད་ཟེར། འདི་ཚོང་པ་སྐྱ་ཧ་གོ་གི་རེད་ཡ། འདིར་ཚོང་པ་མང་པོ་ཞིག་འདུག་བ། ཨོ་ཡ་ཚོང་རྒྱག་སྟངས་དེར་ད་རིན་པོ་ཆེ་གི་འདིར་ཆོས་མ་ཤེས་ཚེ་ཚོང་རྒྱག་སྟངས་ལབ་གི་འདུག་ཟེར་རུང་། ཨོ་ཡ་དེ་དེ་འདྲ་རེད། ད་དེང་སང་ཨིན་ཊར་ནེཊ་ཚོང་རེད་ཧ་མི་གོ་ག་འདྲ་ཡིན་ནམ། སྔར་ངེད་མི་ཚོང་ཡིན་ན་དེ་འདྲ་རེད་ཡིན་ས་རེད། ཨོ་ཡ་དེ་ཡིན་དུས་གང་དཔེ་དེ་ཟེར་མཁན་ནང་བཞིན་འབུམ་100་བཏོན་ནས་གུ་རུ་རིན་པོ་ཆེ་ནང་བཞིན་མ་སོང་ན་མ་སོང་རེད་བ། ཨོ་ཡ་ད་འབུམ་100་དེ་བཏོན་ན་ཁོ་ར་པར་ཁེ་བཟང་དང་དཀའ་ལས་ཐམས་ཅད་མར་བཏོན་ནས་ཁོ་ར་པར་ཁེ་བཟང་འོང་ཤག་ཤག་ཅིག་གི་དེ་ནས་རྩིས་བཏང་མཁན་ནང་བཞིན་ཅིག་གི་འབུམ་དེ་100་དེ་འདོན་བཞག་ན་ངན་སོང་ལ་མི་སྐྱེ་ཐག་ཆོད་རེད། ད་དེ་ཡིན་ན་ཁོ་ར་པར་ང་རང་རྣམས་ལག་པ་ལ་ཡོད་གི་ཁོ་ར་སྒོར་མོ་དམར་རྐྱང་ཟེར་མཁན་ཅང་འདྲ་ཅིག་རེད། དེ་ཡིན་དུས་གང་ལ་བསམ་བློ་ཡག་པོ་བཏང་ནས་ཁྱེད་རང་ཚོ་ཐམས་ཅད་བཛྲ་གུ་རུ་འབུམ་100་ཅིག་འདོན་ཡོད་ཐུབ་ད། བྱུང་ན་གདན་ཐོག་གཅིག་ལ་འདོན་ཡོད་ཐུབ་ད། གདན་ཐོག་གཅིག་ལ་འདོན་རྒྱུ་དེ་ཅིག་རི་ཁྲོད་འདྲ་བོ་དང་དེ་འདྲ་ལ་འདོན་ཡོད་ཐུབ་ད། ད་དེ་འདྲ་མ་བྱུང་ན་ཡང་འབུམ་35 36 20 13 14 དེ་འདྲ་ཅིག་བསགས་ནས་འབུམ་100་ཅིག་ཨེ་ཐོན་མི་ཐོན་ལྟ་བར་དེ་དེ་ཙང་ཙང་མི་ལུས་དོན་དང་ལྡན་པར་ད་ཁ་ཤས་དེ་འབུམ་110་འདོན་བཞག་རོགས། དེ་གང་མ་ཚད་ཡག་པོ་རེད་བ་ཡ། འབུམ་110་འདོན་མཁན་ད་ཨམ་ལོ་རོང་བ་མང་པོ་ཡོད། ད་འབུམ་110་འདོན་མཁན་དེ་ཚོ་བྱིན་རླབས་ཞུགས་འགྲོ་མི་འགྲོ། ངས་འབུམ་110་རང་འདོན་ཤོག་ལབ་མེད། ད་འབུམ་100་དེ་ཡིན་གཅིག་མིན་གཅིག་འདོན་ན་ཡག་པོ་རེད། དེ་ནས་གཉིས་གསུམ་འདོན་ཐུབ་ན་ཡག་པོ་རེད་ལབ་དུས་གང་10་འདོན་ནས་ད་རུང་ཡང་དེ་ཡག་གི་རི་ཁྲོད་བསྡད་བསྡད་འདུག་ཨོ་ད་བྱིན་རླབས་ཞུགས་ཡིན་གྱི་རེད་བ། དེ་ནི་ཅིག་ནང་ལ་ལོག་མི་བསམ་རྒྱུ། རི་ཁྲོད་དེ་ད་དེ་ཚོ་ཡག་པོ་གང་མང་ཙམ་རེད། དངོས་གནས་ཀྱི་དེ་ཡག་པོ་རེད། ད་དེ་འདྲ་མེད་ན་ང་རང་ཚོ་ཐམས་ཅད་འབུམ་100་རེ་གཅིག་ཡིན་གཅིག་མིན་གཅིག་འདོན་དགོས་རེད། དེ་ལོ་ཁྱོག་ཐོང་ནག་ཆུང་མང་པོ་འདུག་བ། ཁྱོག་ཐོང་ནག་ཆུང་ཚོ་ནམ་ཤི་ན་ཧ་གོ་གི་མ་རེད་ད། ཨོ་ཉི་མ་གཅིག་དངོས་གནས་འཆི་བ་མི་རྟག་ཟེར་མཁན་ཐོག་ལྷུང་གི་ནང་བཞིན་ལྷུང་འགྲོ་རེད། ཁྱེད་རང་ཚོ་ཁྱོག་ཐོང་ནག་ཆུང་ལོ་ད་20་རྩ་གྲངས་བྱེད་བསྡད་མཁན་ཚོ་དང་ཨོ་ཡ་དེ་ཚོ་འོས་མཁན་ཚོ་ཡིན་ན་ཡང་ཅིག་སང་སེར་ཁ་བྱས་ནས་བཛྲ་གུ་རུ་འབུམ་13་རེ་འདོན་ཨེ་ཐུབ་མི་ཐུབ་ལྟ། ཆང་བུམ་རེ་རེ་ཚོ་ཚར་ཨེ་ཐུབ་མི་ཐུབ་ལྟ་དགོས་རེད་མ་གཏོགས་ཁྱོད་ལོ་ཆུང་ཆུང་རེད་ཟེར་ཤི་རྒྱུ་མེད་གི་བསྡད་ཀྱི་ཡོད་མ་རེད་ད། ཁྱོག་ཐོང་ནག་ཆུང་མང་པོ་ཤི་འགྲོ་གི་འདུག་ལོ་20་རྩ་གྲངས་མ་ཐེབས་པ་མང་པོ་ཤི་འགྲོ་གི་འདུག་ཆུང་ཆུང་མང་པོ་ཤི་འགྲོ་འདུག་ཤི་འགྲོ་བའི་ཉི་མ་དེ་ཆོས་གཅིག་པུ་མ་གཏོགས་ཕན་རྒྱུ་ཅི་ག་མེད་རེད། ཨོ་ད་དེ་མེད་ཐག་ཆོད་རེད་ད། རྒྱུ་ཡོད་ན་ཕན་ཐོགས་ཡོད་ན་མིང་ཡོད་ན་ཐབས་སྙན་གྲགས་ཡོད་ན་ཕན་སུ་ཡིན་ན་ཕན་ཡོད། དེ་ཡིན་དུས་གང་ལ་ད་འཆི་བའི་ཕན་སྐྱོ་དེ་ཆོས་རེད། ཆོས་དེ་དེ་ནས་ཨེ་འགྲུབ་མི་འགྲུབ་བལྟ་དགོས་རེད། ད་ཡིན་ན་འཆི་བ་ཟེར་མཁན་དེ་འོང་འཇིགས་རི་བྱེད་རྒྱུ་ཅང་མ་རེད། ཉི་མ་གཅིག་ཤི་གི་རེད་བ། དེ་མ་ཤི་བའི་སོ་འདི་མགོ་ནག་ཆགས་ཀྱི་མི་ཞིག་འདུག་བ། འདི་རུ་མི་སྟོང་ཕྲག་ཁ་ཤས་ཤིག་འདུག་བ། ཨོ་དེ་ཚོ་ཐམས་ཅད་ད་དེ་རིང་ཕན་ཆད་ལོ་50་ནང་ལ་ཧ་ལམ་མི་རྟོག་གཅིག་ལུས་གི་མ་རེད། ད་ཕྲུ་གུ་ཆུང་ཆུང་འདི་རྩེད་མོ་རྩེ་མཁན་རྒྱ་གར་རྒྱ་བོ་ཚོ་ད་རུང་ཚེ་རིང་པོ་རུ་བྱུང་ནས་འདི་ལོ་ལྔ་དྲུག་ཡིན་ན་ལོ་50་བྱས་ཏེ་55་རེད་བ། དེ་ཡང་རྒད་པོ་ཞིག་རེད་ཟེར། བིར་ད་བ་ད་ཟ་རྒྱུ་ལོ་བཞི་ལྔ་ཅིག་མ་མི་འདུག་ཨོ་དེ་འདྲ་ཆགས་འགྲོ། གཞན་དག་ཐམས་ཅད་འདི་ནང་ཡོད་མཁན་ཐམས་ཅད་ས་ས་མལ་ཆུ་ཆུ་མལ་འདྲེས་འགྲོ་རེད་མ་གཏོགས་ཅི་ག་ལུས་གི་མ་རེད། ང་ཚོ་ཐམས་ཤི་རྒྱུ་རང་རེད། ཨོ་ཡ་དེ་དེ་འདྲ་ཞིག་བསམ་བློ་བཏང་ད་དེ་ཤི་རྒྱུ་ལ་ཞེད་རྒྱུ་ཞེད་དགོས་རྒྱུ་ཅང་མི་འདུག་བ། ཤི་གི་རེད་བ། ཐམས་ཅད་སྐྱེས་ཚར་ནས་མ་ཤི་བ་ཅིག་ག་སྐྱེས་ནས་འགའ་ཞིག་མ་ཤི་བ། མཐོང་ངམ་ཡང་ནི་ཐེ་ཚོམ་ཟ་ཟེར་གུ་རུ་རིན་པོ་ཆེ་དེ་གསུངས་རེད། ཡིན་ན་ཡང་ཤི་རྒྱུ་ཡོད་རེད། ད་ཤི་དགོས་བསམ་མཁན་མི་གཅིག་ཡོད་མ་རེད། གསོན་མཁན་མི་གཅིག་ཡང་མི་འདུག་ལུས་པ་ཡང་གཅིག་ཡང་མི་འདུག་ཟེར་གི་འདུག་དེ་ཁ་སང་ཀུན་བཟང་བླ་མའི་ཞལ་ལུང་ནང་ཡི་གཅིག་རེད། འཛམ་བུ་གླིང་ལ་ལུས་ཡོང་བསམ་རྒྱུ་ང་ཤི་གི་མ་རེད་བསམ་གི་ཤི་གི་རེད་བསམ་གི་གཅིག་ག་ས་བསམ་གི་སུ་གཅིག་མི་འདུག་ད་ལུས་དེ་མཁན་མི་གཅིག་ཡང་མི་འདུག་འཛམ་བུ་གླིང་མི་ལུས་རྒྱུ་གཅིག་ཡང་མ་རེད། ཐམས་ཅད་ཤི་ཚར་ཀྱང་རེད་བ། དཔོན་པོ་ཆེན་པོ་ཡིན་ན་ཤི་ཚར་རེད། ཕྱུག་པོ་ཆེན་པོ་ཡིན་ན་ཤི་ཚར་རེད། བླ་མ་ཆེན་པོ་ཡིན་ན་གྲོངས་ཚར་རེད། སུ་འདུག་ཡ། ད་ང་རང་དེར་ལུས་དུ་རྒྱུ་གཅིག་ཡོད་མ་རེད། ད་སྔར་ཡིན་པ་ཀློང་ཆེན་རབ་འབྱམས་རྗེ་རིན་པོ་ཆེ་ས་སྐྱ་ཀུན་དབང་པཎྜི་ཏ་ལ་ཐམས་ཅད་སྤྲིངས་ཚར་རེད། གཅིག་ཡོད་མ་རེད། བཅོམ་ལྡན་འདས་ཡང་ཕེབས་ཚར་རེད། ཡོད་མ་རེད། གུ་རུ་རིན་པོ་ཆེ་ཡང་ད་ལྷོ་ནུབ་གུ་རུ་རིན་པོ་ཆེ་དེ་སྐྱེ་འཆི་མེད་པའི་རྗེས་ནས་གཅིག་གཅིག་འཇའ་ལུས་འཕོ་བ་ཆེན་པོ་བཞུགས་འདུག་རེད་ཡོད་ཀྱི་རེད་མ་གཏོགས་དེ་མ་གཏོགས་གཅིག་ཡང་མེད་བ། དཔོན་པོ་ཆེན་པོ་ལ་བསམ་བློ་བཏང་ན་ག་ཚོད་ཤེས་སོང་། རྒྱ་གར་གྱི་དཔོན་པོ་ཆེ་རིགས་ཤེས་སོང་། དབྱིན་ཇི་རྒྱལ་གཅེས་ཀྱི་དབྱིན་ཇི་ཨ་མེ་རི་ཀ་གི་དཔོན་པོ་ཆེ་རིགས་ཤེས་སོང་ཐམས་ཅད་སྤྲིངས་ཚར་སོང་། དེ་ནང་བཞིན་གཅིག་གིས་ད་ལྟ་ང་རང་ནེ་པཱལ་ལ་བསམ་བློ་བཏང་ན་དཔེ་ཅིག་ཨོ་ཡ་ཅི་ཟེར་བི་པི་ཀོའི་ར་ལ་ཟེར་མཁན་ཚོ་གྲོངས་ཚར་རེད། ཨོ་ཡ་དེ་ནས་རྒྱལ་པོ་མ་ཧིན་དར་ཐམས་ཅད་ཤི་ཚར་སོང་། རྒྱ་ནན་དར་བི་རེན་དར་ཐམས་ཅད་རྒྱ་ནན་དར་ཁོ་སྙིང་རྗེ་ད་མདོག་དེ་བསྡད་དེ་འདུག་མ་དེ་མ་གཏོགས་ད་འགྲོ་ཚར་སྐྱོ་ཁ་རྐྱང་རེད། བསམ་ཤེས་ཤིག་ལྟོས་དང་། ཨོ་རྒྱ་གར་ལ་བསམ་བློ་བཏང་ན་མ་ཧཱ་ཏྨ་གྷན་དྷི་འགྲོ་ཚར་རེད། སུ་བྷ་ཅན་དར་བོ་སི་འགྲོ་ཚར་རེད། ཨོ་པི་པི་ནར་སིང་འགྲོ་ཚར་སོང་། ར་ཧུལ་གྷན་དྷི་ཅེ་ར་ཧུལ་གྷན་དྷི་མ་རེད་ཅི་ཏོ། ར་ཇིབ་གྷན་དྷི་འགྲོ་ཚར་སོང་། ཨོ་ཡ་ཨིན་དར་གྷན་དྷི་འགྲོ་ཚར་སོང་། ཨོ་ད་དཔེ་བསགས་སོང་ཅོར། ཨོ་ཡ་ད་དེ་འདྲ་ཐམས་ཅད་འགྲོ་ཚར་སོང་། དེ་ནས་ང་རང་ཚོ་བསམ་བློ་བཏང་ན་དཔེར་ན་ང་རང་ཚོ་ངའི་ཨ་ཕ་གྲོངས་ཚར། པཱ་ལགས་གྲོངས་ཚར། ཨ་མ་གྲོངས་ཚར། ཨ་ཁུ་རིན་པོ་ཆེ་གྲོངས་ཚར་སོང་། ནེ་ནེ་གྲོངས་ཚར། ནེ་ནེ་ཚེ་རིང་གཡང་འཛོམས་གྲོངས་ཚར་སོང་། ཨ་ཁུ་ཤཱཀྱ་གྲོངས་ཚར། ཨ་ནི་དེ་ང་ཚོ་ནང་གི་མི་ག་ཚོད་ཅིག་གྲོངས་ད། དེ་ཚོ་ཕེ་མི་ལི་གཅིག་ནང་བྲལ་ཀྱོག་ནང་གཅིག་ནས་མར་བྲལ་ཀྱོག་རེད་ད། ད་གྲོངས་ཚར་རེད། དེ་ནང་བཞིན་ང་རང་གི་སྤུན་ཀྱག་ནི་ཞི་བ་རིན་པོ་ཆེ་གྲོངས་ཚར་སོང་། གསང་སྔགས་ཟེར་ཚོ་ལོ་16་ཙམ་རེད། ཞི་བ་རིན་པོ་ཆེ་49་གྲོངས་སོང་། ཨོ་དེ་འདྲ་རེད། ད་ད་ལྟ་ང་རང་ཚོར་རྫར་རྫར་རང་བསྡད་དུས་ད་ང་ནམ་འགྲོ། ཨོ་སང་ཉིན་གནངས་སྙིང་རྗེ་རིན་པོ་ཆེ་གི་ན་ནིང་དེ་གི་ཁྲི་ཐོག་ན་ཅིག་ཁ་རྒྱལ་བ་རྒྱུ་ད་ལོ་ཤི་སོང་། ཨ་མ་ཎི་པདྨེ་ཧཱུྃ་ཟེར། ཁྱེད་ཚོ་ཁ་ཤས་ང་ལ་བསམ་པ་དཀར་པོ་དང་མ་ཎི་རེ་འདོན་འོང་། ཁ་ཤས་མ་ཎི་གང་འདོན་མ་ནི་འདི་ལྟ་ཁོ་རང་བཤད་སྟངས་དེ་ལ་ཁོ་ཤི་ཅང་འོས་མེད་དེ་ཁོ་རང་ཁ་རྒྱལ་ཐག་ཆོད་བཤད་ཁ་ཅིག་དེ་ཁོ་ཅིག་གཅིག་པུ་འདུག་དེ་ད་ཤི་ཚར་འདུག་ཨ་སྙིང་རྗེ་ཟེར་དེ་འདྲ་ཟེར་རྒྱུ་དེ་རེད། དེ་ཤི་ན་ཤི་རུ་ཅི་ཧ་ལས་རྒྱུ་ཅང་མེད། ཡིན་ན་ཡང་ཤི་རྒྱུ་གི་སྔོན་ལ་ཤི་རྒྱུ་གི་གྲ་སྒྲིག་དེ་ཡག་པོ་བྱེད་དགོས་རེད། ང་ཚོ་མ་ཎི་བཛྲ་གུ་རུ་ཡག་པོ་གཏོང་བ། བླ་མ་འདྲ་ཡིན་ན་ཡང་དངོས་གནས་མཚམས་བསྙེན་སྒྲུབ་ཡག་པོ་བྱེད་དགོས་རེད། རང་གི་སེམས་ནང་ལ་རང་གི་ཤི་རྒྱུ་དེ་ལ་ཅིག་སྐྲག་མི་དགོས་པའི་གདེང་ཅིག་དགོས་རེད། རྗེ་བཙུན་མི་ལ་གིས་གསུངས་འདུག་ང་འཆི་ལ་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། ད་འཆི་བའི་འཇིགས་པ་བོར་ཏེ་ཐལ། འཆི་མེད་སྙིང་པོའི་བཙན་ས་ཟིན་ལབ་རེད། ད་སྔོན་མ་ནི་ཁོང་འཇིགས་རིགས་ཤི་རྒྱུ་གི་འཇིགས་རིགས་ཀྱི་ཆོས་བྱས་ཡིན་ལབ་རེད། ཉིན་མཚན་དུས་དྲུག་ཏུ་དཀའ་བ་སྤྱད་ནས་ཆོས་བྱས་ཡིན། ད་ཡིན་ན་ཤི་རྒྱུ་གི་འཇིགས་རྒྱུ་དེ་མེད་པ་ཆགས་ཏེ་འདུག་ལབ། འཆི་མེད་སྙིང་པོའི་བཙན་ས་ཟིན་ལ་ད་རང་བྱུང་གི་རིག་པ་ལ་བཙན་ས་ཟིན་ཚར་འདུག་འཆི་བ་མེད་པའི་གནས་སུ་སླེབས་ཚར་འདུག་ད་འཆི་བ་སླེབས་བྱུང་ན་སྐྲག་པ་མི་འདུག་གསུངས་རེད། འོ་ད་དེ་རེད། དེ་འདྲ་ཞིག་བྱུང་བར་ད་ང་རང་ཚོ་ཐམས་ཅད་དེ་འདྲ་སྐྲག་པ་མེད་པ་འོང་རྒྱུ་ད་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་། ཤི་རན་དུས་གང་བློ་བདེ་བོ་བྱས། ད་ངས་བཛྲ་གུ་རུ་འབུམ་རྒྱལ་འདོན་ཤག་གུ་རུ་རིན་པོ་ཆེ་ནི་དངོས་གནས་བསླུ་བ་མེད་པ་རེད། དེ་གི་དེ་འདྲས་གསུངས་བཞག་འདུག་ད་འབུམ་རྒྱལ་ཅིག་ངས་བཏོན་ང་བློ་བདེ་བོ་ཡིན་བསམ་རྒྱུ་ཅིག་དང་། བླ་མ་གྲྭ་པ་ཚོས་ན་ལོ་གསུམ་ཟླ་གསུམ་རེ་དེ་གཉེན་ཚན་ཡག་པོ་འཁྱོར་བ་བྱས། ཡི་དམ་གང་ཡིན་ན་གཉེན་ཚན་ཡག་པོ་འཚོལ་བར་བྱས། བླ་མ་དང་ཆོས་ལ་དེ་ལོག་ལྟ་མ་ཤོར་བ་ཅིག་བྱས་ནས། ཨ་ང་དམ་ཚིག་ནི་གཙང་མ་ཡིན། ཆོས་ནི་ཡག་པོ་སྒྲུབ་ཡིན། ང་དེ་ཙམ་གྱིས་སྐྱོ་དགོས་རྒྱུ་ཅི་ཡོད་བསམ། རང་གིས་རང་ལ་བློ་བདེ་བ་ཅིག་བྱུང་སོང་ན་དེ་ཕ་བཟང་གི་བུ་ཟེར་རེད། རྟ་བཟང་གི་རྟེའུ་ཕ་བཟང་གི་བུ་ཟེར། ང་རང་ཚོ་དཔེ་བོད་ཀྱི་དཔེ་ཡོང་གི་ནང་བཞིན་དེ་ལྟ་བུ་རེད། ཡ་ད་དེ་ཕྱིར་ད་དབང་། དབང་བཞི་བླང་བའི་དོན་ནི་ཟེར། ད་དབང་ཟེར་དུས་གང་ལ་ཨ་བྷི་ཥིཉྩ་ཟེར་རེད། དབང་ཟེར་མཁན་དེ་ཨ་བྷི་ད་འདི་དཔེ་གལ་ཆེ་བོ་རེད། ཨ་བྷི་ཥིཉྩ། དབང་བཞི་ལེན་རྒྱུ་དེ་བྱིན་རླབས་དེ་ཅི་རེད་ཟེར་བ་ཅིན་བླ་མའི་གི་བྱིན་རླབས་འཇུག་པའི་ཐབས་རེད། དཔེར་ན་ང་ཚོ་པའིབ་ནང་ཆུ་བླུག་གི་ཡིན་ན། པའིབ་ནང་ཆུ་བླུག་ན་ཏག་ཏག་ཁོ་རང་ཕ་གི་ནས་སླེབས་ས་དེ་སླེབས་ཀྱི་འདུག་བ། པའིབ་ནང་ཆུ་མ་བླུག་ཆུ་ཡུ་ར་ནང་བཏང་བཞག་མཁན་ས་ལ་བཏང་ན་སྐམ་འགྲོ། གནས་སར་སླེབས་ཐུབ་ཀྱི་མ་རེད། གང་ང་རང་ཚོ་ཡིན་ན་སུནྡ་རི་ཛལ་གྱི་ནས་ཆུ་ནས་བཏང་ཀྱོག་དེ་ང་རང་ཚོ་ཁང་པ་སྒོ་སྒོར་སླེབས་ཀྱི་འདུག་བ། དེ་རྒྱུ་མཚན་གང་ཞིག་སླེབས་དགོས་རེད། ཁོ་པའིབ་ནང་བླུག་པའིབ་ནང་བླུག་དུས་ཁོ་པའིབ་ག་བ་ཁྲིད་ས་དེ་ལ་ཏག་ཏག་སླེབས་ཀྱི་འདུག་བ། དབང་བཞི་ཟེར་མཁན་དེ་དེ་རེད། བླ་མའི་གི་བྱིན་རླབས་འཇུག་པའི་གི་ཐབས་ཡག་ཤོས་དེ་དབང་བཞི་ལེན་རྒྱུ་དེ་རེད། ལམ་གྱི་དབང་། སྤྱིར་དབང་ལ་དབང་གསུམ་ཡོད་རེད། གཞིའི་དབང་དང་ལམ་གྱི་དབང་དང་འབྲས་བུའི་དབང་གསུམ་ཡོད་རེད། གཞིའི་དབང་ཟེར་མཁན་དེ་གང་རེད་ཟེར་བ་ཅིན་བླ་མའི་གི་ད་ལྟ་མགོ་ལ་བུམ་པ་བཞག་ནས་ང་རང་ཚོ་བསྐུར་རྒྱུ་དེ་རེད། གཞིའི་དབང་ཟེར་རེད། རང་བྱུང་གི་རིག་པ་མངོན་དུ་གྱུར་རྒྱུ་དེ་རེད། གཞིའི་དབང་ཟེར་རེད། ལམ་གྱི་དབང་ཟེར་མཁན་དེ་ང་ཚོ་དབང་བཞི་ལེན་རྒྱུ། ད་ལྟ་འདི་ནང་བཞིན་བླ་མའི་སྤྱི་བོ་ཨོཾ་ལས་འོད་ཟེར་དཀར་པོ་སྐར་མདའ་ཆད་པ་ལྟར་བྱུང་། རང་གི་སྤྱི་བོར་ཐིམ། ལུས་རྩ་ཡི་སྒྲིབ་པ་བྱང་། སྐུ་བུམ་པའི་དབང་ཐོབ། ལུས་རྡོ་རྗེ་སྐུ་ཡི་རོལ་པར་བྱིན་གྱིས་རློབས། སྤྲུལ་སྐུའི་གོ་འཕང་གི་སྐལ་བ་རྒྱུད་ལ་བཞག་ཟེར་མཁན་དེ་ང་རང་ཚོ་ལམ་གྱི་དབང་རེད། ལམ་གྱི་དབང་དེ་དེ་ནི་གང་རེད་ཟེར་བ་ཅིན་བྱིན་རླབས་ཡར་འཇུག་རྒྱུ། དཔེར་ན་པའིབ་ནང་ཆུ་བླུགས་ནས་ཕ་གི་ནས་ས་ཆ་དེར་སླེབས་པ་ནང་བཞིན་ཅིག་གིས་ང་རང་ཚོ་ལ་བླ་མའི་གི་ཐུགས་རྒྱུད་བྱིན་རླབས་འཇུག་པའི་གི་དེ་ནི་རྒྱུ་ཡག་ཤོས་དེ་དབང་བཞི་ལེན་རྒྱུ་དེ་རེད། དེ་དབང་བཞི་དེ་དཔེ་ལེན་དགོས་རེད། ད་དབང་བཞི་དེ་ཡང་དང་ཡང་ལེན་དགོས་རེད། དབང་བཞི་ཡང་དང་ཡང་དུ་ལེན་པར་བྱ་བ་ལ་བླ་མ་ལ་དད་པ་དགོས་རེད། བླ་མ་ལ་བྱིན་རླབས་དགོས་རེད། ཨོ་རང་གི་བླ་མ་ལ་དམ་ཚིག་མ་ཉམས་པ་ཅིག་དགོས་རེད། ཨོ་ད་དེ་འདྲ་བྱུང་ན་དེ་དབང་བཞི་བླང་བ་ཡིན་ན་ཡང་ཨོ་ཡ་དེ་ནི་ག་རེ་བར་བླ་མའི་གི་བྱིན་རླབས་དེ་འཇུག་འགྲོ་རེད། ཨོ་དེ་ཡིན་དུས་གང་ལ། ད་ནི་ལོ་རྒྱུས་སྙན་པོ་ཞིག་བཤད་ཀྱི་འདུག་ཡ། ད་བླ་མའི་གི་བྱིན་རླབས་འཇུག་འགྲོ། བླ་མ་གི་བར་སྐབས་ཅིག་ནས་དབང་བཞི་བླ་མ་དང་ཐུགས་ཡིད་འདྲེས་ཡོང་དུས་དེ་བླ་མ་དང་སློབ་མ་གཉིས་དབྱེར་མེད་དུ་ཤོར་འགྲོ་མཁན། བླ་མ་གི་ཅི་བསམ་སློབ་མ་གི་ཧ་གོ་མཁན། སློབ་མ་གི་ཅི་བསམ་བླ་མ་ཧ་གོ་གི་འགྲོ་བའི་སྔོན་མ་གང་ཤར་དང་གང་ཤར་གྱི་སློབ་མ་བྱ་བྲལ་གང་རུང་བྱང་ཁྲ་བྱང་ཆུབ་ཡིན་ན་གཅིག་གཅིག་ཁོང་རྣམ་པ་གཉིས་བླ་སློབ་གཉིས་ཀྱི་ཨ་ར་སྐབས་ལ་ནེཊ་དགོས་མི་འདུག་ཅེས་བསྡད་དུས་གང་ལ་ཕར་གཉིས་ཨ་ར་སྐད་ཆ་བཤད་ཀྱི་འདུག་ད་དེ་ཚོ་དཔེ་བྱིན་རླབས་ཆེན་པོ་ཞུ་མ་རེད་པས། དངོས་གནས་དགོངས་རྒྱུ་ཟེར་མཁན་དེ་དེ་འདྲ་ཡིན་འགྲོ་བསམ་གི་འདྲ་ཞིག་འདུག་ཨོ་ད་དེ་ལྟ་བུ་དང་བླ་མ་གིས་ཀྱང་ཡག་ཟེར་དུས་གང་ལ་སྔོན་དེ་རྗེ་བཙུན་མི་ལ་རས་པ་སྐུ་འདས་འགྲོ་དུས་གང་ལ་སྐུ་གདུང་མེ་ལ་ཕུལ་འགྲོ་དུས་གང་ལ་རས་ཆུང་པ་སླེབས་འོང་། རས་ཆུང་པ་དེ་དུས་མི་ལ་དཔེ་མི་གི་འགྲོ་དོན་ཆེན་པོ་བྱས་ཏེ་མི་ཐམས་ཅད་ཀྱིས་ཁོང་ཡར་སྐུ་གདུང་འགྲམ་ལ་སླེབས་མ་བྱུང་། མ་གཡོག་ཕྱག་འཚལ་ཏེ་ཁོང་ངུ་བསྡད་དུས་གང་ལ། དེ་ནས་རྗེ་བཙུན་མི་ལ་གིས་མཁྱེན་ནས་ད་རས་ཆུང་པ་ཁོང་སར་སླེབས་འདུག་ཟེར་དུས། དེ་ནས་མེ་ཐམས་ཅད་མར་བཅར་ནས་རས་ཆུང་པ་ཡར་གཏོང་ཤོག་ཟེར་ལབ་འདུག་ད་ཁོ་རང་གཉིས་ཡར་སྐབས་ལ་ཀ་ནེག་ཤན་ཡོད་མཁན་འདྲ་བོ། མི་ཁྲི་ཕྲག་འབུམ་ཕྲག་མང་པོ་ན་རས་ཆུང་ག་བ་ཡང་མཐོང་གི་མ་རེད། མི་ཚོ་རས་ཆུང་ངོ་མ་ཤེས་ཏེ། ཨོ་ཡ་དེ་དེ་འདྲ་དེ་དེ་དཔེ་མི་གི་བླ་མ་དང་སློབ་མ་གཉིས་དབང་བཞི་ཡག་པོ་ཅིག་བླངས་འོང་དུས་གང་ལ་ཨིན་ཊར་ནེཊ་ནེ་པ་ལི་སྐད་ཆ་མཛོད་རེ་སོང་སོང་ནང་བཞིན་ཅིག་ཕན་ཚུན་ལ་ཏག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 ་ཧ་གོ་རྒྱུ་དེ་འདྲ་ཆགས་ཀྱི་ཡོད་རེད། བླ་མ་གི་ཨོ་ཡ་སློབ་མ་གི་བླ་མ་ལ་གསོལ་བ་བཏབ་ཀྱི་ཡོད་པ་དེ་ཧ་གོ། བླ་མ་གིས་ཡང་དེ་ནས་ཐུགས་རྗེ་བཟུང་གི་ཡོད་པ་དེ་ཧ་གོ། དེ་འདྲའི་གི་དངོས་གནས་བསམ་གྱིས་མི་ཁྱབ་ཀྱི་ཡོན་ཏན་ཆེན་པོ་དེ་འདྲ་ཡོད་ས་རེད། དེ་ཚོ་ཡོན་ཏན་ཡོང་རྒྱུ་གི་དེ་ནས་ཐབས་གཙོ་བོ་དེ་གང་ལ་ཟེར་ན་དབང་བཞི་ལེན་རྒྱུ་དེ་རེད། ཨོ་ཡ་འདུག་བྱས། དེ་ཡིན་དུས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་ཞུགས་ནས་དམ་ཚིག་ཉམས་ཆག་འབྱུང་ན་གསོ་བ་དང་། ད་སང་ཉིན་ང་རང་ཚོ་འདིར་ངལ་གསོ་ཡིན་ས་རེད། ད་སང་ཉིན་འདི་གནམ་གང་ཡིན་ས་འདུག་བ། ཚེས་པ་1་ཡིན་ས་རེད་བ། ཨོ་ཡ་དེ་ཡིན་དུས་དེ་ལོ་གསར་ཡག་པོ་ཟ་འོང་ན་ཡག་པོ་རེད། དེ་ཡིན་དུས་ཉི་མ་གཅིག་ངལ་གསོས། ང་ངལ་གསོས། ཁྱེད་རང་རྣམ་པ་ཐམས་ཅད་དེ་བྱས། དེ་འདི་ལ་ཡོད་མཁན་གྱི་ད་ལོ་གསར་མི་ཟ་མཁན་མང་པོ་ཡོད་ཀྱི་རེད། ཨོ་ལོ་གསར་ཟ་མཁན་དེ་མུ་གུམ་སྐར་མ་རོང་གཉིས་མ་གཏོགས་ཡོད་ས་མ་རེད། ཨོ་དེ་གཞན་དག་དོལ་པོ་ལོ་གསར་ཟ་གི་རེད་པས། ཟླ་བ་12་ལ་ཟ་གི་མ་རེད། ཨོ་དེ་ཡིན་དུས་གང་ལ་ད་ཡིན་ན་དེ་མུ་གུམ་སྐར་མ་ཡིན་རུང་ལོ་གསར་ཟེར་དེ་རེད། ཁྱེད་རང་ཚོ་ཐམས་ཅད་ལོ་གསར་ཡག་པོ་ཟ། ད་ལོ་གསར་ཟེར་མཁན་དེ་སྡུག་ཅག་ཅིག་མ་རེད། ཡག་པོ་རེད། ཕ་མ་རྒན་གོག་ལ་དེ་ནས་བཀུར་བར་ཕྱག་འཚལ། ཕ་མ་རྒན་གོག་གི་བཀའ་དྲིན་དྲན། མཆོག་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ང་རང་ཚོ་བོད་ཀྱི་ལོ་གསར་དེ་དཔེ་ཡག་པོ་རེད། ད་ལུག་འདྲ་བསད་ར་འདྲ་མ་བསད་ན་ནི། ང་ཡང་དེ་ཡིན་དུས་ཤ་བཅད་རེ་བཏང་ན་ནི་ཡང་ཉེས་པ་ཆེན་པོ་རེད་མ་གཏོགས། དེ་མ་གཏོགས་ཀྱི་རང་གི་ཕ་མ་ལ་གུས་ཞབས་བྱེད་དགོས་རེད། ལོ་གཅིག་འདི་སྐོར་ཟླ་བ་12་ཞག་པོ་360་ནང་ལ་ཉི་མ་གཅིག་གར་ཕ་མ་ལ་ཕྱག་འཚལ། ཨོ་ཡ་ཁ་བཏགས་ཕུལ། བཀྲ་ཤིས་བདེ་ལེགས་ཞུ། ཨོ་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དེ་ཡང་དེ་ནས་ཕ་མ་ཕན་ཚུན་ཨར་སྐབས་ལ་བརྩེ་བ་ནེ་པ་ལི་སོགས་ལ་ད་སེང་ལ་ཅིག་ཊི་ཀ་ལ་གོ་ན་ས་ག་ཅིག་དེ་ཊི་ཀ་ལེན་ནས་ཨོ་ཡི་སྒོར་མོ་5་ཅིག་སྤྲད་རྒྱུ་ཅན་མེད་དེ་ཅིག་ཊི་ཀ་ལ་ནི་མི་ཚོ་དགའ་སྣང་ཞེ་པོ་ཅིག་ག་ཅིག་རེད། ཨོ་ཡ་དེ་ཡིན་དུས་གང་ལ་ཅིག་དེ་འདྲའི་གི་ཟེར་མཁན་ནང་བཞིན་ཅིག་ང་རང་ཚོ་ཡིན་ན་ཡང་ཅིག་དེ་རང་རང་སོ་སོ་སྔ་མ་གི་ལུགས་སྲོལ་རེད། དེ་ཡག་པོ་རེད། དེ་ཡིན་དུས་གང་ད་ཁྱེད་རང་ཚོ་འདི་མང་ཆེ་བ་ནི་ད་ལོ་གསར་ཅིག་ཟ་གི་ཡོད་མ་རེད། མུ་གུམ་སྐར་མ་རང་དེ་ཤུགས་ཆེ་དྲགས་ང་ཚོ་ཐམས་ཅད་འདིར་མི་སྟོང་ཕྲག་བཞི་ལྔ་ཅིག་འདིར་ངལ་གསོ་རྒྱག་དགོས་བྱུང་རེད། དེ་ཡིན་ན་ཡང་སྐྱོན་མི་འདུག་ཁྱེད་རང་ཚོ་དེ་བསྡད་མཁན་ཚོ་མཆོད་རྟེན་བྱ་རུང་ཁ་ཤས་འདུག་དེ་ལ་སྐོར་སྐོར་ར་རེ་རྒྱབ། ཁ་དུས་ཚོད་ཡོད་མཁན་ཚོ་ཡིན་ན་ཅིག་དེ་ནས་གནས་སྐོར་འགྲོ་ཕར་ཡང་ལེ་ཤོད་འདྲ་བོ་དང་། ད་འདི་གང་ཚོ་འཕགས་པ་ཤིང་ཀུན་འདྲ་བོ། ཨོ་ཡ་དེ་ནས་ཁྱེད་རང་ཚོ་ཐམས་ཅད་འདི་འདྲ་བྱས་ནས་གནས་སྐོར་འདྲ་འགྲོ། དེ་བསྡད་དུས་གང་ལ་ཡིན་ན་ཁྲུས་རེ་རྒྱབ། སང་ཉིན་ཞག་པོ་ཞིག་ངལ་གསོས་ན་ཡག་པོ་ཡོད་རེད། ད་ཁྱེད་རང་ཚོ་ཐམས་ཅད་དཀའ་ལས་ཉིན་གུང་ཞོགས་པ་བརྒྱབ་ནས་ངས་ཆོས་ཉན། ཉིན་གུང་རྗེས་ལ་ནི་བ་ཛར་གུ་རུ་དྲངས། ད་ཚང་མ་ཐང་ཆད་ཡོད་མདོག་ཁ་བོ་རེད། ད་དེ་རིང་དུ་ལབ་བཞག་གི་སང་ཉིན་ཁྱེད་རང་ཚོ་འདི་དབྱིན་ཇི་དེ་ནས་མི་40་50་ཡོད་ཡིན་ས་རེད། དེ་དབྱིན་ཇི་དེ་ཡོད་ནས་སང་ཉིན་དེ་ནས་ཀར་ལོ་ར་དང་ང་ལ་མཉམ་ཁྱེད་ཚོ་ཡོང་རོགས་བྱེད་ང་ས་ལ། ཨོ་ཡ་དེ་ནས་ཁྱེད་རང་ཚོ་དྲི་བ་འདྲ་བོ་ཡོད་དེ་འདྲ་དབྱིན་ཇི་ཚོ་གི་ད་དྲི་བ་དྲི། ཁྱེད་ཚོ་དབྱིན་ཇི་དེ་དྲི་བ་དཔེ་མང་པོ་དྲི་དགོས་རེད། ངས་ཧ་གོ་གི་འདུག་དྲི་བ་དྲི་ས་མ་ཚད་ཟུག་བརྒྱབ་ནས་པར་དུ་རི་ཕི་རེ་ཤན་ན་ལ་ན་ལ་འོ་འགྲོ། ཨོ་ཁུ་གི་དང་པོ་འདི་ལ་སོང་འདི་ལ་ཅིག་དྲི་དགོས་འདུག་གང་ཡིན་ན་ལན་རྒྱག་རྒྱུ་མི་འདུག་བསམ་ནས་དཔེ་ཟུག་རྒྱག་གི་འོ་འགྲོ། དེ་ཁྱེད་རང་ཚོ་ཐམས་ཅད་སང་ཉིན་ཆུ་ཚོད་ང་ས་ལ་ཆུ་ཚོད་4་པ་ཙམ་ལ་ཤོག་དབྱིན་ཇི་མི་40་50་ག་ཚོད་ཡིན་ན་ཁྱེད་རང་ཚོ་དྲི་བ་ཐམས་ཅད་མར་ལན་བརྒྱབ་ནས་མར་ན་རེ་འགྲིག་ཤོག་མ་ཡང་ཕ་གི་སླེབས་ནས་ཡང་ཅིག་དྲི་བ་རེ་དྲན་བསམ་བློ་བཏང་དགོས་ཙང་དེ་ང་དུས་ཚོད་འཕྲོ་བརླག་འགྲོ་བཞག་གི་རེད། དེ་ཡིན་དུས་ཁྱེད་རང་ཚོ་མི་30་40་50་ག་ཚོད་ཡོད་ན་ཡང་མི་རེ་རེ་གི་དྲི་བ་ག་ཚོད་ཡོད་ན་ལྔ་ལྔ་དྲུག་དྲུག་བདུན་བདུན་ག་ཚོད་ཡོད་ན་ཁྱེད་རང་དྲི་བ་བཟོས་ནས་དེ་ནས་འཁྱེར་ཤོག་དེ་ནི་དེ་ཡིན་དུས་གང་དེ་ལོ་ར་སང་ཉིན་ང་སར་ཕེབས་རོགས་གནང་། དེ་ཁྱེད་ཚོ་དེ་ཚོ་ཐམས་ཅད་ང་རང་གིས་ལན་རྒྱག་ཐུབ་པ་ཡིན་ན་ངས་ལན་རྒྱག་གི་ཡིན། ཡང་ཁྱེད་ཚོ་གི་དཔེ་མི་གི་ལན་རྒྱག་མི་ཐུབ་པ་དེ་འདྲ་ཁོ་ར་AI་གི་དེ་འདྲ་དྲི་བ་དེ་འདྲ་འོ་ན་ནི་དེ་ངས་རྒྱག་ཤེས་མ་རེད། དེ་མ་ཤེས་ན་ནི་ཅི་ཧ་ལས་རྒྱུ་ཅང་མི་འདུག་ང་མ་ཤེས་རེད། ཨོ་ཡ་དེ་ཡིན་དུས་གང་ཤེས་ན་ཤེས་ཀྱོག་དེ་སང་ཉིན་ཆུ་ཚོད་4་པ་ལ་ཁྱེད་རང་ཚོ་དབྱིན་ཇི་ཐམས་ཅད་དེ་འོང་རོགས་གྱིས་ཟེར། དེ་ནས་དེ་ཡིན་དུས་གང་ལ་དེ་ཡང་དྲི་བ་དྲི་མ་དགོས་ན་མ་ཡོང་ན་ཡག་པོ་འདུག་ང་རང་ཡང་ངལ་གསོས་བསྡད་དེ་གིན་ཁྱེད་རང་རྒྱ་ཐམས་ཅད་ཡང་ངལ་གསོས་ཡག་པོ་རེད། དེ་ནས་དྲི་བ་རེ་དྲི་རྒྱུ་ཡོད་ན་དེ་འདྲ་ཅིག་ཕེབས་ཤོག་དེ་ང་རང་ཚོ་བོད་པ་ཚོ་ལ་དྲི་བ་དྲི་རྒྱུ་མེད་རེད། ད་ཁོ་དཔེ་མི་ཡག་པོ་དད་པ་ཆེན་པོ་གུ་རུ་རིན་པོ་ཆེ་གསུང་གི་འདུག་ལབ་ན་ཨོ་ཁེ་ད་འགྲིག་ས་རེད། བཅོམ་ལྡན་འདས་ཀྱིས་གསུང་འདུག་བོད་པ་མི་ལ་ཆོས་ཤེས་རྒྱུ་དཔེ་བདེ་བ་རེད། ཡང་དེ་རྟོག་གེ་བ་མཁན་པོ་དང་སློབ་དཔོན་ཚོ་ཡང་མང་འདྲ་མི་འདྲ་གྲས་རེད་མ་གཏོགས་སྤྱིར་བཏང་གི་ང་རང་ཚོ་བོད་པ་མི་ལ་ཆོས་ཤེས་རྒྱུ་དཔེ་བདེ་བོ། གུ་རུ་རིན་པོ་ཆེས་གསུངས་བཞག་འདུག་ཨ་ཙི་ལོས་ཡིན། བཅོམ་ལྡན་འདས་ཀྱིས་གསུངས་བཞག་ཨ་ཙི་ལོས་ཡིན། དེ་ཚོ་ཐམས་ཅད་ཀྱི་དང་བླངས་བྱས་རེད། དབྱིན་ཇི་དེ་དེ་འདྲ་འདྲ་གི་མ་རེད་པ། བཅོམ་ལྡན་འདས་གསུངས་ན་གང་བྱས་གསུངས་རེད་ཡ། ཅི་བྱས་ནས་གསུངས་རེད་ཟེར། གུ་རུ་རིན་པོ་ཆེས་གསུངས་ན་དེ་ལ་རི་ཛན་གང་འདུག་དེ་ལ་ལོ་ཇིག་གང་འདུག་དེ་འདྲ་མི་འདྲ་བྲིས་རེད། དེ་རྙོག་དྲ་ཚ་བོ་སེ་འདྲ་ཅིག་ཡོད་རེད། དེ་ཡིན་དུས་གང་ལ་ཡང་ཁོ་རང་ཚོ་ཐམས་ཅད་རྒྱུ་མཚན་ཤེས་པའི་དད་པ་ཐོབ་ན་ཡག་པོ་རེད་པ། ཁ་རོག་ཅིག་ང་རང་ཚོ་ཅིག་ངའི་ཨ་ཕ་ཕུ་རུ་གཙང་མ་གཙང་སང་ཡིན། ངའི་ཨ་ཕའི་ཕོར་གོང་ཡིན་ཟེར་མཁན་འདྲ་བོ་ཅིག་ཕན་ཐོགས་མ་རེད། ངའི་ཨ་ཕའི་ཕོར་རེད་དེ་ཁོ་རང་གཙང་མ་ཡིན་གྱི་རེད། ཐམས་ཅད་ལ་གཙང་མ་ཡིན་གྱི་མ་རེད་པ། ཨོ་ཡ་དེ་ཡིན་དུས་ང་རང་ཚོ་གི་དེ་ནས་སངས་རྒྱས་བཅོམ་ལྡན་འདས་དང་གུ་རུ་རིན་པོ་ཆེ་གསུང་ཀྱོག་ཡིན་ན་དྲག་པོ་དྲག་དབྱིན་ཇི་ཚོ་ལ་དེ་ལབ་ན་ཡང་ཆུང་མ་ཆུང་མ་སྣང་བ་འགྲོ་གི་མ་རེད། ད་ཡིན་ན་ཁ་ཤས་ཡང་དབྱིན་ཇི་དཔེ་ཡག་པོ་དེ་འདྲ་ཡོད་རེད། ད་ཆོས་ལ་དད་པ་ཡོད་བསྡད་མཁན་ཡིད་ཆེས་ཡོད་བསྡད་མཁན་རྙིང་པ་ཚོ་དེ་གསར་པ་ཚོ་ག་འདྲ་ཡིན་ན་མི་ཤེས། དེ་ཡིན་དུས་གང་ལ་དེ་སང་ཉིན་དེ་འདྲ་བྱེད་རོགས། དེ་ང་ཆུ་ཚོད་ཁྱེད་རང་ཚོ་4་པ་ཙམ་ནས་དེ་ནི་5་པ་6་པ་བར་དུ་ད་ཁ་ཚོད་ནས་ཁྱེད་དྲི་བ་མང་པོ་ཡོད་ན་ཆུ་ཚོད་2་ཙམ་བྱེད་དགོས་ཀྱི། དྲི་བ་ཉུང་ཉུང་ཡོད་ན་ཆུ་ཚོད་1་ཙམ་བྱས་ན་འགྲིག་གི་རེད། ཨོ་ཡ་དེ་ནས་དེ་ཚོ་ཐམས་ཅད་དེ་དྲི་བ་ག་རེ་ག་རེ་ཡོད་པ་ཐམས་ཅད་དེ་ལོ་ར་གི་ལག་པ་ལ་བཞག་ལོ་ར་གི་དེ་ཚོ་ལྟ། དྲི་བ་དེ་ནས་ཀ་ར་པ་ར་ཅིག་ཐམས་ཅད་གཅིག་འདྲ་བོ་ག་རྒྱ་ཡོད་ན་དེ་ནས་དྲི་བ་དེ་གཅིག་ནང་ལ་བསྡོམས། དེ་འདྲ་བྱེད་རོགས་བྱེད། ཨ་ཡ་དབང་བཞི་བླང་བའི་གི་དོན་ནི་གསུངས་ནས། གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་ཞུགས་ནས་དམ་ཚིག་ཉམས་ཆག་འབྱུང་ན་གསོ་རྒྱུ་དེ་ཡང་དབང་བཞི་ལེན་རྒྱུ། བླ་མ་དང་དམ་ཚིག་དབང་བཞི་བླངས་ན་དམ་ཚིག་གསོས་འགྲོ་རེད་ལབ་རེད། ཨོ་ཡ་དེ་ནས་བསྐྱེད་རྫོགས་རྫོགས་ཆེན་ཟེར། ད་བསྐྱེད་པ་བསྐྱེད་རིམ་དང་རྫོགས་རིམ་དང་རྫོགས་པ་ཆེན་པོ་ལ་སོགས་པའི་གི་ལམ་ཐམས་ཅད་ཀྱི་བསྒོམ་པ་ལ་དབང་བ་དང་ཟེར། ད་དབང་འདི་ཐོབ་ཚར་ཕན་ཆོད་ང་རང་ཚོ་གཞི་ཡི་དབང་ཐོབ་ན་བསྐྱེད་རིམ་རྫོགས་རིམ་ཐམས་ཅད་སྒོམ་རྒྱུ་ལ་དབང་ཐོབ་འགྲོ་རེད། འོ་ཡ་དེ་ཡིན་དུས་གང་ལ་ད་ལམ་ལ་དགོངས་པ། གེགས་དང་གོལ་ས་མི་འབྱུང་བ་དང་། ད་དབང་འདི་བླངས་ཚར་ཕན་ཆོད་དེ་ནི་གེགས་གོལ་ས། གེགས་ཟེར་དུས་གང་ལ་བར་ཆད་རེད། གོལ་ས་ཟེར་ན་ནོར་འཁྲུལ་མི་ཡོང་རེད་ལབ་རེད། ཡོན་ཏན་གྱི་ཚོགས་གོང་ནས་གོང་དུ་འཕེལ་བ། ད་དེ་ལབ་མང་པོ་བཏང་ན་འདི་ཁ་སང་ཁོང་བཤད་ས་རྒྱལ་པོ་ཨིནྡྲ་བྷུ་ཏི་སོགས་དབང་བསྐུར་བ་ཙམ་གྱིས་ཀྱི་དེ་ནི་ཁོ་རང་རྟོགས་པའི་ཡེ་ཤེས་རྒྱུད་ལ་སྐྱེས་སོང་རེད། དེ་ནང་བཞིན་དབང་བསྐུར་བ་ཙམ་གྱིས་རྟོགས་རྒྱུད་ཀྱི་ཁ་སང་གུ་རུ་ཆོས་ཀྱི་དབང་ཕྱུག་དང་དེ་ནས་གྲུབ་ཆེན་བྷ་རོ་པ་གཙུག་ལག་གཙུག་འཛིན། ད་ལྟ་ང་རང་ཚོ་འདི་གསང་ཁུ་རྡོ་རྗེ་ཕག་མོ་ཟེར་བ། ངས་གསང་ཁུ་གསོལ་བ་ལབ་སོང་། གསང་ཁུ་གསོལ་བ་མ་རེད། གསང་ཁུ་དེ་གསང་ཁུ་གསོལ་བ་ནང་འཁྱེར་འགྲོ་རེད་པས། འཁྱེར་དགོས་ཡིན་ཟེར་རེད་པས། གསང་ཁུ་གསོལ་བ་ནང་འཁྱེར་གི་རེད་པས། གསང་ཁུ་ཟེར་མཁན་དེ་འདི་གསང་ཁུ་རྡོ་རྗེ་ཕག་མོ་དེ་གསང་ཁུ་ལ་འཁྱེར་འགྲོ་རེད། གསང་ཁུ་གསོལ་བ་འཁྱེར་འགྲོ་རེད། འོ་ད་མི་གོ་ད་ཡ་ད་ཡི་སྐྱོན་མི་འདུག་འོ་ད་འཁྱེར་ན་འཁྱེར་མ་འཁྱེར་ན་མ་འཁྱེར། འོ་དེ་ཡིན་དུས་གང་ལ་ད་ང་རང་ཚོ་དེ་གསང་ཁུ་རྡོ་རྗེ་ཕག་མོ་ཟེར། ད་ངས་ད་གསང་ཁུ་གསོལ་བ་གསང་ཁུ་གསོལ་བ་ལ་ཁ་ནོར་ནས་འོ་དེ་འདྲ་ལབ་བསྡད་འདུག་ད་གསང་ཁུ་གསོལ་བ་ཟེར་གྱི་མ། གསང་ཁུ་གསོལ་བ་ཟེར་མཁན་བྱི་ལ་ཅིག་ཡིན་ས་ཡོད། དེ་གསང་ཁུ་རྡོ་རྗེ་ཕག་མོ། གསར་བཅོས་རྡོ་རྗེ་ཕག་མོ་གི་དེ་ནས་གྲུབ་ཆེན་དེ་ནས་ཀ་ར་པ་ར་བྷ་རོ་པ་གི་དེ་ནས་ཕུག་པ་འདུག་བ། འོ་ཡ་དེ་དེ་གི་དེ་ནས་ཁ་སང་གྲུབ་ཆེན་བྷ་རོ་པ་དང་གུ་རུ་ཆོས་ཀྱི་དབང་ཕྱུག་གི་ལོ་རྒྱུས་ངས་རྒྱས་པ་བཤད་ཡིན། འོ་ད་དེ་ཚོ་དབང་གི་ཐོབ་ན་དེ་ལྟ་བུའི་གི་དེ་ནས་ཡོན་ཏན་ཕུན་སུམ་ཚོགས་པ་དེ་འདྲ་ཐོབ་རྒྱུ་ཡོད་རེད། ཡོན་ཏན་གྱི་ཚོགས་གོང་ནས་གོང་དུ་འཕེལ་བ་ལ་སོགས་པ། མ་གཞི་བོད་པ་ཐམས་ཅད་དེ་དབང་ལ་དགའ་བོ་ཞེ་པོ་ཅིག་རེད། ཁག་ད་ཁག་མི་འདུག་དབང་ཟེར་མཁན་དེ་ཨ་པི་ཁན་ཙ་ཟེར་ན། ཨ་པི་ཟེར་ན་གཏོར་བ། ཁན་ཙ་ཟེར་ན་བླུགས་པ། འོ་སྡིག་སྒྲིབ་དང་བག་ཆགས་ཐམས་ཅད་གཏོར་བ་དང་། འོ་བྱིན་རླབས་བླུགས་པའི་གི་དོན་ལ་ཨ་པི་ཁན་ཙ་ཟེར། དེ་ནི་དོན་དག་དེ་རེད། ཨ་པི་ཁན་ཙ་ཟེར་མཁན་དེ་ཡང་བཤད་པ་ཡིན་ན་མང་པོ་ཞིག་བཤད་རྒྱུ་འདུག་ཨ། དབང་ལ་དེ་ནི་མང་པོ་བཤད་རྒྱུ་ཡོད་རེད། ད་དེ་དབང་ཐོབ་སྟངས་ག་འདྲས་དང་རྒྱུ་གང་དང་ཆོས་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་དཔེ་གཏིང་ཟབ་པོ་ཡིན་དུས་གང་ལ་ཅིག་བཤད་བཞག་ན། ད་དེ་དབང་ཟེར་མཁན་དེ་ལ་བཤད་ན་ཡང་ཆུ་ཚོད་ཁ་ཤས་བཤད་རྒྱུ་ཡོད་མཁན་དེ་འདྲ་ཅིག་རེད་འདུག་འོ་ཡ་དེ་ནས་རྒྱུ་དྲུག་རྐྱེན་གང་ཟག་རྒྱུ་གཉིས་རྐྱེན་བཞིའི་སྒོ་ནས་དབང་ཐོབ་དགོས་པ། ད་དེ་འདྲ་ཡོན་ཏན་གྱི་ཚོགས་གོང་ནས་གོང་དུ་འཕེལ་བ་ལ་སོགས་པ་ཐམས་ཅད་ཀྱི་རྩ་བ་སྨིན་བྱེད་དབང་ལ་ཐུག་པ་ཡིན་ཏེ། སྨིན་བྱེད་ཟེར་དེ་མ་སྨིན་པ་སྨིན་པར་བྱེད་པ་ཟེར། དེ་ནས་ཁོ་པར་དཔེར་ན་ཡིན་ན་ཅིག་མ་ཚོས་པ་ཅིག་ན་ཚོས་རྒྱུ་བྱེད་རྒྱུ་དེ་དབང་རེད། དེ་རེད། དཔེར་ན། ང་རང་ཚོ་གི་ཤའུ་སྡོང་པོ་ཅིག་ཡོད་ན། ཤའུ་ཅིག་ཡོད་ན་ཁོ་མ་སྨིན་ན་ཁོ་ཟ་སྙིང་ཞེ་པོ་ཅིག་མེད་རེད་བ། འབྲས་བུ་ཚོས་འོང་སོང་བ་དེ་ཟ་སྙིང་ཅིག་ཆགས་འོང་རེད། དཔེ་དེ་ནང་བཞིན་ཅིག་གི་ལམ་ཡིན་ན་ཡང་ཅིག་སྒྲུབ་པར་བྱེད་པ་ལ་དབང་གིས་སྨིན་དགོས་རེད་མ་གཏོགས། དབང་གིས་མ་སྨིན་ན་འབྲས་བུ་སྒྲུབ་ཐབས་ཅིག་ཡོད་མ་རེད། འོ་ཡ་དེ་ལྟ་བུའི་གི་ཇི་སྐད་དུ་ཟེར། གསང་སྔགས་དབང་ལ་མ་བརྟེན་འགྲུབ་པར་མི་འགྱུར་ཏེ། དཔེར་ན་མཉན་པ་ལག་རྒྱ་མེད་པ་བཞིན། མཉན་པ་ཟེར་ན་གྲུ་བ་ཟེར་རེད། གྲུ་ལ་དེ་ནས་རྐྱལ་མེད་ན་གྲུ་ནང་འཛུལ་དེ་ནས་རྩ་ནས་སླེབས་རྒྱུ་རྩ་ནས་ཡོད་མ་རེད་བ། འོ་ཡ་དེ་ནས་འདི་ལ་ཡང་ལོ་རྒྱུས་སྙན་པོ་ཞིག་བཤད་ཀྱི་འདུག་ལྟ་བ་ཤེས་ན་སྒོམ་པ་མ་ཤེས་ཕན་ཆོད་དེ་གྲུ་ལག་རྒྱ་མེད་མཁན་ནང་བཞིན་རེད་ཟེར། དབང་ཐོབ་མི་གང་ཟེར་ཟེར་ན། འོ་ཡ་གསང་སྔགས་དབང་ལ་མ་བརྟེན། ད་འདི་ལ་ལོ་རྒྱུས་སྙིང་རྗེ་བོ་ཞིག་བཤད་ཀྱི་འདུག་དེ་ད་སྔོན་མ་མི་ཅིག་དེ་ར་རོ་གྲུ་ནང་བསྡད། གྲུ་ནང་བསྡད་དེ་གང་སྐྱེ་བ་འགུལ་རྒྱུ་དེ་བརྗེད། ཁོ་མཚན་གང་དེ་སྔ་རོ་ནམ་ལ་དེ་ག་ཆུ་ཚུར་ག་ཁོ་རང་ལུས་དེ་དེ་སོ་དེ་ཟེར་གི་ནང་བཞིན་ཅིག་འོ་ཡ་དེ་འདྲ་ང་རང་ཚོ་ཡིན་ན། ཡ་དབང་ཅིག་མ་ཐོབ་ཕན་ཆོད་གསང་སྔགས་ཀྱི་ལམ་སྒྲུབ་ཐབས་ཡོད་མ་རེད། སྒྲུབ་ཐབས་མེད་པའི་དཔེ་དེ་མཉན་པ་མེད་པའི་གི་ལག་རྒྱ་ནང་བཞིན་རེད་ལབ་རེད། མཉན་པ་ལག་རྒྱ་མེད་པ། མཉན་པ་གྲུ་བཏང་མཁན་ལག་རྒྱ་ཟེར་ན་སྐྱེ་བ་མེད་མཁན་ནང་བཞིན་རེད་གསུངས་ལ། ཞེས་དང་། དབང་མ་བསྐུར་ལ་ཟེར་དངོས་གྲུབ་མེད་ཟེར། བྱེ་མ་བཙིར་བས་མར་མི་འབྱུང་ཟེར། ཞེས་གསུངས་པས་དེ་ལྟར། དེ་ཡང་དང་པོ་མཚན་ཉིད་ལྡན་པའི་གི་བླ་མ། འོ་ཡ་བླ་མ་དངོས་གནས་བསམ་གྱིས་མི་ཁྱབ་པའི་བླ་མ་ཞིག་དགོས་རེད། ད་དཀར་པར་ཅིག་རྟོགས་པ་ཁོང་དུ་ཆུད་བསྡད་མཁན་དེ་ང་རང་ཚོ་གསང་བ་སྙིང་པོ་ན་གསུངས་ཡ། འོ་ཡ་དེ་ནས་གསང་བ་སྙིང་པོ་ན་གང་གསུངས་ཏེ། རྟོགས་པའི་རང་གྲོལ་ཐུགས་རྗེ་གཞན་གྲོལ་ཟེར་མཁན་རེད། རྟོགས་པའི་རང་གྲོལ་ཟེར་དུས་དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་ལ་བྱང་ཆུབ་ནས། དེ་ནས་དེ་ནང་བཞིན་གྱི་དག་མཉམ་བདེན་པ་དབྱེར་མེད་ཀྱི་ངང་ལ་དེ་ནས་ལོ་དང་ཟླ་བ་བར་དུ་བསྒོམ། དེ་དེའི་འབྲས་བུ་མངོན་དུ་གྱུར། འོ་ཡ་དེ་ནས་ཀ་ར་རིག་འཛིན་རྣམ་པ་བཞིའི་ས་ལ། འོ་ཡ་དེ་ནས་ཐེབས་ཐུབ་མཁན་ཞིག་དགོས་རེད། རིག་འཛིན་རྣམ་པ་བཞིའི་ས་ལ་ཐོབ་མཁན་འདི་ད་སངས་རྒྱས་རེད་བ། འོ་ཡ་དེ་ནས་ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཉིད་ཟད་སར་ལ་སོགས་པའི་གི་སྣང་དེ་མ་རེད་གོ། འོ་ཡ་ཆོས་ཉིད་མངོན་སུམ་གྱི་སྣང་བ། ཉམས་གོང་འཕེལ་གྱི་སྣང་བ། རིག་པ་ཚད་ཕེབས་ཀྱི་སྣང་བ། དེ་ཡང་མ་རེད། ཨ་ད་ཅི་སོང་། ཅི་རེད་འོ། ཚ་དབང་རིག་འཛིན་གྱི་ད་དེ་ནོར་འགྲོ་འདུག་ཁ་དེ་ཙ་ར་ཙི་རི་མང་པོ་ལབ། དེ་ད་ལྟ་དེ་རི་ཀོཌ་བྱ་ལ་རྙོག་དྲ་ཁོ་དེ་རི་ཀོཌ་མེད་ན་ད་ཅི་སྐྱོན་མི་འདུག་རི་ཀོཌ་བྱས་ནས། འདི་དེ་ནས་ཀ་ར་པ་ར་རིག་འཛིན་རྣམ་པ་བཞི་ཟེར་དུས་གང་ལ་རྣམ་སྨིན་རིག་འཛིན། ཚེ་དབང་རིག་འཛིན། ཕྱག་ཆེན་རིག་འཛིན། ལྷུན་གྲུབ་རིག་འཛིན། འོ་ད་རིག་འཛིན་རྣམ་པ་བཞི་གི་དེ་ནས་འབྲེལ་བ་ཐོབ་དགོས་རེད། དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་གི་གཞི་ཚུགས། དེ་ལ་ལམ་ཉམས་སུ་བླངས་ནས་ཀྱི་དེ་ནས་ཏིང་འཛིན་རྣམ་གསུམ་ལ་སོགས་པའི་སྒོ་ནས་ཉམས་སུ་བླངས་དུས་གང་ལ། དེ་ནས་འབྲས་བུ་དེ་ནས་ཀ་ར་རིག་འཛིན་རྣམ་པ་བཞི་ས་ལ་ཐོབ་ནས་དེ་ལྟ་བུའི་གི་དེ་ནས་ཐོབ་བསྡད་མཁན་བླ་མ་ཅིག་བྱུང་ན། དེ་ནི་དངོས་གནས་དབང་བསྐུར་བའི་གི་མཚན་ཉིད་ཡོངས་སུ་རྫོགས་ པ་དེ་རེད། ད་ལྷུན་གྲུབ་རིག་འཛིན་མེད་ན་ཡང་ཅིག་རྣམ་སྨིན་རིག་འཛིན་ལ་གནས་བསྡད་པའི་བླ་མ་ཅིག་ཡིན་ན་ཡང་དེ་ནི་དབང་བསྐུར་བའི་ད་ང་ཚོ་ནང་བཞིན་གྱི་བླ་མ་གིས་དབང་བསྐུར་ན་ཅིག་ཅི་ཕན་འདི་ཕན་ཟེར་བྱ་འོ་མ་རེད། དེ་ཡིན་དུས་གང་དེ་ཡང་དབང་པོ་མཚན་ཉིད་ད་དེང་སང་དབང་བསྐུར་རྒྱུ་གི་མཚན་ཉིད་རབ་དང་འབྲིང་ད་ཕར་ཞོག་ཐ་ན་དུ་ཞོག་གཉན་ཚད་དེ་ཡང་མ་འདྲ་བ་ཅིག་ཨོ་ཡ་དེ་འདྲ་གི་དེ་ནི་དབང་བསྐུར་མཁན་ཡོད་ས་རེད། དེ་ཡིན་དུས་གང་ལ། དེ་ཡང་དང་པོ་མཚན་ཉིད་ལྡན་པའི་གི་རྡོ་རྗེ་སློབ་དཔོན་གྱི་དཀྱིལ་འཁོར་དུ་བཅུག་ནས་ཟེར། ད་རྡོ་རྗེ་དང་ཇི་ལྟར་བལྟམས་པ་ཙམ་གྱིས་ནི་ལྷ་རྣམས་ཀྱིས་ནི་ཁྲུས་གསོལ་བགེགས་བསྐྲད། ཨོ་ཡ་ད་དེ་ལྟ་བུའི་གི་སྒོ་ནས་དེ་ནས་བཅུག་ནས་དབང་བསྐུར་བ་དེ་དེ་ཡི་གི་དེ་ནས་གཞི་ཡི་དབང་ཡིན་ལ་ཟེར། ད་བླ་མ་གི་དབང་བསྐུར་རྒྱུ་དེ་གཞི་དབང་ཟེར། ད་ད་ལྟ་ང་རང་ཚོ་བླ་མ་གི་ད་ཁྱེད་རང་ཚོ་ཐམས་ཅད་དབང་མང་པོ་ཞུས་ཚར་རེད་བ། གཞི་ཡི་དབང་རེད། བླ་མའི་རྣལ་འབྱོར་དང་ཟེར། ཡི་དམ་གྱི་དཀྱིལ་འཁོར་ལ་བརྟེན་ནས་ཟེར། གཞན་རྐྱེན་ལ་ལྟོས་པ་མེད་པར་རང་ཉིད་ཀྱི་དབང་བཞི་ལེན་པ་ལམ་གྱི་དབང་ཟེར། ད་འདིར་ཡག་པོ་གསུངས་འདུག་འདི། བླ་མའི་རྣལ་འབྱོར་ཟེར་དུས་ད་ལྟ་ང་རང་དེ་རེད། ད་དེང་སང་བཛྲ་གུ་རུ་བགྲང་རྒྱུ་དེ་རེད། ཡི་དམ་གྱི་དཀྱིལ་འཁོར་ཟེར། ད་ཁྲོས་མ་ནག་མོ་ཡིན་ན་འདྲ། རྡོ་རྗེ་གྲོ་ལོད་ཡིན་ན་འདྲ། མཚོ་སྐྱེས་ཐུགས་ཐིག་ཡིན་ན་འདྲ། དེ་ལྟ་བུའི་ཡི་དམ་ལ་དེ་ནས་ཁོ་བརྟེན་ནས་སྒོམ་རྒྱག་རྒྱུ་དེ། དེ་ལ་དེ་ནས་འཁོར་བར་བརྟེན་ནས། ཨོ་ཡ་དེ་ནས་གཞན་རྐྱེན་ལ་མི་ལྟོས་པར་ཟེར། བླ་མ་གཞན་དག་ཅིག་གིས་དེ་ནས་དབང་བསྐུར་མཁན་བུམ་པ་མགོ་ལ་བཞག་མཁན་ལ་མི་ལྟོས་པར་རང་གི་ལམ་གྱི་སྒོ་ནས་དེ་ནས་ཡི་དམ་བླ་མ་གི་སྒོ་ནས་ཐུགས་ཡིད་སྤྲད་ནས་དེ་ལྟ་བུའི་གི་དེ་དབང་བཞི་བླང་རྒྱུ་དེ་ལ་ལམ་གྱི་དབང་ཟེར། མཐར་ཐུག་འབྲས་བུ་འོད་གསལ་ཆེན་པོའི་དབང་ཟེར། ད་མཐར་ཐུག་འབྲས་བུ་ཆེན་པོའི་འོད་གསལ་ཆེན་པོའི་དབང་ཟེར་མཁན་དེ། ཨོ་ཡ་དེ་ནས་རང་བྱུང་གི་རིག་པ་མངོན་དུ་གྱུར་ཞིག་མཁན་དེ་ལ་དེ་ནས་ང་རང་ཚོ་ལས་འོད་གསལ་ཆེན་པོའི་དབང་། ད་འོད་གསལ་ཆེན་པོའི་དབང་དེ་ལ་བཤད་ན་ཡང་མང་པོ་བཤད་རྒྱུ་ཡོད་རེད་ཡ། ས་བཅུ་པའི་རྒྱུན་མཐའ་ལ་དེ་ནས་ག་རེ་བར། ས་བཅུ་པའི་རྒྱུན་མཐའ་ལ་དེ་ནས་སངས་རྒྱས་ཐམས་ཅད་ཀྱི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་དེ་ནས་གང་ཟེར་ཟེར་ན་མཛོད་སྤུ་ལས་འོད་ཟེར་འཕྲོས་ནས་ས་བཅུའི་བྱང་ཆུབ་སེམས་དཔའི་གི་དེ་ནས་ག་རེ་དེ་ལྟ་བུའི་གི་དེ་ནས་ཁོ་ར་སྤྱི་བོ་ལ་ཕོག་དེའི་གཉིས་སྣང་བག་ཆགས་ཤིན་ཏུ་ཕྲ་བ་དང་སྒྲིབ་པ་ཐམས་ཅད་དྲངས་ནས་དེ་མདོ་ཡི་ལུགས་ན་སངས་རྒྱས་ཟེར་རེད། ཨོ་ཡ་ད་སྔགས་ཀྱི་ནང་ལ་ད་འདི་ལ་དེ་ནས་གསང་ཆེན་གསང་ཆེན་ཐབས་མཆོག་ལམ་མཆོག་མ་འདྲེས་པར། ཐོབ་པ་མེད་ཕྱིར་རྫོགས་སངས་རྒྱས་དེ་གསུངས་ཟེར། ཨོ་ང་རང་ཚོ་སྡོམ་གསུམ་རྣམ་ངེས་ནང་གསུངས་པ་ནང་བཞིན་གྱི་ས་བཅུ་པ་རྒྱུན་མཐའ་ལ་དེ་ནས་འོད་གསལ་ཆེན་པོའི་དབང་བསྐུར་ལ་བརྟེན་ནས་གསང་སྔགས་འོད་གསལ་ཆེན་པོའི་དབང་བསྐུར་ཟེར་མཁན་གསང་སྔགས་ཀྱི་དབང་རེད་གསུངས་འདུག་མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་འདི་གསང་སྔགས་ཀྱི་དབང་རེད། དེ་ཡིན་དུས་དེའི་དུས་སུ་དེ་ནས་ག་རེ་བ་ས་བརྒྱད་པ་དགུ་པ་བཅུ་པ་དང་ལྷག་པར་དུ་བཅུ་པའི་གནས་སྐབས་སུ་མདོ་སྔགས་ཆུ་བོ་གཅིག་ཏུ་འདྲེས་འགྲོ་ཡོད་ཟེར། དེ་ཀུན་མཁྱེན་ཆེན་པོ་དང་མི་ཕམ་རིན་པོ་ཆེ་གི་དགོངས་པ་དེ་འདྲ་རེད། དེ་ཡིན་དུས་ད་འོད་གསལ་ཆེན་པོའི་དབང་བསྐུར་ཟེར་མཁན་ད་མདོ་སྔགས་གཉིས་ཀར་གྱི་དབང་དེ་རེད། དབང་དོན་གྱི་དབང་དེ་དེ་རེད། དེའི་ཐོབ་འོང་གནས་སྐབས་སུ་གཉིས་སྣང་བག་ཆགས་ཤིན་ཏུ་ཕྲ་བ་དང་བཅས་ནས་སངས་རྒྱས་འགྲོ། དེ་ལ་འབྲས་བུའི་དབང་ཟེར། ད་འདི་འབྲས་བུ་གང་ཞིག་འབྲས་བུ་རེད་ཟེར་ན། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་བ་རེད། ད་སྤངས་རྟོགས་ཡོངས་སུ་རྫོགས་པའི་སངས་རྒྱས་གོ་འཕང་འོད་གསལ་ཆེན་པོའི་དབང་ངམ་ཟེར། དབང་ངམ་ཟབ་གསལ་གཉིས་མེད་ཀྱི་དབང་བསྐུར། ད་ཟབ་པ་དང་གསལ་བ་ཟེར་ད། དེ་རང་བྱུང་གི་ཡེ་ཤེས། ད་ཟབ་དང་གསལ་གཉིས་ལ་འགྲེལ་བ་རྒྱག་ན་མང་པོ་ཡོད་རེད་ཡ། དེ་ཡིན་དུས་གང་ལ་ཟབ་པ་ག་ཚོད་ཟབ་དགོས་རེད། གསལ་རྒྱུ་གང་གིས་གསལ་དགོས་རེད། ད་མང་པོ་ལ་གཉིས་མེད་ཀྱི་དབང་བསྐུར་ཐོབ་ནས་མངོན་པར་རྫོགས་པར་སངས་རྒྱས་པར་འབྲས་བུའི་གི་དབང་ངོ་། དེས་ན་དག་རྫོགས་སྨིན་གསུམ་གྱི་དེ་ནས་ཟབ་གནད་ཟེར། ད་འདི་ཚོ་དག་རྫོགས་སམ་སྨིན་རྫོགས་ཟེར་མཁན་དེ། དག་པ་ཟེར་དེ་བསྐྱེད་རིམ་ལ་ཟེར་བ་རེད། རྫོགས་པ་ཟེར་དུས་གང་ལ་རྫོགས་རིམ་ལ་ཟེར་བ་རེད། སྨིན་ཟེར་དུས་གང་ལ་གོང་ནས་གོང་དུ་འཕེལ་བའི་གི་ལམ་ལ་སྨིན་པ་ཟེར་བ་རེད། དེ་ནི་དག་པ་ཟེར་མཁན་དེ་བསྐྱེད་རིམ་གྱི་སྒོ་ནས་སྐྱེ་གནས་རྣམ་པ་བཞི་སྦྱང་དགོས་རེད། སྐྱེ་གནས་རྣམ་པ་བཞི་ཟེར་ན་གང་ཟེར་རེད་ཟེར་ན། མངལ་སྐྱེས། སྒོང་སྐྱེས། མངལ་སྐྱེས། དྲོད་གཤེར་སྐྱེས་དང་། རྫུས་སྐྱེས་བཞི་སྦྱོང་བར་བྱེད་པའི་གི་བསྐྱེད་རིམ་དེ་ནི་ཁོ་ར་བདག་ལ་བདག་སྲས་བཞི་དང་། ཡ་དེ་ནས་གཞན་སྲས་བརྒྱད་ཟེར་མཁན་དེ་ཡོད་རེད། ད་དེ་དཀྱིལ་འཁོར་གྱི་འཇོག་སྟངས་དེ་ལྟ་བུའི་སྒོ་ལ་སྦྱངས་ནས་དེ་ནས་རང་གི་བསྐྱེད་རིམ་དེ་བསྐྱེད་རིམ་གྱི་སྒོ་ནས་མ་དག་པའི་སྣང་བ་ཐམས་ཅད་སྦྱོང་། མ་གཞི་བསྐྱེད་རིམ་ཟེར་མཁན་དེ་རང་གི་ཕུང་ཁམས་སྐྱེ་མཆེད་ཀྱི་བློ་ཐམས་ཅད་ལྡོག་རྒྱུ་དོན་དག་རེད་འདུག་ཨ། བདུད་འཇོམས་རིན་པོ་ཆེས་གང་གསུངས་འདུག་ཟེར་ན། ཐ་མལ་སྣང་ཞེན་མ་དག་སྒོ་གསུམ་པོ། ཡོངས་གྲུབ་རྡོ་རྗེ་གསུམ་གྱིས་དག་མི་ནུས། ཨོ་ཡ། ཡོངས་གྲུབ་རྡོ་རྗེ་གསུམ་དུ་དག་མི་ནུས། དེ་ཕྱིར་རོ། ཨོ། ཐ་མལ་སྣང་ཞེན་མ་དག་སྒོ་གསུམ་པོ། ཡོངས་གྲུབ་རྡོ་རྗེ་གསུམ་དུ་དག་མི་ནུས། ཐུགས་རྗེ་ཀུན་ཁྱབ་གངས་རི་ཆེ་ཅིག་ཅིག་གསུངས་ཤག་ད་འདི་དོན་དག་ཅི་གསུངས་རེད་ཟེར་ན། འདི་གསུངས་རེད། ང་རང་ཚོའི་ལུས་ཀྱི་ད་ལྟ་ཐ་མལ་གྱི་ལུས་ཀྱི་ཞེན་པ་དེ་ལྡོག་པར་བྱེད་པའི་ལྷ་སྒོམ་རྒྱུ་དོན་དག་དེ་རེད། ལྷ་སྒོམ་འོང་དུས་གང་ལ་དེར་མ་དག་ད་ལྟ་འཁྲུལ་སྣང་གི་དེ་ནི་ང་པདྨ་རིག་གསལ་འོ་སྙམ་པའི་གི་རྟོག་པ་དེ་འགགས་ནས་ལྷ་ཡི་གི་ངོ་བོར་ཡར་ལངས་ཏེ་ད་ཁྲོས་མ་ནག་མོ་རེད་ཟེར་དེ་འདྲའི་གི་ཡར་ཤར་རྒྱུ་དེ་རེད། ད་དེའི་སྤྱི་བཏང་གི་ང་རང་ཚོ་བཤད་སྟངས་གཅིག་རེད། དོན་དུ་བྱས་ན་སྣང་འཁྲིད་ཞི་ཞིང་ཡེ་རྫོགས་བསྐྱེད་རིམ་དུ་ཟེར་དེ་རང་རང་སོ་སོ་གི་སེམས་ཀྱི་ངོ་བོ་ལ་ལྷ་རྫོགས་རྒྱུ་དེ་དེ་བསྐྱེད་རིམ་དྲག་ཤོས་དེ་སྣང་འཁྲིད་ཞི་ཞིང་ཡེ་རྫོགས་བསྐྱེད་རིམ་ཟེར་ང་རང་ཚོ་ཁྲོས་མ་གི་སྨོན་ལམ་ནང་ལ་དེ་གསུངས་བཞག་ན་དེ་དེ་དྲག་ཤོས་རེད། ད་ཡིན་ན་འདིའི་སྤྱི་བཏང་གི་ཐུན་མོང་གི་དག་རྫོགས་ཟེར་དེ་ནས་ཁོ་རང་མ་དག་པའི་གི་འཁྲུལ་བ་སྦྱོང་བར་བྱེད་པའི་གི་སྐྱེ་གནས་བཞི་སྦྱོང་བར་བྱེད་པ་ལ་དག་པ་ཟེར་ལབ་རེད། རྫོགས་པ་ཟེར་དུས་གང་ལ་རྫོགས་རིམ་རེད། ད་མཚན་བཅས་རྫོགས་རིམ་ཟེར་མཁན་དེ་ལ་མཚན་བཅས་རྫོགས་རིམ་དང་མཚན་མེད་རྫོགས་རིམ་ཟེར་རྣམ་པ་གཉིས་ཡོད་རེད། མཚན་བཅས་རྫོགས་རིམ་ཟེར་མཁན་དེ་དེ་ནས་ཁོ་རང་རྩ་རླུང་ཐིག་ལེ་གསུམ་ལ་བཏང་ནས་སྒོམ་རྒྱུ་ཡོད་རེད། རྩ་རླུང་ཐིག་ལེ་དེ་ནས་རྩ་ཐིག་རླུང་གསུམ་ལ་བརྟེན་ནས་དེ་ནས་རང་གི་དེ་ནས་སྒོ་གསུམ་གྱི་སྒྲིབ་པ་ཐམས་ཅད་སྦྱངས། རྩ་ཐམས་ཅད་དེ་ནས་སྤྲུལ་སྐུ་རུ་སངས་རྒྱས། ངག་རླུང་ཐམས་ཅད་ལོངས་སྐུ་རུ་སངས་རྒྱས། ཐིག་ལེ་ཐམས་ཅད་ཆོས་སྐུ་རུ་ རུ་སངས་རྒྱས་རྒྱུ་དེ་ལ་དེ་ནི་རྫོགས་རིམ་ཟེར་བ་རེད། ད་འདི་ལ་ང་རང་ཚོ་གི་དེ་ནི་ལོ་ཆེན་དྷརྨ་ཤྲཱི་གི་གསང་བདག་དགོངས་རྒྱན་ཚུལ་ལ་སྤྱིར་ཞལ་འདི་གསུངས་རེད། ཡ་ད་རྫོགས་རིམ་གྱི་མཚན་ཉིད་དེ་གང་ཡིན་གོ་ད་བརྗེད་སོང་འདྲ། ཡ་དེ་ཡིན་དུས་གང་ལ། དེ་ལྟེ་བའི་མཚན་བཅས་རྩ་རླུང་ཐིག་ལེ་དང་མཚན་མེད་དེ་ཁོ་ན་ཉིད་ཀྱི་ཡེ་ཤེས་སུ་རྟོགས་པ་རྫོགས་རིམ་གྱི་མཚན་ཉིད་སོགས་གསུངས་ཡོད་རེད། མ་དག་པའི་སྣང་བ་དག་པར་བསྒོམས་ཏེ་དཀྱིལ་འཁོར་དང་འཁོར་ལོ་བསྒོམ་པ་བསྐྱེད་རླུང་དེ་ནི་གར་པར། ཡ་དེ་ཡིན་དུས་གང་ལ་བསྐྱེད་རིམ་གྱི་མཚན་ཉིད་གསུངས་རེད། ཨོ་ད་དེ་རེད། དེ་ལྟེ་བའི་གི་དེ་ནི་བསྐྱེད་རྫོགས་རྣམ་པ་གཉིས་དང་། སྨིན་ཟེར་དུས་གང་ལ་གོང་ནས་གོང་དུ་ཡར་དེ་ནི་བགྲོད་པར་བྱ་བ་ལ་སྨིན་པ་ཟེར་ལ། ད་དེ་ཡིན་དུས་གང་ལ། ད་འདི་ཚོ་ཐམས་ཅད་དེ་དེ་ནི་ང་རང་ཚོ་སྡོམ་གསུམ་ནང་སོང་གསུམ་གྱི་དེ་ནི་ཟབ་གནད་བསམ་གྱིས་མི་ཁྱབ་པ་དང་ལྡན་པ་ཡིན་པས་རྒྱུན་དུ་ལམ་དབང་བླང་བ་འདི་ཤིན་ཏུ་གལ་ཆེའོ། གསུམ་པ་དེ་ལྟར་ལབ་རེད་ད། 339། ཡ་ད་དེ་རེད། ཡ་ད་39་དེ་ས་བཅད་དེ་ཡར་ལ་འགྲོ་དགོས་འདུག་ཡ་ད་ས་བཅད་ད་གི་ཡ་གི་ནས་ལྔ་པ་ཟེར་མཁན་དེ། ལྔ་པ་ལམ་ཐམས་ཅད་ཀྱི་སྙིང་པོ། ལམ་ཐམས་ཅད་སྙིང་པོ་ད་འདི་339་འདུག་འཛམ་གླིང་ཨང་ཀ། ཨང་ཀའི་དེ་ནས་ལྔ་པ་ཐམས་ཅད་ཀྱི་སྙིང་པོར་གྱུར་པའི་བྱིན་རླབས་བླ་མའི་རྣལ་འབྱོར་ལ་ཡང་གཉིས་ཏེ། སྤྱི་ཡི་དོན་བསྒོམ་པ་དང་སྐབས་ཀྱི་སྒོམ་དོན་བཤད་པ། ད་སྐབས་ཀྱི་སྒོམ་དོན་བཤད་འདྲ་མི་འདྲ་གང་རུང་བ། ད་འདི་གསུམ་པ་དེ་ལྟར་ལ་བརྩོན་དགོས་པའི་ཨ་ལས་དགོས་ཆེད་རེད་དོ། འགྲིག་མ་སོང་། འདི་རེད་མེད། ད་ངས་འདིར་རྟགས་རྒྱག་སྟངས་ནོར་ནས་ཡང་། གསུམ་པ། རེད་རེད། རྟགས་ཆ་འདི་རེད་འདུག་སྟེ། ཨོ་འགྲིག་འདུག་འགྲིག་འདུག་ང་རང་ནོར་མི་འདུག་བ། དང་པོ་ལ་གསུམ། ལམ་གྱི་སྙིང་པོ་ངེས་ཤིང་བརྩོན་འགྲུས་དགོས་པའི་རྒྱུ་མཚན། ཇི་ལྟར་ཉམས་སུ་ལེན་པའི་གི་རྣམ་གྲངས་ཀྱི་དབྱེ་བ། དེ་ལྟར་ལམ་ལ་བརྩོན་པའི་དགོས་ཆེད་ཕན་ཡོན་ཟེར་ཏག་ཏག་རེད་དེ། སྐྱབས་རྗེ་རིན་པོ་ཆེ་ཏག་ཏག་འདི། ཨིན་ཇི་ཨང་ཀི་339་དང་པོ་ཡ་གི་ནི་ང་རང་ཚོ་ཡིན་ན་ད་འདི་གི་དེ་བླ་མའི་རྣལ་འབྱོར་གྱི་མགོ་ཡི་གི་ས་བཅད་དུ་རུ་འདུག་ད་དེ་ནི་ཚར་ཚར་རེད། ད་འདི་ཚར་དུས་གང་ལ་དེ་ཚར་སོང་རེད། ཨ་ལས་ད་རུང་ཚར་མི་འདུག་སྐབས་ཀྱི་སྒོམ་དོན་འདི་བཤད་དགོས་འདུག་དེ་ལྟར་ལམ་ལ་བརྩོན་པའི་གི་དགོས་ཆེད་ཕན་ཡོན་ཟེར་མཁན་དེ་རེད། ད་གསུམ་པ། དེ་ལྟར་ལམ་ལ་བརྩོན་པའི་གི་དགོས་ཆེད་ཕན་ཡོན་ཟེར། ཕན་ཡོན་ནི་ཀུན་འདུས་རིན་པོ་ཆེའི་རྒྱུད་ལས། གང་གིས་བསྐལ་པ་འབུམ་ཕྲག་ཏུ་ཟེར། ལྷ་སྐུ་འབུམ་ཕྲག་བསྒོམས་པ་བས། བླ་མ་ཅུང་ཟད་དྲན་པ་མཆོག་བསོད་ནམས་འདི་ནི་དེ་ཕ་མཐའ་ཡས་ཟེར། ད་འདི་ཚོ་ཁ་སང་བླ་མ་ཡི་གེ་ནི་ལེའུ་དང་པོ་སྐབས་སུ་བཤད་པའི་མར་ང་རང་ཚོ་ཐུན་མོང་གི་སྔོན་འགྲོ་བཤད་པའི་གནས་སྐབས་སུ་བླ་མ་བསྟེན་ཚུལ་སྒོ་ནས་རྒྱས་ཤིང་རྒྱས་པ་བཤད་ས་རེད། ད་འདི་ཚོ་མར་ད་ཅིག་མ་འདོན་འགྲོ་བཤད་ན་འགྲིག་ས་རེད་དེ། ད་ཡིན་ན་ཡང་ཁྱེད་རང་ཚོ་ཐམས་ཅད་ཡང་དྲན་པ་བརྗེད་དེ་ཡོད་འགྲོ། ད་འདི་ནི་མཁན་པོ་སློབ་དཔོན་དང་དེ་བླ་མ་ཚོ་གིས་ད་དྲན་པ་ཡོད་ཀྱི་རེད་མ། ད་ཁྱེད་ཚོ་འཇིག་རྟེན་པ་ཚོ་ཡང་དྲན་པ་མེད་འགྲོ། དྲན་པ་མེད་ན་དེ་གསལ་འདེབས་བྱས་ན་མ། གང་གིས་བསྐལ་པ་འབུམ་ཕྲག་ཏུ་ཟེར། བསྐལ་པ་གཅིག་མ་རེད། ད་ལོ་གཅིག་མ་རེད། ལོ་གཉིས་མ་རེད། ལོ་100་མ་རེད། ལོ་1000་མ་རེད། དེ་ནས་ཁོ་ལོ་འབུམ་ཕྲག་དེ་ལྷ་སྐུ་འབུམ་ཕྲག་བསྒོམས་པ་བས་ཟེར། ད་དེ་ཡང་དེ་ནས་ལོ་མ་རེད། བསྐལ་པ་རེད། ད་དེ་གྲངས་ཀ་བརྒྱབ་ན་བརྒྱབ་ཉིན་མེད་མཁན་འདྲ་བོ་ཅིག་འདུག་དེ་ལྟ་བུའི་གི་དེ་ནས་ལྷ་སྐུ་འབུམ་ཕྲག་བསྒོམས་པའི་ལྷ་ཡི་སྐུ་ཟེར། ད་ལྷ་ཡི་སྐུ་ཟེར་ན་ང་རང་ཚོ་བཀའ་བརྒྱད་ལ་སོགས་པའི་གི་ལྷ་ཕུར་པ་རེད། དེ་ནས་ག་རེ་བ་ར་ང་རང་ཚོ་གཤིན་རྗེ་རེད། དེ་ནང་བཞིན་གྱི་དེ་ནས་འཇམ་དཔལ་སྐུ། པདྨ་གསུང་། ཡང་དག་ཐུགས། ཨོ་ཡ། དེ་ཕྲིན་ལས་ཕུར་པ། བདུད་རྩི་ཡོན་ཏན་ལ་སོགས་པའི་གི་དེ་ནས་ལྷ་སྐུ་འབུམ་ཕྲག་བསྒོམས་པ་བས་ཟེར། བླ་མ་ཅུང་ཟད་དྲན་པས་ཆོག་ཟེར། བླ་མ་སྐད་ཅིག་ཙམ་དྲན་པ་དེ་ལྷ་བརྒྱ་འབུམ་བསྒོམས་པ་ལས་ཀྱང་བླ་མ་དྲན་པ་དེ་དགེ་བ་ཆེ་ཡིན་གསུངས་རེད། བསོད་ནམས་ཀྱིས་ནི་ཕ་མཐའ་ཡས་ཟེར། ད་བསོད་ནམས་དེ་བླ་མ་དྲན་པ་དང་བླ་མ་ལ་དེ་ནས་ཁོ་ར་བསྒོམས་པ་དེ་དེ་བསོད་ནམས་ཕ་མཐའ་ཡས་ཟེར་ཏེ། ད་ཅིག་དངོས་གནས་ཀྱི་ཚད་བཟུང་དུ་མེད་པ་ཅིག་རེད་གསུངས་རེད། ད་འདི་བླ་མ་ཟེར་མཁན་དེ་ང་རང་ཚོ་ཅིག་ནས་ཅིག་ཁྲིའི་ཁ་ལ་བསྡད་མཁན་དང་ཞྭ་མོ་སྒེར་གྱི་གོན་བསྡད་མཁན་ཐམས་ཅད་བླ་མ་ཟེར་མ་རེད་གོ། ཡང་ཁྱེད་རང་ཚོ་ཧ་གོ་ཅིག་མ་གཏོགས། བླ་མ་ཟེར་མཁན་དེ་རང་ལ་ལྟོས་དགོས་རེད། རང་ལ་ཆོས་ཐོབ། དབང་ཐོབ། ལུང་ཐོབ། མན་ངག་ཐོབ་མཁན་བླ་མ་ཟེར་རེད་མ་གཏོགས་གི། འདི་གྲྭ་ཆས་གོན་ཚད་ཐམས་ཅད། འདི་རུ་ཞྭ་མོ་གོན་ཚད་ཐམས་ཅད། ཅིག་གཟན་ཁྲ་བོ་འདྲ་བོ་གོན་ཚད་ཐམས་ཅད། དེ་ཚོ་བླ་མ་ཟེར་མ་རེད། དེ་ཡིན་དུས་གང་ལ་བླ་མ་ཟེར། འདི་བླ་མ་ཟེར་བའི་གནས་སྐབས་སུ་སྤྱིར་བཏང་གི་དེ་བླ་མ་ཐམས་ཅད་རང་སྐྱབས་འགྲོ་ནང་ལ་དེ་བླ་མ་ཐམས་ཅད་དེ་ང་རང་ཚོའི་ཆོས་གསུང་མཁན་བླ་མ་ཐམས་ཅད་གོ་ཆོག་རེད། དགེ་འདུན་ཟེར་དུས་གང་ལ་གོས་ལོག་དམར་པོ་གོན་མཁན་ཐམས་ཅད། ཆོས་དཀོན་མཆོག་ཟེར་དུས་ཡི་གེ་ཀ་ན་ཡན་ཆད་ཅིག་གོ་ཆོག་གི་རེད་དེ། ད་ལྟ་འདི་བླ་མ་ཟེར་དུས་དབང་བསྐུར་བ། རྒྱུད་བཤད་པ། མན་ངག་བསྟན་པ་ཅིག་བླ་མ་ཅིག་ལ་གོ་དགོས་རེད། དེ་ཡིན་དུས་གང་ལ་བླ་མ་དེ་ནི་ཀྱང་བསོད་ནམས་འདི་ནི་ཕ་མཐའ་ཡས་གསུངས། ཞེས་དང་། དམ་ཚིག་བཀོད་པའི་རྒྱུད་ལས། མཚན་དང་དཔེ་བྱད་ལྡན་པའི་ལྷ། བསྐལ་པ་འབུམ་དུ་བསྒོམས་པ་བས། བླ་མ་སྐད་ཅིག་དྲན་པ་མཆོག་བསྙེན་སྒྲུབ་བཟླས་པ་ས་ཡ་བས་ཟེར། བླ་མའི་གསོལ་འདེབས་ལན་གཅིག་མཆོག་ཟེར། ད་འདི་གསུངས་པ་འདི། དམ་ཚིག་བཀོད་པའི་གི་རྒྱུད་ནང་ལ། མཚན་དང་དཔེ་བྱད། མཚན་བཟང་པོ་32། དཔེ་བྱད་བཟང་པོ་80་ལྡན་པའི་གི་ལྷ། ཡང་ན་དེ་ནི་བཅོམ་ལྡན་འདས་སྐུ་ལ་སོགས་པ་དང་། དེ་ལྟ་བུའི་རྡོ་རྗེ་སེམས་དཔའ་ལ་སོགས་པ་བསྒོམ་པ་ལས་ཟེར། བླ་མ་བསྐལ་པ་འབུམ་དུ་བསྒོམ་པ་ལས་ཟེར། དུས་ཡུན་རིང་པོ་ལོ་བརྒྱ་སྟོང་ཁྲི་མ་རེད། ད་བསྐལ་པ་ཁོ་རང་འབུམ་དུ་བསྒོམ་པ་ལས་བླ་མ་སྐད་ཅིག་དྲན་པས་མཆོག་ཟེར། བླ་མ་དྲན་པ་ཙམ་གྱིས་ཀྱི་དེ་མཆོག་ཏུ་གྱུར་པ། ད་འདིར་དྲན་སྟངས་གཉིས་ཡོད་རེད་ད། དྲན་སྟངས་གཉིས་ཡོད་རེད། ང་རང་ཚོ་འདུས་བྱས་ཀྱི་དྲན་པའི་སྒོ་ནས་དྲན་སྟངས་ཅིག་ཡོད་རེད། ཆོས་ཉིད་ཀྱི་དྲན་པའི་སྒོ་ནས་དྲན་སྟངས་ཡོད་རེད། དངོས་གནས་དྲག་ཤོས་དེ་ཆོས་ཉིད་ཀྱི་དྲན་པའི་དྲན་སྟངས་ཅིག་དགོས་རེད། འོ་ཡ། ཆོས་ཉིད་ཀྱི་དྲན་པའི་གི་དྲན་སྟངས་ཟེར་ན་བླ་མ་དང་ཐུགས་ཡིད་དབྱེར་མེད་དུ་འདྲེས་དེ་གི་ཅིག་དགོས་རེད། བླ་མ་དང་ཐུགས་ཡིད་དབྱེར་མེད་སྒོ་དྲན་རྒྱུ་དེ་དེ་དངོས་གནས་ཀྱི་མཚན་དཔེ་དགོས་པའི་ལྷ་100་ཐམ་པ་1000་ཐམ་པ་བསྒོམ་པ་ལ་དགའ་རེད་མ་གཏོགས། ད་སྤྱིར་བཏང་གི་དེ་འདྲ་མ་ཡིན་པ་ཅིག་བླ་མ་ཞལ་གཅིག་ག་དྲན་བསྡད་ན་ཡང་བསོད་ནམས་ད་ཆེན་པོ་ཡིན་འགྲོ་སྟེ། གཙོ་བོ་བླ་མའི་གི་ཐུགས་ཀྱི་ང་རང་ཚོ་ཐུགས་རྒྱུད་ཀྱི་ཡེ་ཤེས་ཡོན་ཏན་དེ་དྲན་དགོས་རེད། བླ་མ་སྐད་ཅིག་དྲན་པས་ཆོག་བསྙེན་སྒྲུབ་བཟླས་བརྗོད་ས་ཡ་བས་ལབ་རེད། ད་བསྙེན་པ་དང་སྒྲུབ་པ་ཟེར། ད་བསྙེན་པ་དང་ང་རང་ཚོ་ཡིན་ན་མང་པོ་ཅིག་བགྲང་རྒྱུ་ཡོད་རེད་བ། ད་ཅིག་གང་ཡིན་ན་བསྙེན་པ་སྒྲུབ་པ་ལས་སྦྱོར་ལ་སོགས་པ་དེ་འདྲ་ཡང་བརྒྱ་སྟོང་ཙམ་མ་ཡིན་ས་ཡ་མང་པོ་ཅིག་བགྲང་བ་ལས་བླ་མའི་གསོལ་འདེབས་ལན་གཅིག་ཆོག་ཟེར། རང་ལ་བཀའ་དྲིན་ཅན་གྱི་བླ་མ་ཚོ་གསོལ་འདེབས་ལན་མ་གཅིག་བྱས་ན་ཡང་། ད་ཕན་ཡོན་བསམ་གྱིས་མི་ཁྱབ་པའི་ཆེན་པོ་རེད་ཟེར། ཅེས་དང་ཨ་ཏི་བཀོད་པ་ལས་ཟེར། དྲིན་དང་ལྡན་པའི་བླ་མ་དེ། སྤྱི་བོའི་གཙུག་གམ་སྙིང་གི་དཀྱིལ་ཟེར། ཡན་ལག་མཐིལ་དུ་གང་བསྒོམ་པ། སངས་རྒྱས་1000་གི་དངོས་གྲུབ་ཀྱང་ཟེར། དེ་ནས་གར་གང་ཟག་དེ་ཡིས་འཛིན་པར་འགྱུར་ཞེས་དང་། ད་འདི་ཚོ་ཐམས་ཅད་ཅག་འགྲེལ་བ་དཔེ་མི་གི་བྱིན་རླབས་ཆེ་བོ་འདུག་ཡ། སྒྲོན་གསལ་ལས་ཟེར། ད་སྒྲོན་གསལ་ལས། རིགས་ཀྱི་བུ་སངས་རྒྱས་བཅོམ་ལྡན་འདས་ཕྱོགས་བཅུ་ན་ཇི་སྙེད་བཞུགས་པ་དང་། སངས་རྒྱས་བཅོམ་ལྡན་འདས་དེ་རྣམས་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་ལས་བྱུང་བའི་གི་བསོད་ནམས་ཀྱི་ཕུང་པོ་ཇི་སྙེད་པ་དེ་བས་ཀྱང་ཟེར། སློབ་དཔོན་གྱི་དེ་སང་རང་གི་རྩ་བའི་བླ་མ་བུ་སློབ་དཔོན་གྱི་བ་སྤུའི་བུ་ག་ཟེར། བ་སྤུ་ཡིན་འགྲོ། བ་སྤུ་འདི་ཞབས་ཀྱུ་ཡོད་ས་མ་རེད། སློབ་དཔོན་གྱི་བ་སྤུ་ཟེར་འདི་ངས་འདི་ལ་བུ་བུ་ཅིག་འདུག་འདི་བས་ཁྱེད་ཚོ་ལ། ཨོ་ཡ་བུ་བུ་ཟེར་མཁན་འདི་སེལ་དགོས་འདུག་ཨོ་ཡ་དེ་ནས་བ་བུ་ཟེར། ཨོ་ཡ་དེ་ནས་འདི་གང་སློབ་དཔོན་གྱི་བ་སྤུ་ཟེར་འདི་བུ་དེ་གི་ཞབས་ཀྱུ་དེ་བསུབ་དགོས་འདུག་ངས་འདི་ལ་ཁྱེད་ཚོ་ཐམས་ཅད་དུ་བསུབ་ཚར་ཡོད་ཀྱི་རེད། བསུབ་ཚར་འདུག་བས། ཨོ་བསུབ་ཟེར་འདུག་བ། ཨོ་ཡ། དེ་ལྟ་བུ་རེད། དེ་ཡིན་དུས་གང་ལ་བ་སྤུ་གཅིག་གི་གི་བསོད་ནམས་ཡང་ཁྱད་པར་དུ་འཕགས་སོ། དེ་ཅི་ཕྱིར་ཞེ་ན། རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་ཟེར། སངས་རྒྱས་ཀྱི་ཡེ་ཤེས་ཀྱི་སྙིང་པོར་གྱུར་པའོ་གསུངས། རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཐམས་ཅད་ཡེ་ཤེས་ཀྱི་སྙིང་པོ་ཐམས་ཅད་ནི་ཞེས་སོགས་མཐའ་ཡས་པར་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཀྱང་རྣམས་ཕམ་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་མཐོང་ཐོས་དྲན་པ་དང་དག་ལས་ལེགས་ཤིང་ཐོས་པ་དེ་ཀུན་ཀྱང་། འཇམ་པའི་དབྱངས་ཀྱིས་བསྟན་མཆོག་ཉིད་ཅེས། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཇི་ལྟར་ཡིད་ཆེས་བརྒྱ་དང་སུམ་ཅུ་སོ་དགུ།